སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་11པ་ཕྱི་ལོ་2026ཟླ་བ་3པའི་གི་ཚེས་26། དེ་རིང་གྲོས་ཚོགས་ཀྱི་ལས་ཉིན་10པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ་ཁྲིམས་བཟོའི་ལས་དོན་བརྒྱད་པ་རྙིང་པའི་ཐོག་ལ་ཕེབས་ཡ་ཡིན། འདིའི་ཐོག་ནས་དང་པོ་དེ་བོད་ཀྱི་རྒྱལ་དར་དང་རྒྱལ་དར་རྒྱབ་ལ་བེད་སྤྱོད་བྱ་ཕྱོགས་ཀྱི་སྒྲིག་གཞི་ཡིག་ཆ་12པ་ཁ་པ་ཕྱི་ཚེས་21གི་ལས་རིམ་ཁོངས་ལ་ཡོད་རེད། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ཀྱི་རྒྱལ་དར་དང་རྒྱལ་དར་རྒྱབ་ལ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་དང་འབྲེལ་བའི་ཐོག་ནས། ད་འདི་གའི་དོན་ཚན་ཆ་ཚང་དང་མཉམ་དུ་སོ་སོའི་བསམ་ཚུལ་ཚིག་ཁ་ཤས་ཤིག་ཞུ་ཡ་ཡོད། བརྗོད་པ་དང་པོའི་སྐབས་སུ་དྲི་བ་མང་པོ་དྲིས་པ་རེད། ཡིན་ནའང་བཀའ་ལན་གསལ་པོ་མ་བྱུང་བ་ཡང་ཁ་ཤས་ཤིག་བྱུང་སོང་། དཔེ་ཆ་བཞག་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་གནང་བ་དང་། དེ་ནང་བཞིན་བོད་ཀྱི་རྒྱལ་དར་གྱི་འགྲེལ་བཤད་ནང་ལ། མཐའ་མ་དེ་ལ་ཡིད་ལ་མཐའ་ཆ་མེད་པའི་ཕྱི་ནང་གི་རིག་གནས་བརྗེ་རེས་ཀྱི་སྒོ་འཕར་ཡངས་པོ་ཕྱེ་ཡོད་པ་མཚོན་ཟེར་ཡ་དེ་ཚོ། དཔྱད་གཞི་དངོས་གནས་ག་རེ་ནང་ལ་ཡོད་རེད་ཟེར་ཡ་དེ་ཚོ་ལ་ཨ་ནི། མདོག་མང་པོ་འདུག་ཟེར་ཡ་སོགས་མ་གཏོགས་ཀྱི་ཚོགས་ཆུང་གི་ལན་གསལ་པོ་ཅིག་ལབ་མ་སོང་། དེ་ནང་བཞིན་ད་དེ་རིང་འདི་ལ་དེ་གཞུག་གུ་ལ་བཀའ་ཤག་གི་བཟོ་བཅོས་གྲོས་འཆར་ཅིག་འདུག་དེ་ཚོ་ལ་བལྟས་པ་ཡིན། དེ་ཡིན་དུས་ངས་ད་ལྟ་ཞུ་ཡ་གཙོ་བོ་དེ། བོད་ཀྱི་རྒྱལ་དར་རྒྱལ་གླུ་རྒྱལ་རྟགས་ག་རེ་ཡིན་པ་ཡིན་ན་ད་ང་ཚོ་ད་ལྟ་བར་དུ་བེད་སྤྱོད་གནང་བསྡད་པ་རེད། ཚོགས་ཆུང་བཙུགས་པ་ནས་བཟུང་སྟེ་ད་ཚོགས་ཆུང་གི་གནད་དོན་དང་དེ་ཚོ་ཅིག་སོ་སོའི་གི་གོ་བ་ལོན་མ་ལོན་དང་དེ་འདྲའི་གནས་སྟངས་འདྲ་བོ་ཅིག་བྱུང་ཡོད་ན། ག་འདྲ་ཡིན་ན་དོན་དག་སྔོན་མ་གང་ཡོད་པ་དེ་གསལ་ཁ་བཟོ་ཡ་ཙམ་དང་དེ་རེད་བཞག་དེ་ཡིན་དུས་ཨ་ནི་བྱུང་རིམ་དང་དེ་ཚོ་ཡང་འདིའི་ནང་ལ་བྲིས་ཡོད་རེད། དམིགས་བསལ་གྱི་བཟོ་བཅོས་གྲོས་འཆར་དང་དེ་འདྲའི་གི་གནད་དོན་གང་ཡང་ཞུ་ཡ་མེད། ཡིན་ན་བྱུང་རིམ་གྱི་ཐོག་ནས་ཡང་དུས་རབས་བརྒྱད་པ་བར་དུ་གསུང་གི་ཡོད་རེད། ཨ་ནི་འདིའི་ནང་ལ་ཆོས་དང་སྲིད་དེ་ཚོ་ཚང་མ་ཟུང་འབྲེལ་དང་དེ་འདྲ་གསུང་གི་ཡོད་རེད། བོད་རྒྱལ་གཉའ་ཁྲི་བཙན་པོ་ནས་བཟུང་སྟེ། རྒྱལ་ཞེན་བསྟན་པ་མཉམ་གཞག་གི་དུས་ཚོད་ཡང་བྱུང་གི་ཡོད་རེད་ལ། ཨ་ནི་དེ་ཚོ་ལ་རུ་མཚོན་དང་རུ་དར་དང་སེང་གེའི་རུ་མཚོན་དང་ཁྱུང་གི་རུ་མཚོན་ཟེར་ཡ་དང་དེ་འདྲའི་གི་གནས་སྟངས་མང་པོ་ཡོད་རེད། དེའི་གི་བྱུང་རིམ་དེ་ཚོ་ཡང་དམིགས་བསལ་གྱི་ཡང་ང་ཚོ་དེད་ཐུབ་ཀྱི་ཡོད་མ་རེད། ཡིན་ན་དེ་ལ་ངས་དགག་པ་གང་ཞུ་གི་མེད། ད་ལྟ་བར་དུ་འགྲེལ་བཤད་ག་རེ་བསྐྱོན་པ་ཡིན་ན་གུས་བརྩི་ཞུ། དམིགས་བསལ་གྱི་བོད་ཀྱི་རྒྱལ་དར་དེ་ཚོ་ལ་ཆེ་མཐོང་སྤྲད་ནས། ཆེ་ཆུང་ག་རེ་ལ་མ་ལྟོས་པར་སོ་སོ་རང་རང་འགྲོ་ཡིན་ན་གྲོས་ཚོགས་མ་ཚོགས་ན་འདུག་བལྟས་ནས་འགྲོ་བསྡད་མཁན་གྱི་མི་ཅིག་ཡིན། དེ་ཡིན་དུས་འདི་གི་འགྲེལ་བཤད་ལ་ག་རེ་བསྐྱོན་མ་བསྐྱོན་ཆོས་ལུགས་ག་རེ་དང་འགྲིག་མ་འགྲིག་དེ་ཚོ་གི་རྣམ་གཞག་ཐོག་ནས་དམིགས་བསལ་ཞུ་གཏོང་ཡ་ད་གང་ཡང་མེད། དེ་ཡིན་ན་ཆེ་མཐོང་དང་དེ་ཚོ་དེ་ཆ་ཚང་ཅིག་ཞུ་བསྡད་ཀྱི་ཡོད། དེ་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་འགྲེལ་བཤད་དང་ཨ་ནི་དེ་གི་རི་མོ་མཚོན་དོན་གྱི་རི་མོ་ཨ་ནི་རི་མོ་འདྲ་མི་འདྲ་ད་བཀའ་ཤག་གིས་རི་མོ་གཅིག་ལབ་ཡོད་རེད། ད་དེ་ཚོ་ནང་ལ་རི་མོ་ཆུང་ཙག་གི་རིགས་ལ་ད་དགོང་བགྲོ་གླེང་ཁ་ཤས་ཅིག་བྱུང་བ་རེད། སྤུ་གཅིག་ཚང་འདུག་སོ་གཅིག་ཚང་མི་འདུག་གནམ་ལ་ཡར་མཆོང་འདུག་མར་མཆོང་། ད་དེ་ཚོ་ང་ཚོས་དེ་རིང་གཏན་འབེབས་བྱེད་ཀྱི་ཡོད་དུས་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་མེད་དེ་རེད། ད་གནད་འགག་ཆེ་ཤོས་གཅིག་དེ་ངས་བཀའ་ཤག་ཡིན་པ་ཡིན་ན་འདྲ། ཨ་ནི་ཚོགས་ཆུང་ཡིན་པ་ཡིན་ན་འདྲ་དེ་ཚོ་གི་དོ་སྣང་གནང་ཡོད་ཀྱི་རེད། དེ་སྔ། 2001 སྤྱི་ཟླ་2པའི་ཚེས་19ནས་2002 སྤྱི་ཟླ་12 ཚེས་30བར་དུ་བཀའ་ཤག་གི་བཀའ་འབྲེལ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་ཀྱི་འགྲེལ་བཤད་གོ་སྒྲིག་ཚོགས་ཆུང་། དེ་རྗེས་ལ་2001 སྤྱི་ཟླ་9པའི་ཚེས་11ནས་2003 སྤྱི་ཟླ་8པའི་ཚེས་16བར་སྤྱི་འཐུས་རྒྱུན་ལས་ཀྱིས་བཙུགས་པའི་བཀའ་སྤྱིའི་རྒྱལ་དར་དང་རྒྱལ་རྟགས་ཚོགས་ཆུང་བཙུགས་ཡོད་རེད། དེ་ཚོ་བཙུགས་པའི་གི་སྙན་ཐོ་དང་བརྒྱུད་རིམ་དེ་ཆ་ཚང་ཁོང་རྣམ་པ་གིས་མཇལ་ཡོད་རེད། བཀའ་ཤག་གིས་གཟིགས་ཡོད་ཀྱི་རེད། དེ་ཡང་ངས་ཡང་མཇལ་མྱོང་། དེ་ཡིན་དུས་ད་ལྟ་གཙོ་བོ་ཞུ་ཡ་དེ་དེ་རིང་འདི་ལ་ང་ཚོ་སྒྲིག་གཞི་དེ་གཏན་འབེབས་བྱེད་ཀྱི་ཡོད་དུས། ཨ་ནི་སྒྲིག་གཞི་དེ་གཏན་འབེབས་བྱེད་པ་ལ་སྐབས་དེ་དུས། ཨ་ནི་སྒྲིག་གཞི་གཏན་འབེབས་དེ་ག་འདྲ་བྱས་ནས་བྱུང་མེད་པ་དེ། ད་ཁོ་དྲི་བ་དྲི་ཡ་ད་གལ་ཡོད་མ་རེད། ང་རང་གི་གོ་སྟངས་ཅིག་ཡོད་དེ་ཏག་ཏག་བསྡད་ཡོད་མེད་དེ་ཚོ་ཐོག་ལ་ཐུགས་སྣང་གནང་དགོས་ཡ། ཕྱོགས་གཅིག་ནས་ཨ་ནི་དངོས་གནས་བྱས་ན། རྒྱལ་དར་དང་རྒྱལ་རྟགས་ཟེར་མཁན་དེ་རྒྱལ་ཁབ་ག་རེ་གི་ཡིན་ན་དེ་རྩ་ཁྲིམས་དང་བཅའ་ཁྲིམས་དེ་ཚོ་གི་ཆ་རྐྱེན་ནང་བཅུག་ནས་མར་ཡོང་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཨ་ནི་ང་ཚོའི་རྒྱལ་རྟགས་དང་རྒྱལ་དར་དེ་ཚོ་ད་ལྟ་བར་དུ་བེད་སྤྱོད་བཏང་བསྡད་ཡོད་རེད་དེ། ཁྲིམས་དང་དེ་ཚོ་བཟོས་མེད་པ་ལ་བརྟེན་ནས་དམིགས་བསལ་གྱི་འགོག་རྐྱེན་དང་དེ་འདྲ་ཡོང་གི་མེད་དུས། ཨ་ནི་གནས་ཡུལ་རྒྱལ་ཁབ་དང་དེ་འདྲ་གི་འགོག་རྐྱེན་ཡོང་ཡག་གི་རྐྱེན་གྱིས་ཆགས་ཀྱི་མ་རེད་པས་ཟེར་ཡ་དེ་འདྲ་གསུངས་ཡོད་པ་ཡང་གོ་མྱོང་། དེ་གཅིག་རེད། གཉིས་པ་དེ་སྐབས་དེ་དུས་ཨ་ནི་བོད་རྒྱ་འབྲེལ་མོལ་གྱི་གནས་སྟངས་དེ་འགྲོ་བསྡད་ཀྱི་ཡོད་དུས། དེ་ཚོ་དང་གནས་སྟངས་ཆ་བཞག་ནས་ཨ་ནི་ད་ལྟ་ང་ཚོས་གཏན་འབེབས་བྱེད་ཡག་གི་དུས་ཚོད་བབས་ཡོད་མ་རེད་ཟེར་ཡག་གི་གནས་སྟངས་དེ་འདྲ་གསུངས་རེད་ཟེར་ནས་གོ་མྱོང་། དེ་ཡིན་དུས་གནས་སྟངས་དེ་ཚོ་ལ་བརྟེན་ནས་ད་ལྟ་སྐབས་སུ་བབས་པ་དེ་གཏན་འབེབས་བྱེད་རན་འོས་དང་མ་འོས་དེ་ཚོ་ཐོག་ལ་ང་ཚོ་གིས་བསམ་བློ་གཏོང་དགོས་ཡོད་ས་རེད། དེ་གཅིག་ཞུ་ཡ་ཡིན། ཨ་ནི་ད་ང་ཚོ་གིས་དེ་ནི་གཏན་འབེབས་བྱེད་དགོས་པ་རེད། དེ་རིང་ཨ་ནི་འགྲེལ་བཤད་དེ་ཚོ་ལ་ངས་ད་ལྟ་ཞུས་པ་ནང་བཞིན་རེད། སོ་སོའི་འདོད་པ་ཁེངས་དང་མ་ཁེངས། ཨ་ནི་ང་ཚོ་དངོས་གནས་བྱས་ན་ཆོལ་ཁ་དང་ཆོས་ལུགས་དང་ཚང་མ་རིས་མ་ཆད་པ་ཚང་མ་གི་གནས་སྟངས་འགྲེལ་བཤད་ཆ་ཚང་མཚོན་དགོས་ཡག་གི་གནས་སྟངས་འདྲ་བོ་ཡོང་གི་ཡོད་རེད་དེ། དེ་སྔོན་མ་ནས་གཏན་ལ་སུས་ཕུལ་བ་དང་དེ་གི་འགྲེལ་བཤད་ག་རེ་བྲིས་ཡོད་པ་དེ་ལ་གུས་བརྩི་དང་ཆེ་མཐོང་བརྩི་བཀུར་བྱས་ནས་ཡོང་གི་ཡོད། ཡིན་ན་འདི་གཏན་འབེབས་བྱས་ནས་ཨ་ནི་དེ་རིང་འདི་སྤྱི་བཏང་གི་ང་ཚོ་གི་བཅའ་ཁྲིམས་ནང་ལ་ཡོད་དེ་རེད། ཆོས་སྲིད་ཟུང་འབྲེལ་དང་དེ་ཚོ་གི་གནས་སྟངས་དེ་ཡོད་རེད། ཁ་སང་དེ་རིང་མི་མང་པོ་ཞེ་པོ་ཅིག་གིས་ཆོས་སྲིད་ཟུང་འབྲེལ་དགོས་ཀྱི་མེད། ཆོས་དང་སྲིད་ཁ་ཁ་བྱེད་ཀྱི་ཡིན་ཟེར་ཞེ་པོ་ཅིག་བཤད་ཀྱི་འདུག་བ། ད་རྒྱལ་རྟགས་ཀྱི་འགྲེལ་བཤད་དང་རྒྱལ་དར་གྱི་འགྲེལ་བཤད་འདི་ཚོ་ལ་གཅིག་བལྟས་པ་ཡིན་ན། སང་ཉིན་ཆོས་སྲིད་ཟུང་འབྲེལ་མེད་པ་བྱེད་དགོས་ཀྱི་ཡིན་ན། དང་པོ་ང་ཚོ་རྒྱལ་རྟགས་དང་རྒྱལ་དར་གྱི་འགྲེལ་བཤད་འདི་ཚོ་མེད་པ་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་འདུག་བ་ཟེར་ཡ་དེ་དྲན་གསོ་གི་ཚུལ་དུ་ཞུ་གི་ཡོད་ལ། ཨ་ནི་དེ་ནང་བཞིན་གྱི་ང་ཚོ་གི་ནམ་རྒྱུན་དཔལ་ལྡན་ཚོགས་གཙོ་ད་དབྱིན་ཇི་སྐད་ལ་སེ་ཀུ་ལར་ལབ་ཡ་དེ་ཚིག་དེ་བེད་སྤྱོད་མང་པོ་ཅིག་བཏང་གི་ཡོད་རེད་བ། ད་སེ་ཀུ་ལར་བེད་སྤྱོད་བཏང་ས་གི་ས་ཆ་ཅིག་མི་འདུག་བ་བསམ་བསམ་གྱི་ཚོར་སྣང་ཅིག་བྱུང་སོང་། དེ་ཡིན་དུས་ཨ་ནི་ད་དེ་ཙམ་གྱི་ཆོག་པ་བྱས་ནས་ཞུ་ཡ་ཡིན་ཞུ་ཡ་ཡིན། ད་ལྟ་བརྗོད་པ་རྙིང་པའི་ཐོག་ལ་ཕེབས་བསྡད་ཡོད་རེད། དེ་ཡིན་དུས་ད་ལྟ་བགྲོ་གླེང་གི་མགྲོན་འདྲ་བོ་ཡིན་ན་སྤྱི་ཡོངས་ཀྱི་བགྲོ་གླེང་འདྲ་བོ་དེ་བྱས། ཨ་ནི་ནང་གསེས་རེ་རེ་ཡིན་དུས་གཏན་འབེབས་གནང་། དཔལ་ལྡན་སྲིད་སྐྱོང་མཆོག་ལས་རིམ་ནང་ལ་སོང་དང་། དཔལ་ལྡན་ཚོགས་གཙོ་འདི་ལམ་སྟོན་ཞིག་གནང་རོགས་གནང་། ད་ལྟ་ཡིག་ཆ་ཨང་23་འདི་སྙན་སྒྲོན་ཞུ་རྒྱུ་ལྷག་བསྡད་ཡོད་བསམ་སོང་། དེ་སྙན་སྒྲོན་ཞུས། དེ་ཚུད་པ་བྱས་བྱས་ཨ་ནི་སྤྱི་ཡོངས་ཀྱི་བགྲོ་གླེང་གནང་པ་ཡིན་ན་ག་འདྲ་ཡོད་ན་བསམ་གྱི། དེ་སྙན་སྒྲོན་ཞུས་ཟིན་པ་ཡིན་ན་གནས་ཚུལ་ཁག་ཁག་རེད་བ། སྙན་སྒྲོན་ཞུས་ཟིན་མེད་ན་དེ་སྔོན་སྙན་སྒྲོན་ཞུས་ཚུད་པ་བྱས་ནས་ཨ་ནི་བགྲོ་གླེང་གནང་བ་ཡིན་ན་ག་འདྲ་ཡོད་ན་བསམ། ཞུ་བ་གཉིས་པ། ད་ཡིག་ཆ་ཨང་23་པ་དེ་ཡར་ཚུད་པ་ཡིན་ན་ཨ་ནི་དེའི་ཐོག་ལ་འོང་བརྗོད་པ་དང་པོ་ཕེབས་དགོས་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་འགྲོ་སྟངས་ཐོག་ནས། ཨ་ནི་དེ་ག་རང་ཞུས་ན་འགྲིག་གི་འདུག་བ། དེ་བྱས་ཨ་ནི་བརྗོད་པ་གཉིས་པའི་ཐོག་ལ་རྣམ་པ་ཚོ་དགོངས་ཚུལ་གསུང་རོགས་གནང་། དེ་རིང་གི་ཁྲིམས་འཛིན་ལས་དོན་ནང་གསེས་བརྗོད་པ་གཉིས་པའི་གི་ནང་གསེས་ཨང་གྲངས་གཉིས་པ་དེ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱ་ལུགས་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ཡིག་ཆ་23་པ་བཟོ་བཅོས་ཁྲིམས་འཆར། ཁྲིམས་འཆར་འདོན་མཁན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་23་འདི་སྙན་སྒྲོན་མ་ཞུས་གོང་ནས་ཡང་ད་བཀའ་ཤག་གིས་ད་ལྟ་གྲོས་ཚོགས་ཀྱི་ཆེད་འཛུགས་ཚོགས་ཆུང་བཙུགས་གནང་བ་འདི་གཙོ་བོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་རྒྱལ་དར་གྱི་དང་རྒྱལ་རྟགས་གང་ཡིན་པ་ཡིན་ནའི་དེ་ཚོ་ཚོན་ཁྲ་མི་འདྲ་བ་དང་། དེ་འདྲའི་སྣ་ཚོགས་ཅིག་ཡོང་བསྡད་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གཅིག་གྱུར་ཅིག་ཡོང་ཡ་ལ་ཡ་ཨ་ནི་ད་རིང་ཆེད་འཛུགས་ཚོགས་ཆུང་བཙུགས་པ་ངོས་འཛིན་དེ་འདྲའི་འདྲ་བོ་ཅིག་ཞུས་པ་རེད། ད་དེ་ནས་མ་ད་ལྟ་དེ་ཚོགས་ཆུང་བཀུར་འོས་སྤྱི་འཐུས་གཅིག་གསུངས་པ་ནང་བཞིན་བྱས་ནས་ཚོགས་ཆུང་ཐེངས་མ་གཉིས་ཅིག་གྲོས་ཚོགས་བཙུགས་ཚར་བ་རེད། ད་ད་རིང་གསུམ་པའི་གི་ཡང་བསྐྱར་དེ་གྲོས་ཚོགས་ནང་ལ་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་བྱུང་རིམ་དང་དེ་ཚོའི་ཐོག་ནས་འཛིན་སྐྱོང་བཀའ་ཤག་གིས་ལྟ་ཡ་དེ་འདྲའི་གལ་མ་བྱུང་། ཡིན་ནའི་ད་རྒྱ་གར་གྱི་རྒྱལ་དར་གྱི་འགྲོ་སྟངས་དང་དེ་ཚོའི་ཐོག་ནས་ཨ་ནི་གནས་དགོས་ཡ་དེ་འདྲའི་ཁ་ཤས་ཅིག་དང་ཨ་ནི་བཅོས་དགོས་ཡ་ཁ་ཤས་ཅིག་དེ་བཅོས་བཞག་ཡོད། ཨ་ནི་གྲོས་ཚོགས་ཀྱིས་མུ་མཐུད་ནས་ཚོགས་ནས་ཕེབས་པ་ཡིན་པ་སོང་ཙང་ང་ཚོ་བཀའ་ཤག་ལྷན་རྒྱས་ཚོགས་ཡག་གི་དུས་ཚོད་ཟུར་དུ་བཏོན་མ་དགོས་པ་བྱས་ནས་ཁ་སང་གྲོས་ཚོགས་ཚོགས་ཀྱི་ཚོགས་ཀྱི་ལ་ཡ་ཨ་ནི་སྲིད་སྐྱོང་གྲོས་ཚོགས་ནང་བསྡད། ཨ་ནི་བཀའ་བློན་རྣམ་པ་ཚོ་བཀའ་ཤག་ཚོགས་བྱས། ཨ་ནི་དེའི་སྒང་ལ་དགོངས་ཚུལ་ད་ལྟ་སྤུངས་བཞག་པ་ཅིག་ཆགས་ཀྱི་ཡོད། ཨ་ནི་བརྗོད་པ་དང་པོའི་སྐབས་ལ་ཡང་རེད། ཨ་ནི་དེ་ཚོའི་ཐོག་ལ་ཡང་གལ་སྲིད་དྲི་བ་ཡོད་པ་ཡིན་ན་ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་ངོས་ནས་མང་ང་བཀའ་ལན་གནང་གི་རེད། ཨ་ནི་རྒྱལ་དར་དང་རྒྱལ་རྟགས་སྐོར་ཅིག་ཡིན་པ་ཡིན་ན་རྒྱལ་རྟགས་དང་རྒྱལ་དར་ད་ལྟ་ང་ཚོས་ཕུལ་བཞག་པ་དེ་གི་ཚོན་ཁྲ་དེ་གི་ཆ་ཚང་ཅིག་ཚོགས་ཆུང་གིས་གང་གཏན་འབེབས་གནང་བཞག་པ་ད་ག་རང་ཡིན། དེ་ལ་འགྱུར་བ་གང་ཡང་མེད། ཡིན་པ་ཡིན་ནའི་ཚོགས་ཆུང་གིས་ད་ལྟ་འདྲ་པར་ཕུལ་བཞག་པ་དེ་ག་དེ་ཚོན་ཁྲ་ཡོད་པའི་གི་ཕུལ་བཞག་པ་དེ་ག་དེ་ ཨ་ནི་ཡང་ཚད་མཐོན་པོ་བྱས་བྱས་མར་ག་རེ་ཟེར་དགོས་རེད། པར་པ་རྩ་ནས་མར་པར་རྒྱབ་བྱ་རྒྱུ་རེད། ང་ཚོ་འདི་ཁ་སང་རང་ཉེ་ཆར་བཟོས་པའི་སོང་ཙང་དེ་པར་དེ་ང་རང་ཚོའི་གི་དེ་རང་ལ་པར་རྒྱབ་པའི་སོང་ཙང་ཨ་ནི་ཡང་ཚོན་ཁྲའི་གི་ཚད་དེ་ཏག་ཏག་ཅིག་ཚོགས་ཆུང་གི་དེ་དང་བསྡད་ཀྱི་ཡོད་མེད་མི་ཤེས། ཡིན་ནའི་ཚོགས་ཆུང་ཚོན་ཁྲ་དེ་ཚོགས་ཆུང་གི་ད་ག་རང་ཡིན་ཟེར་ནས་ཞུ་ཡ་དང་། ཨ་ནི་བཟོ་ལྟ་ཕྲན་བུ་རྒྱབ་བྱེད་རྒྱབ་བཞག་ཡོད་པ་དེ་ག་དེ་རྗེས་ལ་ཡང་ཡང་སང་ཞུ་གི་རེད་ཟེར་ཞུ་བའི་ཐོག་ནས་དཔལ་ལྡན་ཚོགས་གཙོ་མཆོག་བསྐྱར་བཅོས་ཚིག་བརྗོད་གཅིག་པོ་སྙན་སྒྲོན་ཞུ་ན་འགྲིག་ཡོད་ན། གཞུང་འབྲེལ་སྒྲིག་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་23། བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི། དོན་ཚན་གཉིས་པ། བསྐྱར་བཅོས་ཚིག་བརྗོད། འགོ་བརྗོད་རང་འཇགས། སྒྲིག་གཞི་འདི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་36པའི་ཆ་རྐྱེན་འོག་ནས་བཀོད་སྒྲིག་བྱས་པ་ཡིན། དོན་ཚན་གསུམ་པ། འགོ་བརྗོད་འདི་འགོ་འཛུགས་རང་འཇགས། བསྐྱར་བཅོས་ཚིག་བརྗོད། སྒྲིག་གཞི་འདི་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་ཀྱིས་སྲིད་སྐྱོང་གིས་ཆོག་མཆན་མིང་རྟགས་བཀོད་དེ་ཕྱི་ལོ་2026ཟླ་བ་5པའི་ཚེས་25ནས་དངོས་སུ་ལག་བསྟར་འགོ་འཛུགས་བྱ་རྒྱུ། དེ་དུས་ཚོད་ཀྱི་ཁྱད་པར་བཞག་དགོས་ཡ་དེ། རྒྱལ་དར་དང་རྒྱལ་རྟགས་ཡང་གསར་པ་བཟོ་དགོས་ཡ་གི་དུས་ཚོད་ཅིག་དགོས་ཀྱི་ཡོད་རེད། གཏན་འབེབས་བྱས་པའི་ཉིན་མོ་ད་ག་རང་ནས་འགྱུར་བ་བཏང་པ་ཡིན་ན་དེ་བཟོ་མ་ཐུབ་པ་ཡིན་ན་དཀའ་ངལ་ཞིག་འཕྲད་ཀྱི་ཡོད་པ་སོང་ཙང་ཆེད་དུ་འདུག་བཞག་པ་རེད། དོན་ཚན་བརྒྱད་པ། རྒྱལ་དར་སྒྲེང་འཛུགས་ཟེར་ཡ་དེ་འགོ་བརྗོད་རང་འཇགས། བསྐྱར་བཅོས་ཚིག་བརྗོད་དང་པོ། བོད་མིའི་སྒྲིག་འཛུགས་མ་ལག་དང་གཞུང་ཁོངས་མིན་པའི་ཚོགས་སྡེ། སློབ་གྲྭ། ཚོགས་སྒེར་སུ་རུང་ནས་སྒྲིག་གཞི་འདི་གཞིར་བཟུང་བོད་ཀྱི་རྒྱལ་དར་ལ་གུས་བརྩི་ཆེ་མཐོང་ལྡན་པའི་སྒོ་ནས་བཟོ་སྐྲུན་དང་བཀོལ་སྤྱོད་བྱེད་ཆོག་དོན་ཚན་གཉིས་པ། བསྐྱར་བཅོས་ཚིག་བརྗོད། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་སྐབས་ཆེ་མཐོང་དང་མངོན་གསལ་ཆེ་བའི་ས་ཆར་སྒྲེང་དགོས་པ་མ་གཏོགས་གོ་ཡུལ་ཕལ་བའམ་དམའ་བའི་ཡུལ་དུ་སྒྲེང་འཛུགས་མི་རུང་ཞིང་བོད་ཀྱི་རྒྱལ་དར་ཚོང་ཁེའི་ཆེད་དུ་བཀོལ་སྤྱོད་མི་ཆོག་གསུམ་པ་འདི་རང་འཇགས། བཞི་པའི་གི་བསྐྱར་བཅོས་ཚིག་བརྗོད་འདི། ནང་གསེས་བཞི་པའི་གི་བསྐྱར་བཅོས་ཚིག་བརྗོད་འདི། སྐུ་བརྙན་ནམ་དྲན་རྟེན་དངོས་པོ་སོགས་དབུ་འབྱེད་མཛད་སྒོའི་སྐབས་རྒྱལ་དར་བེད་སྤྱོད་བྱས་ཚེ། རྒྱལ་དར་དེ་ཉིད་མངོན་གསལ་དོད་ཤོས་དང་མི་མང་གི་མཐོང་ཡུལ་དུ་མངོན་ཐུབ་པ་བྱེད་དགོས་པ་ལས། སྐུ་བརྙན་ནམ་ཅ་དངོས་ཅི་རིགས་ཀྱི་ཁེབས་གཡོག་དང་ཕྱི་ཐུམ་ལྟ་བུར་བཀོལ་སྤྱོད་བྱེད་མི་ཆོག་དོན་ཚན་ལྔ་པའི་བསྐྱར་བཅོས་ཚིག་བརྗོད། སྡིངས་ཆ་དང་གཏམ་བཤད་སྟེགས་བུ། མདུན་ཅོག་སྟེང་རྒྱལ་དར་གྱི་ཁེབས་གཡོག་དང་། མདུན་ཐད་དུ་དཔྱང་ནར་བྱེད་མི་ཆོག་སྡིངས་ཆའི་སྟེང་རྒྱལ་དར་སྒྲེང་འཛུགས་བྱེད་སྐབས་གསལ་བཤད་གནང་མཁན་མང་ཚོགས་ལ་ཁ་གཏད་པའི་གཡས་ཟུར་གྱི་དར་ཤིང་སྟེང་རྒྱལ་དར་བསྐོན་པའམ་གསུང་བཤད་གནང་མཁན་དེ་ཡི་རྒྱབ་ངོས་ཀྱི་རྩིག་པར་སྦྱོར་དགོས། དྲུག་པ་རང་འཇགས། བདུན་པ་རང་འཇགས། བརྒྱད་པ་བསྐྱར་བཅོས་ཚིག་བརྗོད། མདོག་དབྱིབས་དང་བཀོད་རིས། ཆ་ཚད་གང་ཅི་སྒྲིག་གཞི་འདི་དང་མི་མཐུན་པའི་རྒྱལ་དར་རམ། རྒྱལ་དར་སྐྱོན་ཅན་རིགས་སྒྲེང་འཛུགས་བྱེད་མི་ཆོག་དགུ་པ་རང་འཇགས། 10པ་རང་འཇགས། དེའི་འོག་གི་ཆ་ནང་གསེས་ཀ་བ་ཁ་བ་ཅ་བ་བར་དུ་རང་འཇགས། 11རང་འཇགས། 12བོད་ཀྱི་རྒྱལ་དར་སྐེད་པ་མན་གྱི་གྱོན་ཆས་སམ། གྱོན་གོས་ཀྱི་ཆ་ཤས་གང་རུང་དུ་བེད་སྤྱོད་མི་ཆོག་ལ། སྡིངས་ཆའི་གདན་དང་འབོལ་གདན། ཉེར་སྤྱོད། ལག་ཕྱིས་དང་ཁ་ཕྱིས། ལྷམ་དང་རྐང་ཤུབས་ལྟ་བུ་གང་རུང་སྟེང་ཚེམ་དྲུབ་བམ་པར་འདེབས་བྱེད་མི་ཆོག་དེའི་ཟུར་བརྗོད་ལ་ཡང་ཚིག་བརྗོད་རྙིང་པ་དེ་ནང་གསེས་བརྒྱད་པ་ལ་ཡང་བཅུག་བཞག་ཡོད་ཞེས་ནས་འཁོད་བཞག་པ་རེད། དེ་ནས་དོན་ཚན་13པའི་གི་བསྐྱར་བཅོས་ཚིག་བརྗོད། བོད་མི་སུ་འདྲ་ཞིག་གིས་ཀྱང་བོད་ཀྱི་རྒྱལ་དར་རམ་ཡང་ན་དེའི་ཆ་ཤས་མེ་ལ་བསྲེག་པའམ་བཙོག་པ་བཟོ་བ། རྡོག་རྫིས་གཏོང་བ། རྐང་བཙུགས་ནས་ས་ངོས་སུ་ཐུག་རེག་དང་ཆུར་དྲུད་པ་སོགས་གཏན་ནས་མི་ཆོག 14རང་འཇགས། 15། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་སྐབས་སྒྲེང་འཛུགས་བྱས་མ་ཐག་ཏུ། སྒྲེང་འཛུགས་བྱེད་མཁན་དེ་ཉིད་རྒྱལ་དར་གྱི་དར་ཤིང་ནས་གོམ་པ་གསུམ་ཕྱིར་བཤིག་བྱས་མཚམས་རྒྱལ་གླུ་འགོ་འཛུགས་བྱེད་དགོས། འདི་གསར་འཇུག་རེད་ཤག་རྒྱ་གར་གཞུང་འགྲོ་སྟངས་བྱས་ནས། དོན་ཚན་དགུ་པའི་རྒྱལ་དར་ཆད་འབབ་བྱེད་ཡ་དེ་འགོ་བརྗོད་རང་འཇགས། བསྐྱར་བཅོས་ཚིག་བརྗོད་དང་པོ་གཉིས་པ་ཚང་མ་རང་འཇགས། ཀ་པ་ཁ་བ་ག་བ་རང་འཇགས། ལྔ་པ་འདི་ལ་བསྐྱར་བཅོས་ཚིག་བརྗོད། བཟོ་བཅོས་ག་ཚོད་འདི་ཚིག་བརྗོད་རྙིང་པ་མེད་པ་བྱས། འདི་ནང་གསར་འཇུག་བྱེད་ཡག་གི་བསྐྱར་བཅོས་ཚིག་བརྗོད་ནང་ལ་ལྔ་པ། བཀའ་ཤག་གིས་སྐབས་མཚམས་གསལ་བསྒྲགས་བྱས་པའི་གཞུང་འབྲེལ་མཛད་སྒོ་ཁག་བཅས། དོན་ཚན་ནང་གསེས་གསུམ་པ་དེ་རྒྱལ་དར་ཆད་འབབ་ཀྱི་དུས་ཡུན་དང་མྱ་ངན་གྱི་ཞིབ་བཤེར་བྱེད་སྒོ་རྣམས་བཀའ་ཤག་གི་བཀོད་ཁྱབ་གཞིར་བཟུང་བྱེད་དགོས། བཞི་པ། རྒྱལ་དར་ཆད་འབབ་གཤམ་གསལ་ལྟར་བྱ་རྒྱུ། ཀ་པ། རྒྱལ་དར་ཆད་འབབ་ཀྱི་བཀོད་ཁྱབ་འབྱོར་སྐབས་ཕུང་པོ་ཞུགས་འབུལ་ལམ་དུར་སྦས་ཀྱི་དུས་ཚོད་དེ་ སྒྲིག་གཞི་འདིའི་དོན་ཚན་8པའི་ནང་གསེས་10པ་ནང་གསལ་གྱི་གཞུང་འབྲེལ་མཛད་སྒོའི་ཉིན་གལ་ཆེ་ཕུང་པོ་འཇོག་ཡུལ་གྱི་ཁང་ཁུངས་གང་དེའི་ཐོག་རྩེའམ་ཞུགས་འབུལ་ལམ་དུར་སྦས་བྱ་ཡུལ་དེ་རང་ལས་གཞན་པའི་ས་གནས་ཁག་ཏུ་རྒྱལ་དར་ཆེད་ཕབ་མ་དགོས་ཤིང་། ཕུང་པོ་འཇོག་ཡུལ་ནས་གདན་འདྲེན་ཟིན་པའམ་ཞུགས་འབུལ་ལམ་དུར་སྦས་གྲུབ་མཚམས་རྒྱལ་དར་རྩེ་སྒྲེང་བྱེད་དགོས། ཁ་པ། བསྐྱར་བརྗོད་ཚིག་བརྗོད། འདས་གྲོངས་སམ་དོན་རྐྱེན་གང་ཞིག་བྱུང་མ་ཐག་པའི་དུས་ཚོད་དེ་རང་དུ། རྒྱལ་དར་ཆེད་ཕབ་ཀྱིས་མྱ་ངན་ཞུ་དགོས་ནའང་འདས་གྲོངས་ཀྱི་དུས་ཚོད་ཉིན་རྒྱབ་འཁེལ་ཚེ་ཕྱི་ཉིན་ཞོགས་པ་ནས་རྒྱལ་དར་ཆེད་ཕབ་ཀྱིས་མྱ་ངན་ཞུ་དགོས། ཁ་པ། རྒྱལ་དར་ཆེད་ཕབ་དགོས་སྐབས་ཐོག་མར་དར་ཤིང་གི་རྩེ་མོ་བར་བསྒྲེངས་རྗེས་དལ་བུར་མར་འབེབས་ཤིང་དར་ཤིང་གི་ཕྱེད་ཀའི་མཚམས་སུ་འདོགས་དགོས། དོན་ཚན་10པ། འགོ་བརྗོད་རང་འཇགས་བོད་ཀྱི་རྒྱལ་དར་དང་བླང་དོར་ལམ་སྟོན། ཚིག་བརྗོད་རྙིང་པ་མེད། གསར་འཇུག་ནང་གསེས་དྲུག་པ། མི་སུ་རུང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པར་རྒྱལ་རྟགས་སམ་རྒྱལ་རྟགས་དང་བཀོད་དབྱིབས་ཉེ་བའི་རྟགས་རིགས་བཀོལ་སྤྱོད་བྱས་ཏེ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་མི་ཆོག་བདུན་པ། མི་སུ་རུང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པར་རྒྱལ་རྟགས་བཀོལ་སྤྱོད་བྱས་ཏེ་རྣམ་པ་ཅི་རིགས་ཀྱི་ཚོང་འབྲེལ་ལམ་ལས་རིགས་གཉེར་མི་ཆོག་པ་དང་། ཚོང་ཟོག་རིགས་ཀྱི་ཚོང་རྟགས་དང་ཕྱིའི་ཇུས་འགོད་དུ་བཀོལ་སྤྱོད་བྱེད་མི་ཆོག་དེ་གསར་འཇུག་རེད། དེའི་རྗེས་ཀྱི་དོན་ཚན་22པ་དེ་གསར་འཇུག་ད་སྒྲིག་སྡོམ་དང་ཉེས་ཆད་ཁ་སང་དེའི་སྐོར་ལ་བཀའ་མོལ་མང་པོ་བྱུང་བ་རེད། དེ་ཡིན་དུས་དེའི་འགྲོ་སྟངས་དེ་ད་ལྟ་གསར་འཇུག་བྱས་ནས་བསྐྱར་བཅོས་ནང་འཁྱེར་ཡོད་ཞེས་ཞུ་ཡ་ཡིན། དོན་ཚན་22པ་སྒྲིག་སྡོམ་དང་ཉེས་ཆད་གསར་འཇུག་དང་པོ། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་ཚུལ་མཐུན་བྱེད་ཀྱི་མེད་པ་མཐོང་ཚེ། ནང་ཁུལ་ལར་ཞེན་གྱི་ཐོག་ནས་འབྲེལ་ཡོད་ལ་ནོར་འཁྲུལ་ཡོ་བསྲང་གི་གོ་སྐོན་བྱ་རྒྱུ་དང་། ཁ་ཏར་མ་ཉན་ཚེ་འབྲེལ་ཡོད་ལ་གནས་ཚུལ་སྙན་སེང་ཞུ་རྒྱུ། གཉིས་པ། མཛད་སྒོ་དང་འདུ་འཛོམས། ཁྲོམ་སྐོར། སྤྱི་པའི་བྱེད་སྒོ་ཁག་བཅས་པར་རྒྱལ་དར་དང་རྒྱལ་རྟགས། རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཚུལ་མཐུན་ཡོང་བའི་འགན་འཁུར་འབྲེལ་ཡོད་གོ་སྒྲིག་བྱེད་པོས་ལེན་དགོས། གསུམ་པ། རྐང་ཚུགས་ནས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་ལ་རྩིས་མེད་དང་དམའ་འབེབས། ཁྱད་གསོད་ཀྱི་བྱ་སྤྱོད་བྱུང་ཚེ་སྐུ་ཚབ་དོན་གཅོད་དང་། ས་གནས་འགོ་འཛིན་སོ་སོའི་ཁྱབ་ཁོངས་ས་གནས་སུ་སྒྲིག་སྡོམ་གོ་སྐོན་དང་ཕྱིས་འབྱུང་ནོར་འཁྲུལ་མི་འབྱུང་བའི་སྐྱོན་བསྲང་ཐུབ་པ་བྱེད་དགོས། བཞི་པ། སྐུ་ཚབ་དོན་གཅོད་དང་ས་གནས་འགོ་འཛིན་སོ་སོས་སྐྱོན་བསྲང་གི་ཐག་གཅོད་ལ་བརྩི་བཀུར་མ་བྱས་ཚེ་བཀའ་ཤག་ལ་སྙན་སེང་ཞུས་ཏེ་ཞིབ་འཇུག་ཚོགས་ཆུང་ཆེད་འཛུགས་ཀྱིས་སྙན་ཐོར་བཀའ་ཤག་གིས་དཔྱད་ཞིབ་ཀྱིས་བཙན་བྱོལ་བོད་མིའི་གདམ་བྱ་འདེམས་བྱེད་ཀྱི་ཐོབ་ཐང་བཀག་སྐྱིལ་ལམ་དངུལ་ཆད་ཆད་པ་གཞན་གང་འོས་འགེལ་རྒྱུ། དོན་ཚན་22པ་སྒྲིག་གཞི་བསྐྱར་བཅོས། དོན་ཚན་22པ་སྒྲིག་གཞི་བསྐྱར་བཅོས་འདི་རང་འཇགས་ཡིན། དཔལ་ལྡན་ཚོགས་གཞོན་ཐུགས་རྗེ་ཆེ་གནང་། ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་23ལ་རྒྱབ་སྐྱོར་ཞུ་གི་ཡོད། ཁྲིམས་འཆར་འདི་ཚུད་པ་ལ་དགག་བྱ་མེད་པ་སོང་ཙང་འདི་ཚུད་པ་ཡིན། ད་ཁྲིམས་འཆར་འདིའི་ཐོག་ལ་བརྗོད་པ་དང་པོ་ཕུལ་ཡ་ཡིན། བརྗོད་པ་དང་པོ་ཞིག་ཡང་ནས་ཕུལ་ཡ་ཡིན། བརྗོད་པ་དང་པོའི་ཐོག་ལ། སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས། དཔལ་ལྡན་ཚོགས་གཙོ་དེ་གི་ད་ནི་ང་ཚོ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་ཟེར་དེའི་ཐོག་ནས་མང་པོ་གི་ཞུ་ཡ་མེད། དེ་ད་ལྟ་བསྐྱར་བཅོས་ཀྱི་ཚིག་བརྗོད་དང་ཚང་མ་བྲིས་ཚར་ཡིན། བྱས་ཙང་དེ་འདྲ་ཡིན་དུས་འདི་ཚོ་ཐོག་ལ་ཡང་དམིགས་བསལ་གྱི་མང་པོ་ཞུ་དགོས་ཡ་གི་གནས་སྟངས་མི་འདུག་ཡིན་ན་ཡང་ང་རང་བསམ་ཚུལ་དང་དོགས་འདྲི་ད་ཁ་སང་ང་ཚོའི་ཟིན་བྲིས་ཐོག་མ་དེ་གི་ནང་ལོགས་ལ་ཡོད་པ་ནི་བསམ་ཚུལ་ཅིག་སེམས་ལ་དྲན་སོང་། ཡིན་ན་བཤད་ཡ་གང་མ་བྱུང་། ད་ལྟ་འདི་བརྗོད་པ་དང་པོ་དང་འབྲེལ་ནས་བཤད་ཡ་ལ་ངའི་ལྟ་ཚུལ་ལ་ང་ཚོའི་གི་མིང་དེ་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་བེད་སྤྱོད་བྱེད་ཕྱོགས་ཀྱི་ཁྲིམས་ཡིག་ལབ་ཡ་ཞིག་ངས་བཟོ་བཅོས་འགྲོ་ཆེན་འདོད་ཡ་ནི་མེད། ཡིན་ན་བསམ་ཚུལ་ལ་འདི་ཁྲིམས་ཡིག་གི་ངོ་བོ་བྱས་ན་དེ་ཚོ་ནན་འདྲ་ཞིག་ཆད་མེད་འགྲོ་བསམ་བསམ་འདྲ་ཞིག་ཚོར་སྣང་བྱུང་སོང་། དེ་ད་ལྟ་ངག་ཐོག་ནས་ལབ་ནས་བཟོ་ཆོག་གི་ཡོད་ན་ནི་ཁོ་དེ་འདྲའི་དགོངས་བཞེས་གནང་རོགས་གནང་། དེ་ནས་ཡིག་ཐོག་ནས་དེ་ལ་བཟོ་བཅོས་ཕུལ་ཡག་གི་འཆར་གཞི་མེད་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ད་ལྟ་ང་ཚོའི་བཀའ་ཤག་གི་བསྐྱར་བཅོས་ཀྱི་དེའི་ཐོག་ནས་དོན་ཚན་8པ་གི་ནང་གསེས་གཉིས་པ་ཞིག་འདུག་བ། དེའི་ནང་ལ་དོགས་འདྲི་ཞུ་ཡ་གཅིག་འདུག་མཐའ་མ་གི་མཇུག་གི་ཚིག་གྲུབ་དེ་ལ། གཉིས་པ་གི་ནང་གསེས་ཀྱི་མཐའ་མ་དེ་ལ་བོད་ཀྱི་རྒྱལ་དར་ཚོང་ཁེ་བྱེད་དུ་བཀོལ་སྤྱོད་མི་ཆོག་ལབ་འདུག་ངས་དེ་ང་ལ་མོས་མཐུན་དེ་ང་རང་སེམས་ལ་དེ་ག་རེ་འདྲ་ཞིག་བྱས་ནས་ཡིན་ན་ཟེར། གལ་སྲིད་དེ་ཚད་དང་ལྡན་པ་ཚུལ་དང་མཐུན་པ་ཁྲིམས་སྒྲིག་གཞི་དང་མཐུན་པའི་རྒྱལ་དར་ཅིག་རེད་བསྡད་ཡོད་ན། འདི་ཚོང་ཁེ་བྱས་ན་མ་འགྲིག་པའི་རྒྱུ་མཚན་འདྲ་དེ་བཀའ་ཤག་ངོས་ནས་ག་རེ་ཟེར་གྱི་ཡོད་ན་ཟེར་ད་ལྟ་དེ་བཤད་ཡ་ཡིན། སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བརྗོད་པ་དང་པོ་ཐོག་ལ། ཁྲིམས་འཆར་འདོན་མཁན་ལ་བཀའ་འདྲི་ཞུ་ཡ་ལ། ད་ལྟ་འདི་ང་ཚོ་རྒྱལ་རྟགས་དང་རྒྱལ་དར་ཚོགས་ཆུང་ནང་ལ་འཛིན་སྐྱོང་བཀའ་ཤག་གི་སྐུ་ཚབ་ཅིག་ཡོད་དེ་རེད། འདི་ཐོག་ལ་རྣམ་པ་ཚོ་གིས་གོ་བསྡུར་དང་དེ་འདྲ་བྱས་མེད་པ་ཐོག་ད་ལྟ་བསྐྱར་བཅོས་ཅིག་བསྣམས་ཕེབས་དགོས་ཡ་དེ་རྒྱུ་མཚན་ག་རེ་ཆགས་ཡིན་ན། འཛིན་སྐྱོང་བཀའ་ཤག་གི་སྐུ་ཚབ་ཡོད་པ་རེད་བ། དེ་གཅིག་བཀའ་འདྲི་ཞུ་ཡ་ཡིན། དེ་ནས་ད་ལྟ་དོན་ཚན་17པ་གི་འདི་ནང་ལ་དྲུག་པ་དང་བདུན་པ་ལ་ད་བཀའ་ཤག་གི་བཀའ་འཁྲོལ་མེད་པ་གལ་སྲིད་ད་རྒྱལ་རྟགས་སམ་དེ་ཚོ་རྒྱལ་རྟགས་དེ་ཚོ་ཨ་ནི་གལ་སྲིད་འདྲ་མ་འདྲ་བྱས་པ་ཡིན་ན་ཨ་ནི་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་མི་ཆོག་ད་མི་ཆོག་མི་ཆོག་ལ་ནི་བདུན་པ་དྲུག་པ་དང་བདུན་པ་གཉིས་ཆ་ལ་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་གལ་སྲིད་དེ་འདྲ་བྱས་པ་ཡིན་ན་ཨ་ནི་ཆད་པ་ཉེས་པ་འདི་ད་ལྟ་འདི་འོག་ལ་དོན་ཚན་22པ། སྒྲིག་གཤོམ་དང་ཉེས་ཆད་ལ་འདི་ནང་ལ་ཚུད་ཀྱི་ཡོད་རེད་ཚུད་ཀྱི་ཡོད་མ་རེད། འདི་ནང་ལ་དམིགས་བསལ་འབུར་སུ་དོན་ཚན་དང་པོ་གཉིས་པ་གསུམ་པ་བཞི་པ་ལ་བཏོན་ཡོད་རེད། འདི་ཚོ་ནང་ལ་དམིགས་བསལ་ཁ་གསལ་གྱི་མི་འདུག་ད་འདི་གལ་སྲིད་བྱས་པ་ཡིན་ན་ཨ་ནི་ཆད་པ་ཉེས་པ་འགྲོ་གི་ཡོད་རེད་ཡོད་མ་རེད་ཟེར་དང་པོ་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ལྟ་འདི་ང་ཚོ་གི་རྒྱལ་རྟགས་ཀྱི་འདི་ནང་ལ་རི་མོ་འདི་ནང་ལ་ང་རང་ཚོ་གི་ཚོགས་ཆུང་གི་འདི་ནང་ལ་བདེན་པ་གཉིས་རྒྱལ་གྱུར་ཅིག་ལ་ནི་ཚག་བྱས་ཨ་ནི་ཤད་གཅིག་མ་གཏོགས་ཡོད་མ་རེད། ད་ལྟ་འདི་ནང་ལ་ཡང་ཤད་གཉིས་བྱེད་རྒྱུ་གཅིག་འདུག་ཡང་ཤད་གཅིག་བྱེད་རྒྱུ་འདུག་བ་དེ་ལས་འདུག་དེ་འདི་ག་རེ་གོ་དགོས་རེད། འདི་ག་རེ་ཡིན་ཟེར་དགོས་རེད། འདི་འགྲེལ་བཤད་ཅིག་རྒྱག་དགོས་འདུག་དང་པོ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྐུ་ཕྲེང་17ནས་དེ་ནས་ཕེབས་པའི་གི་དོགས་འདྲི་དང་པོ་དེ་དེ་རེད་ཤག་དོན་ཚན་8པ་གི་ནང་གསེས་གཉིས་པ་ནང་ལ་བོད་ཀྱི་རྒྱལ་དར་ཚོང་ཁེ་ཆེད་དུ་བཀོལ་སྤྱོད་མི་ཆོག་ཟེར་དེ་རེད། འདི་ད་ཚིག་དོན་ཡོད་རྒྱུ་ད་ག་རང་རེད། ད་སྒེར་གྱི་ཚོང་གི་ཁེ་ཕན་གྱི་ཆེད་དུ་ལ་ཨ་ནི་རྒྱལ་དར་བེད་སྤྱོད་བཏང་ཆོག་གི་མེད་ཟེར་ཡ་དེ་གོ་བ་དེ་སླེབས་ཀྱི་ཡོད་རེད། ད་འདིའི་ཐོག་ལ་ང་རང་ཚོ་ནང་ཁུལ་ནང་ལ་བཀའ་མོལ་མང་པོ་བྱུང་སོང་། ད་འདི་བྱས་པ་ཡིན་ན་ག་འདྲ་ཆགས་ཀྱི་ཡོད་འགྲོ་ག་འདྲ་ཡིན་འགྲོ་ཟེར་ནས་ཡིན་ནའི་ང་ཚོ་འདི་ད་ཕ་གིར་བལྟ་ཡོང་དུས་ལ་ཨ་ནི་ད་ང་ཚོ་ཞེ་པོ་ཅིག་རྒྱལ་ཁབ་ཞེ་དྲག་མང་པོ་བལྟས་ཡོད་མ་རེད། ད་རྒྱ་གར་དང་ཨ་ནི་དེ་འདྲའི་རྒྱལ་ཁབ་གཉིས་ནང་ལ་དེ་འདྲའི་གི་ཚིགས་བཅད་འདུག་དེ་ཡིན་ཙང་སླེབས་ཡོད་རེད། ཨ་ནི་དེ་ནས་ཕབ་སེང་གནང་རོགས་བྱེད་ཞུ་ཡ་ཡིན། དེ་གང་ཚོ་གང་འདི་གང་ལ་ཨུ་ཚུགས་ཞེ་པོ་ཅིག་ང་ཚོའི་ཐོག་ནས་གང་ཞུ་ཡ་མེད། བྱས་ནས་སྤྱི་མཉམ་འདྲ་བོ་ཅིག་བཟོ་ཡ་དོན་དག་ལ་ཕ་གིའི་ཚིགས་བཅད་འདི་ཆ་ཚང་འདྲ་བོ་ཅིག་གླེང་པའི་སྐབས་དེ་ལ་དེ་མཉམ་དུ་འཁྱེར་ནས་སླེབས་པ་རེད་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་སྐུ་ཕྲེང་17གཞན་གཅིག་གི་ཐོག་ནས། དོན་ཚན་17པ་གི་ནང་གསེས་དྲུག་པ་དང་བདུན་པ་འབྲེལ་བ་ཐོག་ནས་གསུངས་པ་རེད། འདི་ད་ག་རང་རེད། ཆོག་གི་མེད་ལབ་རྒྱུ་དེ་ལ་ཨ་ནི་ཉེས་ཆད་བཏང་ས་དེ་བཀའ་ཤག་རང་ལ་ཡོད་པ་ཅིག་ལ་ང་ཚོ་ངོས་འཛིན་ཞུ་བསྡད་ཀྱི་ཡོད། ཁ་གསལ་མི་འདུག་ན་ཁ་གསལ་ག་པར་བཟོ་དགོས་འདུག་ནས་ཨ་ནི་བཟོ་དགོས་ཡ་ཆགས་ཀྱི་ཡོད་ས་རེད་ཞེས་ནས་ཞུ་ཡ་ཡིན། དེ་ནས་དོགས་འདྲི་གཉིས་པ་དེ་ལ། ད་ལྟའི་ཆེད་འཛུགས་ཚོགས་ཆུང་ནང་ལ་བཀའ་ཤག་གི་འཛིན་སྐྱོང་ཐོག་ནས་བསྐོ་བཞག་བྱས་པའི་གི་ཚོགས་མི་གཅིག་ཡོད་ཀྱི་ཡོད་ཀྱི་ལ། ཨ་ནི་ད་ལྟ་དེ་བཀའ་ཤག་གི་ཟུར་དུ་བསྐྱར་བཅོས་གནང་དགོས་ཡ་གི་རྒྱུ་མཚན་ག་རེ་བྱུང་བ་རེད་ཟེར་ནས་བཀའ་གནང་སོང་། དེ་ལ། ད་ང་རང་ཤེས་པའི་འདི་གང་ནས་ཞུས་པ་ཡིན་ན་ཨ་ནི། ཆེད་འཛུགས་ཚོགས་ཆུང་དེ་འདྲའི་ནང་ལ་འདི་ད་ལྟའི་གཅིག་པོ་མ་རེད། འཛིན་སྐྱོང་དང་གཉིས་ཀ་གི་ཡོད་རྒྱུ། བཀའ་ལན་དེ་འདྲ་ཞུ་བའི་སྐབས་ལ་ནས་ཚོགས་ཆུང་ལས་ཀ་བྱེད་སྟངས་ལ་ཚོགས་ཆུང་རང་གི་ངོ་བོ་ཐོག་ནས་ཕྱག་ལས་གནང་གི་ཡོད་རེད། ང་ཚོའི་ཕ་གིའི་བསྐོ་བཞག་བྱེད་རྒྱུ་གི་ལས་བྱེད་འདི་ཨ་ནི་ཕ་གིའི་ཐུགས་ཕན་གསོས་པ་གི་ཁོ་རང་གི་ཡོན་ཏན་རེད། གང་ཅིའི་ཐོག་ནས་ཨ་ནི་ཚོགས་ཆུང་འདི་འདྲ་ཅིག་ནང་ལ་ཐུགས་ཕན་གསོས་ས་རེད་བྱས་བྱས་ནས་ཨ་ནི་སྐུ་ཚབ་ཅིག་ཕ་གིའི་ཐུགས་ཕན་གསོས་པ་གི་སྐུ་ཚབ་ཅིག་ཡོང་ས་རེད་བྱས་ནས་འདི་འདྲའི་བསྐོ་བཞག་ཅིག་འགྲོ་བསྡད་ཀྱི་འདུག་ཨ་ནི་དེ་ནས་ཚོགས་ཆུང་དེའི་གི་ སྙན་ཐོ་ནང་ལ་ལྷག་པར་དུ་ད་སྤྱི་འཐུས་རྣམ་པ་གཉིས་དང་རྣམ་པ་ཚོ་ཚང་མ་ཡོད་སྟངས་ལ་འདི་ཡང་གོ་སྐབས་འདི་བརྒྱུད་ནས་དཔལ་ལྡན་ཚོགས་གཙོ་མཆོག་དུས་ཚོད་མང་པོ་མ་ལེན་པའི་ཐོག་ནས་ཨ་ནི་ད་ལན་ཆེད་འཛུགས་ཚོགས་ཆུང་གི་ཕྱག་ལས་གནང་སྟངས་རེད། ཨ་ནི་ཁ་སང་འདི་ནས་མར་འགྲེལ་བརྗོད་གནང་སྟངས་འགན་འཁུར་སྟངས་འདི་ཚོ་ཚང་མ་ལ་ང་ཚོ་ཡིན་ནའི་རེད། རྗེས་སུ་ཡི་རང་ཞུ་ཡ་དང་ཨ་ནི་ཡང་ཡིག་ཆ་གལ་ཆེན་པོ་ཅིག་ཡིན་དུས་ལ་ད་གིན་དཔལ་ལྡན་སྲིད་སྐྱོང་མཆོག་གསུངས་པ་ནང་བཞིན་རེད། ལོ་རྒྱུས་ཐོག་ནས་ང་ཚོ་ད་ཁྱད་བྱུང་ཡོད་མ་རེད་དེ། ཨ་ནི་སྲིད་སྐྱོང་མཆོག་ནས་ཁྱེད་རང་ཚོ་འདི་ཅིག་ལྟ་དང་ག་འདྲས་ཅིག་འདུག་གསུངས་དང་ལ་ཨ་ནི་ང་ཚོའི་ཐོག་ནས་ད་བེད་སྤྱོད་བཏང་ཕྱོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་བལྟས་བྱས་ཨ་ནི་ད་ལྟ་གྲོས་ཚོགས་ནང་ལ་ཕུལ་བཞག་རྒྱུ་འདིའི་ནང་ལ་བསམ་ཚུལ་ད་དུང་འཕར་མ་ག་རེ་ཕུལ་ཡག་འདུག་ཟེར་ནས་འདི་བྱས་པ་ཡིན། འདི་ནང་བཞིན་གྱི་བཀའ་ཤག་རང་གྲོས་ཚོགས་མ་ཚོགས་གོང་ནས་ཀྱི་དམིགས་བསལ་དེ་འདྲའི་གི་དུས་ཚོད་ཅིག་དང་གོ་སྐབས་བཅས་བྱུང་མ་སོང་། འདི་འདྲ་ཞིག་བྱས་ནས་སླེབས་པ་རེད་ཟེར་ནས་ཞུ་ཡག་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་ད་ལྟ་ལ་རེད། ད་དེ་ཤེས་གཅིག་ཡོད་རྒྱུ་དང་ད་ལན་དེ་ལ་ང་ཚོ་ཕུལ་ཡ་དེ་ནང་ལ་གཉིས་བཟོས་ཡོད་རེད། གཉིས་ཡོད་རྒྱུ་དེ་ག་རེ་རེད་ཟེར་ན་ཁ་སང་ང་ཚོ་རྩོད་བརྗོད་བྱེད་སྟངས་ལ་གང་ཅི་ད་ལྟ་ད་བདེན་པ་གཉིས་རྒྱལ་གྱུར་ཅིག་ཟེར་ཡ་དེ་ཨ་ནི་2011གི་དམིགས་བསལ་ཚོགས་ཆེན་སྤྱི་ཟླ་5པ་ནང་ལ་ཚོགས་པའི་སྐབས་ལ་གཏན་འབེབས་གནང་རྒྱུ་རེད་ཤག་འདི་ལ་ཤེས་དེ་འདྲའི་གཉིས་འདུག་དེ་ཡིན་ན་ལ་ང་ཚོ་ཤེས་གཉིས་མ་གཏན་འབེབས་གནང་པའི་སྐབས་ལ་དེ་ནང་བཞིན་གྱི་བོད་གཞུང་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་ཟེར་ནས་ཡོད་པའི་སྐབས་ལ་ཨ་ནི་གཉིས་འདུག་དེ་ཡིན་ཙང་ང་ཚོ་གཉིས་འཁྱེར་བ་རེད་ཟེར་ནས་ཞུ་ཡ་ཡིན། ད་ལྟ་དེ་ཟུང་འབྲེལ་ཚོགས་གཙོའི་འགྲེམས་སྤྱི་ཟེར་ཡ་ཅིག་འདུག་བ། འདི་རྒྱལ་དར་དང་ད་ལྟ་རྒྱལ་དར་གཉིས་འདུག་འདི་བཀུར་འོས་སྤྱི་འཐུས་གཅིག་ནས་ད་ལྟ་སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ནས་དེ་གནང་སོང་། དེ་འདི་གྲོས་ཚོགས་ལ་དེ་འགྲེམས་སྤེལ་གནང་རོགས་གནང་ཟེར་ནས་དེ་འགྲེམས་སྤྱི་ཟེར་ཡ་དེ་དེ་རེད། གོང་དེ་བཀའ་ཤག་གི་ད་ལྟ་རྒྱལ་རྟགས་གཅིག་པུ་རེད་མ་གཏོགས་རྒྱལ་དར་ཡོད་མ་རེད། དེ་སྙན་སེང་ཞུ་ཡ་ཡིན། སྤྱི་འཐུས་དབུ་དཀར་ཚོ་གཡུ་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་23འདི་ཐོག་ནས་བརྗོད་པ་དང་པོ་ཐོག་ནས་ཆ་ཤས་ལེན་པའི་ཐོག་ནས་ད་ལྟ་ཚོགས་ཆུང་གི་ཡིག་ཆ་ནང་ལ་དོན་ཚན་དང་པོ་འདི་སྒྲིག་གཞིའི་མིང་ལ་སྦྱོར་བ་འདི་དེ་ནང་བཀོད་མི་འདུག་ཨ་ནི་བཀོད་མི་དགོས་པའི་རྒྱུ་མཚན་ཅིག་གཟིགས་ཡིན་ཟེར་བ་འདི་ག་རེ་ཡིན་ན་ཞུ་ཡ་དང་། ཨ་ནི་འདི་ནས་ད་ལྟ་འདི་ནང་ལ་བོད་ཀྱི་རྒྱལ་དར་ཚོང་ཁའི་ཆེད་དུ་བཀོལ་སྤྱོད་མི་ཆོག་ལ་སྦྱོར་བ། ད་འདི་ང་ཚོའི་དངོས་གནས་བྱས་ན་ཁྱབ་སྤེལ་ཡོང་ཡ་ཐོག་ལ་འདི་ད་ཞྭ་མོ་དང་གང་ཅིའི་ཐོག་ནས་གནང་དགོས་རེད་བ། ག་རེ་གི་ད་འདི་ཨ་ནི་སུས་གནང་གི་རེད་ད་རྗེས་ལ་རེད་བ། འདི་ད་འདི་ལག་བསྟར་གནང་མ་ཐུབ་ཡས་ཀྱི་ཅིག་ཆགས་བསྡད་ཀྱི་འདུག་ཞུ་ཡ་དང་། འདི་ནས་རྒྱལ་བའི་13འདི་ནང་ལ་ཆུ་ལ་བཀྲུས་པ་སོགས་གཏན་ནས་མི་ཆོག་ལབ་ཞིག་འདུག་ཆུ་ལ་རེད་བ། ཆུ་རེད། ཆུར་བཀྲུས་པ། ད་འདི་གཙོ་བོ་ཆགས་ན་ཨ་ནི་ཁོ་མེ་སྲེག་བཏང་ཡ་རང་གི། ཆུ་ལ་བཀྲུས་པ་ཨ་ལས་ལ་བཀྲུས་པ་སོགས། ངས་ནི་ཆུ་ལ་བཀྲུས་པ་སོགས་ལ་ཁོ་རེ་སོགས་དགོངས་དག་འདི་གཅིག་ཁྱེད་ཚོ་ཞིག་འདུག་ར། ཆུ་ལ་བཀྲུས་པ་སོགས་གཏན་ནས་མི་ཆོག་ལབ་དེ། འདི་ནས་ད་ལྟ་འདི་ནང་ལ་ད་ལྟ་འདི་འདི་ཞིག་འདུག་ཨ། སྐབས་15འདི་ནང་ལ་ཨ་ནི་སྒྲེང་འཛུགས་བྱས་མ་ཐག་ཏུ་ཨ་ནི་སྒྲེང་འཛུགས་བྱེད་མཁན་འདི་ཨ་ནི་རྒྱལ་དར་གྱི་མཐའ་ཤིང་ནས་གོམ་པ་གསུམ་ཕྱིར་བཤིག་བྱས་ཙམ་ནས་ཨ་ནི་རྒྱལ་གླུ་འགོ་བཙུགས་ལས་སྦྱོར་བ། འདིའི་ལག་རྟགས་འདི་ད་ག་འདྲ་ཟེར་ཅིག་གནང་གི་ཡོད་ན། ཨ་ནི་འདི་ཁྱབ་ཡ་འདི་ང་ཚོ་བོད་མི་ཚོ་རང་ལ་ཁྱབ་ཀྱི་ཡོད་ན། ག་འདྲ་ཡིན་ན་ནམ་རྒྱུན་རྒྱལ་དར་འདི་བྱེད་མཁན་འདི་ཚོ་ཡང་ཕྱིའི་རྒྱལ་ཁབ་མི་དང་མང་པོ་བྱུང་གི་ཡོད་རེད་པ། ཕལ་ཆེར་མ་སུ་རི་ནས་མི་སུ་རུང་ནས་ཨ་ནི་ཡང་ད་ག་རང་གཞན་ཚོང་གི་རྣམ་པ་ཅི་རིགས་ཐོག་ནས་ཚོང་འབྲེལ་ལམ་བྱེད་མ་ཆོག་ལས་སྦྱོར་བ། འདི་ངེད་ཀྱི་ལག་བསྟར་གནང་ཐུབ་ཡ་འདི་དཔེ་ཁག་པོ་རེད་བསམ་གྱི་འདུག་དེ་འདི་ན་བཀོད་ནས་ཨ་ནི་ད་ལྟ་བར་དུ་འགྲོ་བསྡད་ཡོད་རེད། ཨ་ནི་ལུང་པ་མང་པོ་ཅིག་ལ་འགྲོ་བསྡད་ཡོད་རེད་པ། རྒྱ་གར་ལ་མ་འགྲོ་ནས་འཛམ་བུ་གླིང་ག་པར་ལྟ་ནས་དེ་འདྲས་ཕྱིན་ནས་རྒྱལ་དར་འདི་ཚོང་ལས་ཀྱི་ཐོག་ནས་སྒེར་གྱི་གནང་གི་ཡོད་རེད་པ། ད་འདི་ལག་བསྟར་གནང་ཐུབ་ཡ་མེད་པ་ཅིག་རེད་ཤག་འདི་ནང་ལ། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། དཔལ་ལྡན་ཚོགས་གཙོ་མཆོག་ངས་ད་ལྟ་ཁ་སང་སྔ་མ་དང་ད་རིང་གཉིས་ཆ་དང་འབྲེལ་བའི་ཐོག་ནས་གནད་དོན་གཅིག་ཡོད། ཁ་སང་སྔ་མ་ཚོགས་ཆུང་གིས་རྒྱལ་དར་ནང་གི་ཉི་མའི་འོད་ཟེར་དེ་ལ་ཟུར་12བྱས་པ་ཅིག་འཁོད་པ་རེད། རྣམ་པ་ཚོས་རྩ་ཡིག་གཟིགས་ཡོད་ཀྱི་རེད། རྡོ་རྗེ་གླིང་གི་ཕྱོགས་ལ་ཡ་འབྲེལ་མཐུད་ཁང་ནང་ལོགས་ལ་ཡ་59སྔོན་གྱི་རྒྱལ་དར་རྙིང་པ་དེའི་ནང་ལོགས་ལ་ཡ་ཟུར་24འདུག་དེ་བྱེད་དུས་སྒང་ལ་རྒྱལ་དར་གྱི་རྣམ་པ་ཚོ་གིས་ཟུར་12བཀོད་པའི་སྐབས་ལ་ཡ། རྒྱལ་དར་རྙིང་པ་དེ་ཚོ་ལ་ཞིབ་འཇུག་ཁང་བྱས་ཡོད་རེད་པས་ཟེར་ནས་ཞུ་ཡ་དེ་ཡིན། གང་ཡིན་ཞེ་ན། ཡ་གིའི་འབྲེལ་མཐུད་ཁང་དེ་མར་སྟོན་གྱི་མ་རེད་པ། དེ་ནང་ལོགས་ཟུར་24ཡོད་རེད། ཨ་ནི་ང་རང་ཚོ་གསར་གཏོད་ཀྱི་ཐོག་ནས་12བཏོན་དགོས་ཡ་དེ་གནས་སྟངས་ག་འདྲ་ཡིན་ན་རྒྱལ་དར་རྔན་པ་དེ་ཚོ་ལ་གང་ཡང་གཟིགས་ཞིབ་གནང་ཡོད་རེད་པས། ཕལ་ཆེར་དེ་ལས་བལྟས་པ་ཡིན་ན་གནང་མེད་པ་འདྲ་བོ་ཅིག་མཐོང་ཐུབ་ཀྱི་འདུག་ཞུ་ཡ་དེ་ཡིན། གཉིས་པ་དེ་ད་ལྟ་རྩ་ཡིག་ཕྱག་བྲིས་གཅིག་གིས་ཡང་གསུངས་སོང་། ཡང་ཁ་སང་ང་ཚོ་འདི་ནང་ལོགས་ལ་རྒྱལ་དར་བོད་ཀྱི་རྒྱལ་དར་གསར་པ་བཟོས་ཚར་བ་ནས་རྙིང་པ་རིགས་དེ་མེད་པ་བཟོ་དགོས་ཡ་དང་ད་མེ་ལ་ཟ་ཡ་དང་ཡ་མ་མང་པོ་ཅིག་གསུངས་སོང་ལ། དེ་དང་འཁྲིལ་བའི་ཐོག་ནས་སོ་སོའི་གི་འཆར་སྣང་དེ་འདྲ་ཅིག་འདུག་དོན་དངོས་ལ་ཡ་ཚོགས་སྡེ་མང་པོ་ཅིག་ལ་ཡ་བོད་དོན་རྒྱབ་སྐྱོར་ཚོགས་པ་ཡིན་པ་ཡིན་ན་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་ལ་ཡ་སྐལ་བ་བཟང་པོའི་དུས་དེ་འདྲའི་ཅིག་སྐབས་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཚན་རྟགས་འཁོད་པའི་རྩ་ཆེའི་རྒྱལ་དར་མང་པོ་ཅིག་ཡོད་རེད། དུས་ཚོད་བཏང་སྟེ་མེད་པ་བཟོ་ཡ་གི་ཐབས་ལམ་དེ་ང་ཚོའི་ཁྲིམས་སྒྲིག་འདི་འོག་ལ་བཀོལ་སྤྱོད་འགྲོ་གི་རེད་འགྲོ་གི་མ་རེད། གང་ཡིན་ཞེ་ན་རྩ་ཆེན་པོ་ད་ལྟ་མང་པོ་ཅིག་གིས་ཉར་ཚགས་བྱེད་བཞིན་པའི་སྐབས་དེ་ལ་ཡ་མཚན་རྟགས་འཁོད་པ་མ་འོངས་པ་དེ་འདྲའི་ཅིག་རག་ཡ་གི་དུས་དེ་ཁག་པོ་ཞེ་དྲག་རེད་བ། འོ་དུས་ཚོད་མེད་པ་བཟོ་ཡ་གི་ང་ཚོའི་ཁྲིམས་སྒྲིག་ལག་བསྟར་འགྲོ་ཐུབ་ཀྱི་རེད་པས་ཟེར་དེ་ཡིན། དེ་ནས་གསུམ་པ་དེ་གོང་དུ་ཕྱག་བྲིས་གཅིག་གིས་གསུངས་པ་ནང་བཞིན་དེ་རེད། མཐའ་ལ་མཐའ་ཆགས་ཟེར་བ་དེ་གོང་ས་སྐུ་ཕྲེང་13པའི་སྐབས་ལ་ཡ་ཆོས་བརྒྱུད་བྱེ་བྲག་པ་ཅིག་ཡིན་པ་དང་གོང་ས་སྐུ་ཕྲེང་14པའི་རྗེས་སུ་ནི་ད་ལྟ་ང་ཚོ་སྲིད་གཞུང་གཙང་མ་ལ་གོ་དགོས་པ་དེ་འགྲེལ་བཤད་བསྐྱོན་པ་རེད། འགྲེལ་བཤད་བསྐྱོན་པའི་སྐབས་ལ་ལུང་འདྲེན་དེ་གོང་ས་སྐུ་ཕྲེང་14པ་གིས་སྲིད་གཞུང་གཙང་མ་ལ་གོ་དགོས་རེད་ཟེར་དེ་ལུང་འདྲེན་ཅིག་གནང་བ་རེད། ཡིན་པས་ནི་དེ་ལས་ཕྱག་བྲིས་མང་པོ་ཅིག་གིས་དོགས་འདྲི་ཕེབས་ཡོད་རེད་ལ། སོ་སོའི་སྒེར་གྱི་ངོས་ནས་ཡིན་པས་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡུལ་ག་འདྲའི་ཅིག་ལ་དུས་ག་འདྲའི་ཅིག་ལ་གནས་ག་འདྲའི་ཅིག་ལ་གསུངས་ཡོད་རེད། འོ་ཡང་ན་དེ་ལ་འཇིགས་ཡ་ཡོད་རེད་པས། ག་འདྲའི་ཅིག་རེད་ཟེར་དེ་ཕལ་ཆེར་ད་དུང་ཡང་ཕྱི་གསལ་ནང་གསལ་བཟོ་མ་དགོས་པ་བསྡད་དེ་ངན་འདྲ་པོ་ཅིག་ཚོགས་ཆུང་གིས་དེ་འདྲ་གནང་དགོས་འདུག་དེ་འདྲ་གནང་ན་ཏག་ཏག་བསྡད་དགོས་མི་འདུག་ཞུ་ཡ་ཡིན། ད་ལྟ་ཞུ་བ་ལ་ཡིག་ཆ་23པའི་ཐོག་ལ་བརྗོད་པ་དང་པོ་ཕེབས་བསྡད་ཡོད་རེད། དེ་དགོངས་པ་བཞེས་རོགས་གནང་། དེ་ཚོགས་ཆུང་དང་འབྲེལ་བའི་ཐོག་ནས་ད་དེ་སྔོན་བརྗོད་པ་དང་པོ་ཕལ་ཆེར་ཉིན་ཆུང་འདྲ་བོ་ཅིག་ཆགས་རེད་བ། དེ་འདི་ལའང་འདི་དེའི་ཐོག་ནས་དགོངས་པ་ཅིག་བཞེས་དགོས་གལ་ཆེན་པོ་འདུག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་དང་པོ། ད་ལས་རིམ་རྣམ་གཞག་ཡིན་ན་འདྲ་ག་རེ་ཡིན་ན་དཔལ་ལྡན་ཚོགས་གཙོ་མཆོག་ལ་བཀའ་འདྲི་ཞུ་ཡ་ལ། ཨ་ནི་གྲོས་ཚོགས་ཀྱི་ཡིག་ཆ་དང་ང་ཚོའི་ཡིག་ཆ་འདིའི་ནང་ལ་ཨ་ནི་བཀའ་ཤག་གི་བསྐྱར་བཅོས་ཅིག་ཡོད་གསུངས་འདུག་མ་གཏོགས་སྤྱི་འཐུས་གཞན་པ་ཅིག་གིས་འདི་ལ་བྲིས་བཞག་རེད་ཟེར་ནས་གང་ཅི་བྲིས་མི་འདུག་ད་ལྟ་དེ་ལ་ཕྱི་ཚོ་མདུན་ལ་ཡོད་རྒྱུ་འགྲེམས་སྟོན་ལ་ཡ་རྒྱལ་དར་ཅིག་བྱས། ཨ་ནི་མ་གི་རྒྱལ་རྟགས་ཤད་གཅིག་ཡོད་རྒྱུ་ཉི་མ་དཔེ་ད་ལྟ་བར་དུ་ཁྱོན་ནས་ཤར་མ་མྱོང་ལ་གི་ཉི་མ་ཤར་བསྡད་རྒྱུ་དེ་སྤྱི་འཐུས་བྱེ་བྲག་པ་ཅིག་འཁོད་ཡོང་རེད་གསུངས་འདུག་དེ་ག་གཅིག་ལ་བྲིས་མི་འདུག་དེ་ག་འདྲ་འདྲ་ཅིག་ཡིན་ན་ད་དེ་ཞུ་ཡ་དང་། ཨ་ནི་ད་བཀའ་ཤག་གི་དེའི་ཐོག་ལ་བཀའ་འདྲི་ཞུ་ཡ་ལ། དང་པོ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་ད་ལྟ་དེའི་དོན་དག་འདི་རེད། དོན་ཚན་ དོན་ཚན་17པ་ནང་ལ། དོན་ཚན་17མ་རེད། ད་ལྟ་འདི་ཚོང་ཟོག་དང་དེ་འདྲ་བེད་སྤྱོད་གཏོང་མི་ཆོག་ལབ་ཡ་ཅིག་འདུག་འོ་དེའི་སྐོར་ལ་འགྲེལ་བཤད་ག་རེ་བསྐྱོན་ཟེར་ན། རྒྱ་གར་དང་ད་གཞན་པ་ཐག་རིང་པོ་ལ་མཐོང་མ་སོང་། རྒྱ་གར་དང་དེ་ཚོ་ལ་བལྟས་པ་ཡིན་ན་ནི་ང་ཚོ་གཞི་རྩ་དེ་བཞག་པ་ཡིན་གསུངས་པ་རེད། དེ་ཡིན་དུས་ངས་བཀའ་འདྲི་ག་རེ་ཞུ་ཡོད་ཟེར་ན། དཔལ་ལྡན་ཚོགས་གཙོ་མཆོག་རྒྱ་གར་གྱི་26ཇན་ཝ་རི་དང་15ཨ་གསྟ་དེ་ཚོ་ལ་ཚོང་ཁང་ཡོད་ཚད་ཚང་མ་གི་རྒྱལ་དར་བཙོང་ནས་ཕར་བྲེལ་བ་འཚུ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 བ་བྱས་བཙོང་བསྡད་འདུག་དེ་ཚོ་ཚོང་ཁེ་གི་ཆེད་དུ་བཙོང་གི་ཡོད་རེད་པས། ག་རེ་ཆེད་དུ་བཙོང་བ་རེད། དེ་ལ་ཞིབ་འཇུག་བྱས་ཡོད་དམ་མེད། ཨ་ནི་དེ་འགྲོ་བསྡད་ཀྱི་འདུག་ད། དེ་ཡིན་དུས་ཨ་ནི་དེ་ག་རེ་ཆེད་དུ་བཙོང་རེད། ཁོ་རང་ཚོ་ཁེ་བཟང་ཟ་ཡ་ཆེད་དུ་མ་རེད་པས། དེ་ཡིན་པ་ཡིན་ན་ང་ཚོ་གི་རྒྱལ་དར་དེ་ད་ལྟ་བཙོང་མཁན་མང་པོ་གང་ཡང་ཡོད་མ་རེད། ཕར་ཚུར་འགྲེམས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་དེ་གའི་རང་ལ་ཞེ་པོ་ཅིག་བཀག་འགོག་བྱེད་གཏོང་གི་ཡིན་ལབ་ན་གནས་སྟངས་ག་རེ་ཆགས་ཀྱི་རེད་ཞུ་ཡ་གཅིག་དེ་ཡིན། ཨ་ནི་གཅིག་དེ། དོན་ཚན་བརྒྱད་པ་དེ་ཡིན་ས་རེད། ད་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། དོན་ཚན་བརྒྱད་པའི་ནང་གསེས་12པ། བོད་ཀྱི་རྒྱལ་དར་སྐེད་པ་མན་གྱི་གྱོན་ཆས་གསུམ་གྱོན་གོས་ཀྱི་ཆ་ཤས་གང་རུང་དུ་བེད་སྤྱོད་མི་ཆོག་ལ། སྡིངས་ཆའི་གདན་དང་འབོལ་གདན། ཉེས་སྤྱོད་ལག་ཆས་དང་ཁ་ཆས། ལྷམ་དང་རྐང་ཤུབས་ལྟ་བུ་གང་རུང་སྟེང་ཚེམ་དྲུབ་པའམ་པར་འདེབས་བྱེད་མི་ཆོག་གསུངས། དེ་ཡིན་དུས་ཨ་ནི་ད་དཔེ་ཆ་བཞག་པ་ཡིན་ན། ཁ་རས་ལ་བེད་སྤྱོད་གཏོང་ཆོག་གི་རེད་མ་རེད། སྔོན་མ་ང་ཚོ་ཁ་རས་བེད་སྤྱོད་བཏང་ནས་ཨ་ནི་བོད་ཁྱིམ་དུ་བ་ནས་མི་གཅིག་གིས་ང་ཚོ་ལ་ཁ་པར་བཏང་ནས་ད་འདྲ་མི་འདྲ་ཅན་མང་པོ་བྱུང་སོང་བ་དེ་གཅིག་རེད། གཞན་པ་དེ་ཨ་ནི་ཞོར་འཕྲོས་འདྲ་བོ་ཅིག་རེད། ད་ད་ལྟ་ངས་ད་ཅི་རང་ཞུས་པ་དེ་ང་ཚོ་གི་བལྟ་བསྡད་ཡ་ཅིག་འདུག་དེ་འདྲ་གི་བཟོ་འདྲ་བོ་ནང་ལ་ད་ཕྱེད་ཀ་ཡོད་པ་དང་ཆ་ཚང་མེད་པ། སྒོར་སྒོར་ནར་ནར་གྲུ་བཞི་འདྲ་མི་འདྲ་དེ་འདྲ་བཟོ་གི་འདུག་བྱས་ད་དེ་ཚོ་བཟོ་ཆོག་གི་ཡོད་རེད་དང་ཡོད་མ་རེད། འོ་དེ་ཞུ་ཡ་ཡིན། ད་ལྟ་དེ་རྒྱལ་རྟགས་དང་རྒྱལ་དར་གྱི་ད་ལྟ་པར་ཅིག་དེ་བཀྲམ་ཡོད་རེད། འདི་ད་ལྟ་ལས་རིམ་དེ་དང་ཐད་ཀར་འབྲེལ་བ་ཆགས་བསྡད་ཡོད་རེད། དེ་འདི་བཀུར་འོས་སྤྱི་འཐུས་ཀྱི་དེའི་རྒྱབ་ལྗོངས་ཀྱི་བཟོ་མི་འདུག་ཚོགས་དྲུང་ལས་ཁུངས་ལ་འདི་འོང་དེ་དགོངས་པའི་དཔྱད་གཞི་འདྲ་བོ་ཅིག་རང་དེ་ཕུལ་ཆོག་རེད་མ་གཏོགས་དེ་ལས་རིམ་ནང་བཀོད་དགོས་ཡ་གི་དེ་འགྲེལ་བཤད་གང་མེད། དེ་དབྱིན་སྐད་ཐོག་ལ་ཞུ་བ་ཡིན་ན་just table རང་ཆགས་བསྡད་རེད་ཟེར་དེ་ཞུ་ཡ་ཡིན། སྤྱི་འཐུས་མཁན་པོ་བཀའ་དྲུང་དངོས་གྲུབ་བསོད་ནམས་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ཚོགས་འདུ་དྲི་བ་ཁ་ཤས་དྲི་དྲན་སོང་། དེ་ཁ་ཤས་ཁ་ཤས་དྲི་ཚར་སོང་ཙང་བསྐྱར་ཟློས་ཞུ་གི་མེད། ངས་དྲི་བ་རྡོག་རྡོག་དེ་ག་རེ་ཡིན་ཟེར་ན། ད་ལྟ་བཀའ་ཤག་གི་བདེ་སྲུང་བཀའ་བློན་གྱིས་བཀའ་འདྲི་ཕེབས་ཡོང་དུས་ང་དོགས་པ་ཆེར་འགྲོ་སོང་། དེ་འདི་དྲི་བ་བཏང་གི་ཡིན། ངས་ཐོག་མ་ལ་འདི་དོན་ཚན་8པའི་ནང་གསེས་དང་པོ་དང་དོན་ཚན་17གྱི་ནང་གསེས་བདུན་པ་གཉིས་འགལ་བ་མེད་པ་ནང་བཞིན་དང་པོ་ངས་ཚོགས་སུ་མར་ཀློག་ཡོང་དུས། གང་ཡིན་ཟེར་ན་དོན་ཚན་དང་པོ་ནང་ལོགས་ལ། དེ་ནི་བོད་མིའི་སྒྲིག་འཛུགས་ཡིན་ན་རེད། མ་ལག་ཡིན་ན་རེད། ཚོགས་སྡེ་ཁག་ཡིན་ན་རེད། སློབ་གྲྭ་ཡིན་ན་སུ་ཡིན་ན་བཟོ་སྐྲུན་བཟོ་བཅུག་ཟེར། པར་སྐྲུན་བཟོ་བཅུག་ལབ། རྗེས་མ་དེ་ནང་ལོགས་གལ་སྲིད་པར་སྐྲུན་བཟོ་དགོས་ཀྱི་ཡོད་ན་ད་དེ་གོ་བ་ལེན་ན་དེ་ནི་བཀའ་ཤག་ལ་བཀའ་འཁྲོལ་དང་སྦྲགས་ནས་ཚོང་འབྲེལ་བཟོ་ཆོག་པ་རེད་མ་གཏོགས་བཀའ་འཁྲོལ་མེད་པའི་ཐོག་ནས་ཚོང་འབྲེལ་བཟོ་མི་ཆོག་ཟེར་འདྲ་བོ་རེད་འདུག་འདི་ཡིན་འགལ་བ་མེད་པ་ཟེར་ངས་ཚོར་སོང་། ཡིན་ན་ཡང་། བདེ་སྲུང་བཀའ་བློན་གྱིས་འགྲེལ་བཤད་གནང་དུས་ད་རེས་དེ་ད་རྒྱ་གར་ལ་དཔེ་ལོན་ལབ་སོང་། དེ་བསྟན་དུས་དེ་གཉིས་ད་འགལ་བ་ཡོད་རེད་ཡོད་མ་རེད། དྲི་བ་དེ་ཡིན། དེ་གཉིས་པ་དེ་ད་ད་རེས་གང་བཀུར་འོས་སྤྱི་འཐུས་རྩིས་དྲི་ཞིག་དེ་བསྐྱར་ཟློས་དང་ནན་ཏན་གྱི་དྲི་བ་བྱས་པ་ལ། དེ་རིང་འདིའི་བཀའ་ཤག་གི་ཁྲིམས་འཆར་བཟོ་བཅོས་ཁྲིམས་འཆར་ཕེབས་བསྡད་ཡོད་རེད། ཡིན་ནའང་ཚོགས་ཆུང་དེ་དཀར་ཕྱི་གཉིས་ལ་གྲུབ་པའི་ཚོགས་ཆུང་ཡིན་དུས་སྐབས་དེ་དུས་བཀའ་ཤག་གི་སྐུ་ཚབ་དེ་གིས་དེ་ནི་བཀའ་ཤག་གི་འདི་དང་འདི་དགོས་རེད་ཟེར་ནས་ལུང་བསྟན་བྱས་ཡོད་རེད་ཡོད་མ་རེད། འོ་ན་བཀའ་ཤག་གི་སྐུ་ཚབ་དེ་གིས་ཡང་བཀའ་འདྲི་གནང་ཡོད་རེད་གནང་ཡོད་མ་རེད། དེ་དུས་དེ་ནི་བྱས་ན་ད་ཚོགས་ཆུང་དེ་དཀར་ཕྱི་གཉིས་ལ་གྲུབ་པའི་ཚོགས་ཆུང་ཞིག་མ་ཡིན་པ་ཞིག་ཆགས་ཀྱི་མི་འདུག་པས། ཚོགས་ཆུང་བཀའ་ཤག་གི་སྐུ་ཚབ་དེ་གིས་གོ་མི་ཆོད་ཀྱི་དེ་རིང་བསྐྱར་དུ་བཀའ་ཤག་གི་འདི་ནང་ཁྲིམས་འཆར་འཁུར་དགོས་པའི་རྒྱུ་མཚན་ག་བ་ལ་ཐུག་ཡོད་ཟེར་ཞུ་ཡ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ནས་དོགས་འདྲི་ཕེབས་རྒྱུ་ནང་ནས་གཅིག་དེ་འདི་གསུངས་སོང་། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་དེའི་ནང་ལ་དོན་ཚན་དང་པོ་དེ་གསལ་གྱི་མི་འདུག་གང་ཡིན་ན་དོགས་འདྲི་གནང་བ་རེད། སྙན་སེང་ཞུ་ཡ་ལ་ང་ཚོའི་གི་དེ་འཁྱེར་ཡོང་ཡ་དེ་བསྐྱར་བཅོས་དགོས་རིགས་ཀྱི་ཨ་ནི་དོན་ཚན་དེ་གས་དེ་འཁྱེར་བསྡད་ཡོད་རེད། ཡིན་ན་ཡང་བསྐྱར་བཅོས་དགོས་ཡ་གི་དོན་ཚན་ད་ག་རང་གི་ནང་ལོགས་ཀྱི་ནང་གསེས་དེ་རང་འཇགས་ཡིན་ན་རང་འཇགས་ཟེར་ནས་མཉམ་དུ་འཁྱེར་བསྡད་ཡོད་རེད། དེ་ཡིན་ཙང་དོན་ཚན་དང་པོ་དེ་མ་ཡོང་ཡ་གི་གནས་སྟངས་དེ་དེ་འདྲ་ཆགས་བསྡད་ཡོད་ཞུ་ཡ་གཅིག་དེ་ཡིན། དེ་ནས། དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ག་རང་གི་ཐོག་ནས་ད་གིན་གོང་དུ་ཞུས་ཚར་བ་ཡིན། དོན་ཚན་8པའི་གི་ནང་གསེས་གཉིས་པ་དང་འབྲེལ་བའི་ཐོག་ནས་དོགས་འདྲི་ཕེབས་སོང་། ངས་ད་གིན་ཞུས་ཚར་བ་ལས་ལྷག་ག་ཅིག་ང་ཞུ་ཡ་མི་འདུག་ནི་ཡང་དཔལ་ལྡན་སྲིད་སྐྱོང་རེད། དེ་ནང་བཞིན་བཀུར་འོས་བཀའ་བློན་རྣམ་པ་ཚོ་དཔལ་ལྡན་བཀའ་བློན་རྣམ་པ་ཚོ་གི་ནས་གནང་ཡ་ཡོད་ན་མ་གཏོགས་ངའི་ཐོག་ནས་ང་ཚོ་ཡོང་སྟངས་དེ་དེ་འདྲས་སླེབས་སོང་། དེ་གྲོས་ཚོགས་ཀྱི་ད་གཏན་འབེབས་གནང་པའི་སྐབས་ལ་ཐག་གཅོད་ག་རེ་གནང་ནས་དེ་ད་ག་རང་ལ་གུས་བརྩི་ཞུ་ཡ་རེད། འགྲེལ་བརྗོད་དེ་ད་ག་རང་མ་གཏོགས་ཞུ་ཡ་གང་མི་འདུག་ཞུ་ཡ་ཡིན། དེ་ནས་གཅིག་8པའི་གི་13དེ་ཕལ་ཆེར་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་མར་ཀློག་གི་ཀློག་གི་ལ་གསལ་པོ་བྱུང་སོང་བསམ་གྱི་འདུག་འདི་ལ་ངས་ཁྱེད་ཞུ་མ་དགོས་བྱས། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་8པ་གི་15དང་འབྲེལ་བའི་ཐོག་ནས་དོགས་འདྲི་ཅིག་ཕེབས་སོང་། དེའི་ནང་ལ་ཨ་ནི་ཅིག་རྒྱལ་དར་འདི་ཡར་བསྒྲེངས་མ་ཐག་ཏུ་ལ་ཨ་ནི་རྒྱབ་ལ་ག་ས་སི་ཊེབ་གསུམ་ལེན་བྱས་ནས་ཨ་ནི་རྒྱལ་གླུ་འགོ་བཙུགས་རྒྱུ་ལབ་ཡ་དེ་འདི་ང་ཚོ་ད་མཛད་སྒོ་ཆེ་ཁག་ནང་ལ་ཡིན་ན་དེ་འདྲས་ཅིག་བྱེད་ཡ་གི་ འགོ་འདྲ་ཅིག་ང་ཚོ་བཙུགས་པ་རེད། ཨ་ནི་ཡང་བར་ལ་མཚམས་མཚམས་ལ་བར་ཆད་འདྲ་ཤོར་སོང་མ་གཏོགས། གང་ཡིན་ཟེར་ན། ང་ཚོའི་གི་སྒྲིག་གཞི་དང་དེ་ཚོ་ཡོད་ནའི་རེད་མེད་ནའི་རེད། བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུ་བཏོན་པའི་སྐབས་དེ་ལ་ཚང་མ་ཨ་ནི་ཡང་ཁ་ཐུག་ལངས་དགོས་ཀྱི་རེད། ད་ང་ཚོའི་གི་འདི་ནང་ལ་ཨ་ནི་ག་ལེ་ག་ལེ་ཕ་གི་མི་གཙོ་བོ་འདི་གི་འཐེན་བསྡད་ཀྱི་ཡོད་རེད། ཨ་ནི་གཞན་དག་ཚོ་ག་འདྲ་བྱེད་ཀྱི་འདུག་ལྟ་ཡོང་ན་ང་ལ་ཨ་ནི་རྒྱལ་ཁབ་ནང་ལ་རྒྱ་གར་ནང་ལ་ཡིན་ནའི་རེད། འདི་ཨ་ནི་རྒྱལ་དར་འདི་མར་འདྲེན་ད་ག་ལ་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་ད་མིའུ་ཛིག་འདྲ་བོ་ཞིག་སྤྲད་ཀྱི་འདུག་ག་ང་ཚོ་དེ་ཡིན་ན་སྐྱབས་མགོན་རིན་པོ་ཆེའི་སྐུའི་འཁྲུངས་སྐར་གོ་སྟོན་སྐབས་ནས་ང་ཚོ་ཅིག་བྱས་པ་རེད། ཨ་ནི་དེ་དུས་རྒྱ་གར་གྱི་སྐུ་མགྲོན་ཕེབས་མཁན་དེ་རྒྱ་གར་རྒྱལ་དར་རྩ་ལ་བཞེངས་ཡོད་རེད། ང་རང་ཚོ་དཔལ་ལྡན་སྲིད་སྐྱོང་མཆོག་ང་རང་ཚོ་རྒྱལ་དར་རྩ་ལ་ཡར་བཞེངས་བྱས་ནས་ཨ་ནི་ཕ་གིའི་དེ་ཟློས་གར་གྱི་ཐོག་ནས་ཨ་ནི་ནམ་རྒྱུན་དང་མ་འདྲ་ནས་པེ་པེ་པེ་ལབ་ཀྱི་ཡོད་རེད་ཁོ། འདི་འདྲའི་འདྲ་བོ་ཞིག་དྲན་པའི་སྐབས་དེ་ལ་ཨ་ནི་ཡར་དེ་བྱས། ཨ་ནི་ཡར་དྲན་ཚར་བ་དང་ཨ་ནི་ཅིག་ཕ་གིའི་དྲན་གནང་མཁན་དེ་ཕ་གི་རང་ལ་ཁ་ཐུག་ཞུས་བྱས་ནས་ཨ་ནི་རྒྱལ་དར་རྒྱལ་གླུ་དེ་ལམ་སང་བསྟན་ཡ་མ་གཏོགས་ཨ་ནི་དེ་སྐབས་དེ་ལ་མོ་མེན་ཊི་མེད་པ་དགོས་ཡ་དེ་གལ་ཆེན་པོ་རེད་འདུག་བསམ་ནས་ང་ཚོ་དེ་འཁྱེར་ཡོང་ཡ་རྒྱུ་མཚན་འདྲ་བོ་དེ་དེ་འདྲ་ཆགས་ཀྱི་ཡོད་ཟེར་ནས་ཞུས་པ་ཡིན་ན། ཨ་ནི་གནང་ཕྱོགས་ག་འདྲས་དགོས་ཀྱི་ཡོད་མེད་དེ་དེ་ནས་ད་མཐའ་མ་ཐག་གཅོད་དེ་མི་གྲོས་ཚོགས་གནང་ཡ་རེད། ང་ཚོ་གི་གྲོས་བསྡུར་གནང་ཡ་དང་དགོངས་པ་བཞེས་ཡ་ལ་ཁྱད་པར་ཅིག་མེད་འགྲོ་བསམ་ནས་འཁྱེར་ཡོང་པའི་གི་གནས་སྟངས་ཆགས་ཀྱི་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་སྐུ་རིམ་སྤྱི་འཐུས་གཞན་གཅིག་དྲི་བ་བཏང་རྒྱུ་དེ་ཕལ་ཆེར་ད་ང་ག་རེ་ཟ། ད་ཉི་མ་འོད་ཟེར་གྱི་གྲངས་ཀ་དེ་དང་རིམ་པ་དང་འདི་ཚོ་ང་ཚོས་ཀྱི་འགྱུར་བ་གལ་ཆེན་མེད། དེ་ཡིན་ཙང་ད་ལྟ་བརྗོད་པ་གཉིས་པ་སྐབས་ལ་མཉམ་དུ་གནང་གི་ཡོད་ནའི་རེད། གསུམ་པ་སྐབས་ལ་ད་གཉིས་པ་སྐབས་ལ་ནི་བགྲོ་གླེང་གནང་སྟངས་ལ་ནི་ལན་ཆགས་ཀྱི་མེད་འགྲོ། ཨ་ནི་ཁ་ཐུག་ང་ཚོའི་བསྐྱར་བཅོས་དང་འབྲེལ་བ་ཡོད་རྒྱུ་ཡོད་ན་ཨ་ནི་ཡང་ཡང་བསྐྱར་དཔལ་ལྡན་ཚོགས་གཙོ་མཆོག་ནས་ཀྱི་ལམ་སྟོན་ཅིག་གནང་ན་མ་གཏོགས་ངས་དེ་གསལ་པོ་འདྲ་ཅིག་བྱུང་ཐུབ་མ་སོང་། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་སྐུ་རིམ་སྤྱི་འཐུས་གཞན་གཅིག་གི་ཐོག་ནས་ཨ་ནི་ད་ལྟ་ད་ག་རང་རེད། དོན་ཚན་བརྒྱད་པའི་གི་ནང་གསེས་གཉིས་པ་དང་འབྲེལ་བའི་ཐོག་ནས་ཨ་ནི་གཞན་ཚོ་གི་བྱེད་སྟངས་བྱེད་ལུགས་དང་འབྲེལ་བའི་ཐོག་ནས་ཨ་ནི་འདི་ཚོའི་ཐོག་ལ་ཁྱེད་རང་ཚོ་བཀའ་མོལ་བྱུང་སོང་བས། དཔེར་ན་རྒྱ་གར་གྱི་རྒྱལ་དར་ནང་ལ་ཁྱེད་རང་ཚོ་ལྟ་ཡིན་ལམ་སྟོན་ལྟ་ཡིན་ལབ་ཀྱི་ཡོད་རེད། ད་མཐོང་བསྡད་ཡ་དེ་ཨ་ནི་དྲན་བྱས་ནས་ཨ་ནི་ཅིག་ད་མི་མང་ལག་པ་ལ་འཁྱེར་ཡ་ཡོད་པ་ད་གང་ཅི་འདི་བྱེད་ཀྱི་འདུག་བ་ཟེར་ནས་བཀའ་གནང་སོང་། ཨ་ནི་ང་ཚོ་བགྲོ་གླེང་བྱེད་པའི་སྐབས་དེ་ལ་ད་ག་རང་བཀའ་མོལ་བྱུང་། ཡིན་ནའི་ད་ཡོང་སྟངས་འདི་ད་ཕ་གི་ལ་དེ་འདྲའི་ཚིགས་བཅད་ཞིག་འདུག་ཨ་ནི་ཁོ་འདི་ཅིག་མཉམ་དུ་ཕར་འཁྱེར་ན་ཟེར་ནས་ང་ཚོ་ད་དེ་འདྲའི་ཐག་གཅོད་བྱུང་ནས་སླེབས་པ་ཅིག་བྱུང་སོང་ཟེར་ནས་ཞུ་ཡ་ཡིན། དེ་ནས་དོན་ཚན་བརྒྱད་པའི་གི་ནང་གསེས་12་དེ་རེད་ཤག་བརྒྱད་པའི་12་འདི་འདི་རེད་ཤག་ལགས་འོང་ལ། ད་འདི་བོད་ཀྱི་རྒྱལ་དར་འདི་ད་ཁ་སང་ང་ཚོ་གཅིག་ད་གྲོས་ཚོགས་བགྲོ་གླེང་རེད། གཉིས་བལྟས་ནས་ང་ཚོ་སྤྱི་ཚོགས་ནང་ལ་གི་བེད་སྤྱོད་བཏང་སྟངས་འདི་ཨ་ནི་མི་གཅིག་སེམས་ཤུགས་ཆེན་པོ་ཐོག་ནས་བོད་རྒྱལ་དར་ལ་བརྩེ་བ་གི་ཐོག་ནས་ཡང་འདི་འདྲ་གང་ལ་གོ་ངེས་དེ་འདྲ་ཡོང་གི་འདུག་ཨ་ནི་དེ་གས་དེ་ཡང་ང་ཚོས་བཀག་པ་བྱས་ན། འདི་ད་ཁྲིམས་མཐུན་མ་རེད་ད། ཁྲིམས་འགལ་ཆགས་བསྡད་ཡོད་རེད་ད་ལབ་མཁན་བཟོ་འདྲ་བྱུང་ན་འགྲིག་གི་མི་འདུག་བསམ་ནས་གང་ཅི་ང་ཚོས་འདི་ནང་ལ་ད་ལྟ་འཆར་འབུལ་ད་རྣམ་པ་ཚོས་དགོངས་པ་བཞེས་ཡ་ཆེད་དུ་ལ་ད་འཆར་འབུལ་གྱི་ངོ་བོ་བརྩིས་པ་ཡིན་ནའི་འགྲིག་གི་རེད་ལ། འདིའི་ནང་ལ་ད་གང་ཅི་སྨད་ལ་ཨ་ནི་རྒྱལ་དར་བེད་སྤྱོད་བཏང་པ་ཡིན་ན་འགྲིག་མེད་ཟེར་ཡ་གཅིག་དང་། ཨ་ནི་དེ་གཙོ་བོ་འདྲ་བོ་དེ་ཨ་ནི་ཆེ་མཐོང་མེད་པ་བྱས་ནས། གནམ་གཤིས་བྱས་ཡ་བྱས་པ་ཡིན་ནའི་རེད། བེད་སྤྱོད་ལོག་པ་བྱས་ནས་བཏང་ཆོག་གི་མེད་ཟེར་ཡ་དེ་ཡོད་རེད། ཡིན་ནའི་དཔལ་ལྡན་ཚོགས་གཙོ་མཆོག་སྐུ་རིམ་སྤྱི་འཐུས་ཀྱི་དྲི་བ་རྡོག་རྡོག་གཅིག་དེ་ག་རེ་གསུངས་རེད་ཟེར་ན། ཨ་ནི་ཁ་ལ་གོན་ན་ཨ་ནི་འགྲིག་གི་ཡོད་རེད་པས་ཟེར་ན་ནི་ད་ལྟ་དེ་འཆར་འབུལ་ཕུལ་རྒྱུ་གི་སྒྲིག་གཞི་བསྐྱར་བཅོས་ཀྱི་ཚིག་བརྗོད་ཀྱི་ཐོག་ནས་ཁ་ལ་གོན་པ་ཡིན་ན་བཀག་ཡོད་མ་རེད། ཨ་ནི་གལ་ཏེ་དགོས་ཀྱི་ཡོད་པ་ཡིན་ན་དེ་བཅུག་དགོས་ཡ་ཆགས་ཀྱི་རེད་མ་གཏོགས་ད་ལྟ་ཚིག་དོན་ཐོག་ནས་བཀག་ཡོད་མ་རེད། བཀག་མི་འདུག་ཟེར་ནས་ཞུ་ཡ་དེ་གཅིག་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་སྐུ་རིམ་སྤྱི་འཐུས་གཞན་གཅིག་གི་ཐོག་ནས་དོན་ཚན་བརྒྱད་པའི་གི་ནང་གསེས་དང་པོ། ད་དེ་དེ་དང་ཨ་ནི་དེ་ནས་ཡང་དོན་ཚན་17་དེ་གཉིས་གཉིས་ཀྱི་བར་ལ་ ཏོག་ཙམ་ད་ཅིག་ག་ལབ་རེད། ཁྱད་པར་ཏོག་ཙམ་ཡོད་རེད། འདི་གཅིག་དེ་དོན་ཚན་བརྒྱད་པ་དེ་རྒྱལ་དར་བེད་སྤྱོད་གཏང་ཕྱོགས་དང་འབྲེལ་བ་ཁ་ཐུག་ཡོད་རྒྱུ་གཅིག་དང་། 17་དེ་རྒྱལ་རྟགས་དང་འབྲེལ་བ་ཆགས་བསྡད་ཀྱི་ཡོད། འདི་ཞུས་པ་ཡིན་ན་གསལ་པོ་ཆགས་ཀྱི་མེད་འགྲོ་བསམ་བསམ་ཅིག་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཉིས་ཤིག་གིས་འཛིན་སྐྱོང་བཀའ་ཤག་གི་ཚོགས་མི་གཅིག་ཚོགས་ཆུང་ནང་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས། ད་ལྟ་འཛིན་སྐྱོང་བཀའ་ཤག་གིས་ཡང་བསྐྱར་བསྐྱར་བཅོས་འཁྱེར་ཡོང་དགོས་ཡག་གི་རྒྱུ་མཚན་ག་རེ་ཆགས་ཀྱི་ཡོད་རེད་ཟེར་ནས་དེ་གསུངས་པ་རེད། རྩ་བའི་ད་མ་ཕྱིན་པ་ཡོད་མ་རེད། གྲོས་ཚོགས་ཀྱི་ཚོགས་ཆུང་བཙུགས་པའི་སྐབས་སུ་ཚོགས་མིའི་ཡོང་ཁུངས་འདི་གྲོས་ཆོད་ནང་ལ་འཁོད་ཀྱི་ཡོད་རེད། ཚོགས་མིའི་ཡོང་ཁུངས་འདི་ནང་ལོགས་ལ་ཡང་འཛིན་སྐྱོང་གི་མི་ཡོད་པ་ཡིན་ན། འཛིན་སྐྱོང་གི་མི་དོ་ཆོད་པ་ཅིག་བཏང་གི་ཡོད་རེད། ཚོགས་ཆུང་དེ་ལ་རན་པའི་འཚམས་པའི་མི་ཅིག་བཏང་གི་ཡོད་རེད། དེ་ལ་ཡང་འཛིན་སྐྱོང་གི་ངོས་ནས་སྤྱི་ཡོངས་ཀྱི་ད་ལྟ་གྲོས་ཚོགས་ཀྱི་གྲོས་ཆོད་བཞག་བཞག་པའི་གི་ལམ་སྟོན་འདི་ལས་བརྒལ་བའི་གི་འཛིན་སྐྱོང་གི་ལམ་སྟོན་བྱེད་ཤེས་ཡ་ཡོད་མ་རེད། ཚོགས་ཆུང་གི་ལས་དོན་བྱེད་ཕྱོགས་འདི་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱི་སྟངས་འཛིན་གྱི་འོག་ནས། ལམ་སྟོན་གྱི་འོག་ནས་ཚོགས་ཆུང་གི་ལས་ཀ་བྱེད་དགོས་ཀྱི་ཡོད་རེད། འཛིན་སྐྱོང་གི་མི་དེ་ཚོགས་ཆུང་ནང་ལས་ཀ་བྱེད་པའི་སྐབས་ལ་ཡང་ཉི་མ་རེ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 ་ཚོགས་ཆུང་ཚོགས་པའི་སྐབས་སུ་ག་དུས་ཚོགས་ཀྱི་ཡོད་ནས་འདི་ཚར་བ་དང་ཚུར་ཡོང་བྱས་ད་རིང་ང་ཚོ་སྐད་ཆ་འདི་འདྲ་བྱུང་སོང་། འདི་འགྲིག་གི་ཡོད་རེད་ཡོད་མ་རེད་ཟེར་འདི་སྐད་ཆ་དྲི་གི་ཡོད་མ་རེད། འདི་ཚོགས་ཆུང་རང་ནང་ལོགས་ལ་ཚོགས་མི་གཅིག་གི་ངོ་བོ་བྱས་ནས་ཚོགས་ཆུང་རང་གི་ལས་འགན་ག་རེ་སྤྲད་པ་ཡིན་ནའི་མཉམ་དུ་ཐག་གཅོད་ག་རེ་བྱས་པ་ཡིན་ནའི་འདི་གཞི་བཟུང་འགྲོ་གི་ཡོད་རེད་མ་གཏོགས་བྱེད་ཀྱི་ཨ་ནི་ལས་ཀ་བྱེད་ཀྱི་བྱེད་ཀྱི་ཚོགས་ཆུང་གི་སྙན་ཐོ་ཡིན་པ་ཡིན་ནའི་ད་ལྟའི་དེའི་གནས་བབ་འདྲ་བོ་ཕྱིན་པ་ཡིན་ནའི་གྲོས་ཚོགས་མ་ཚོགས་ཤིག་གོང་ལ། ཨ་ནི་ཚོགས་ཆུང་གི་སྙན་ཐོ་དེ་འདྲ་ཞིག་ཕུལ་ཡ་རེད་ཟེར། དེའི་ནང་ལོགས་ལ་ང་ཚོ་ལ་སྤྲད་བཞག་རྒྱུ་དང་དེ་དངོས་སུ་གྲོས་ཚོགས་ལ་ཕུལ་བའི་བར་ལ་ཁྱད་པར་དེ་ཞིག་འདུག་དེ་མ་གཏོགས་ཅིག་གིས་འཛིན་སྐྱོང་གི་འདི་སྒང་ལ་ཡང་ཚོགས་ཆུང་གི་ཉིན་རེ་ཉིན་རེ་གི་ལས་དོན་ལ་ཐེ་བྱུས་བྱེད་ཀྱི་ཡོད་མ་རེད། དེ་ཡིན་པས་སོང་ཙང་ཚོགས་ཆུང་གི་དགོངས་ཚུལ་དང་འདི་སྒང་ལ་ཡང་འཛིན་སྐྱོང་གི་བསམ་ཚུལ་མི་འདྲ་ཡོང་མི་སྲིད་པ་མ་རེད། གཅིག་པ་ཡང་ཡོང་མི་སྲིད་པ་མ་རེད། གཅིག་པ་ཡིན་པ་ཡིན་ན་ནི་བསྐྱར་བཅོས་ཕུལ་དགོས་ཡ་ཡོད་མ་རེད། བཟོ་བཅོས་ཕུལ་དགོས་ཡ་ཡོད་མ་རེད། གལ་སྲིད་ཏོག་ཙམ་ཞིག་མ་འདྲ་ཡོད་པ་ཡིན་ན་ཨ་ནི་བཟོ་བཅོས་དང་བསྐྱར་བཅོས་ཕུལ་དགོས་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་དེ་ཅིག་ཞུ་ཡ་དང་། ད་ལྟ་བཀུར་འོས་སྤྱི་འཐུས་ཁ་ཤས་ཅིག་གིས་ད་ལྟ་དེ་བསྐྱར་བཅོས་ཀྱི་དོན་ཚན་བརྒྱད་པའི་ནང་གསེས་གཉིས་པ་དེ་དང་འབྲེལ་བའི་ཐོག་ནས་ཅིག་གསུངས་པ་རེད། དེ་དང་ཨ་ནི་དོན་ཚན་17་པའི་གི་གསར་འཇུག་གི་ནང་གསེས་བདུན་པ་དེ་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོའི་ཐོག་ལ་ཡིན་པ་ཡིན་ན་ད་གིན་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་གིས་གསལ་བཤད་གནང་གྲུབ་སོང་། བཀའ་ཤག་ནང་ལ་ཡང་གོ་བསྡུར་བྱུང་བཞག་ཡིན་ནའི་རྒྱ་གར་གཞུང་གི་ཁྲིམས་ནང་ལ་དེ་ཡོད་པའི་སོང་ཙང་ང་ཚོས་དེ་འདྲ་ཅིག་བཞག་ན་བསམ་པ་རེད། རྒྱ་གར་གཞུང་གིས་རྒྱལ་དར་དང་དེ་ཚོ་པར་རྒྱག་མཁན་ཚོ་ཚང་མ་ལོ་ཚོགས་པ་སོ་སོ་སོས་ཀྱི་ཁེ་བཟང་མེད་པའི་གི་ཐོག་ནས་བརྒྱབ་ནས་བཀྲམ་གི་ཡོད་རེད། ད་མང་ཆེ་ད་འདི་བར་ལ་ཡ་ཚོང་རྒྱག་མཁན་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་ཞུ་ཐུབ་མེད། ཡིན་པ་ཡིན་ནའི་རྒྱལ་དར་ཟེར་ཡ་ཚོ་ད་ཅིག་རྒྱལ་ཁབ་ཅིག་གི་མཚོན་རྟགས་ཡིན་དུས་ཙམ་པ་འདི་སྒང་ལ་ཁེ་བཟང་བཟོ་མ་དགོས་ཡ་དང་། འདི་རྒྱལ་ཞེན་རང་གི་ཐོག་ནས་པར་རྒྱག་མཁན་ཡིན་ནའི་ཁེ་བཟང་འགྲོ་སོང་ད་བཏང་དགོས་རེད་བ། མི་རྒྱལ་དར་བཟོ་ཡ་གི་འགྲོ་སོང་བཏང་དགོས་རེད། འགྲོ་སོང་བཏང་དགོས་རེད། དེ་ཡིན་ནའི་ཁེ་བཟང་བཟོ་མ་དགོས་ཡ་དེ་ད་ལྟ་དོན་ཚན་བརྒྱད་པ་ནང་འདི་ལབ་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་འདི་ལག་བསྟར་དངོས་སུ་ང་ཚོ་བྱེད་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་བཀའ་མོལ་དེ་ཡོད་པ་རེད། དེ་ཡིན་དུས་ཙམ་པ་ལ་ཡང་དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་བརྒྱད་པའི་གི་བསྐྱར་བཅོས་ཚིག་བརྗོད་ཀྱི་ནང་གསེས་གཉིས་པ་དེ་ནས་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་སྐབས་ཆེ་མཐོང་དང་མངོན་གསལ་ཆེ་བའི་ས་ཆར་སྒྲེང་དགོས་པ་མ་གཏོགས་གོ་ཡུལ་ཕལ་པའམ་དམའ་བའི་ཡུལ་དུ་སྒྲེང་འཛུགས་མི་རུང་ཟེར་ཡ་དེ། དེ་འདྲ་ཅིག་ལ་མཚམས་བཞག་པ་ཡིན་ན། ཨ་ནི་འདི་རྗེས་མ་དེ་བོད་ཀྱི་རྒྱལ་དར་ཚོང་ཁེའི་ཆེད་དུ་བཀོལ་སྤྱོད་མི་ཆོག་ཟེར་ཡ་དེ་མི་དགོས་བཟོས་བཞག་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་ཟེར་ནས། ད་ད་ལྟ་དུས་ཚོད་མེད་པའི་སོང་ཙང་ཡང་ཡིག་ཐོག་ནས་ཕུལ་དགོས་ཡོད་ན་ཡིག་ཐོག་ནས་ང་ཚོ་བཟོས་བྱས་ཕུལ་ཆོག་པ་བྱེད། གལ་སྲིད་ཡིག་ཐོག་ནས་ཕུལ་མི་དགོས་བྱས་དཔལ་ལྡན་ཚོགས་གཙོ་མཆོག་གིས་དེ་ནས་བཞེས་ཐུབ་ཀྱི་ཡོད་ན་ནི་བཞེས་གནང་རོགས་གནང་ཞེས་ཞུ་ཡ་དང་། དོན་ཚན་17་པའི་ནང་ལོགས་ལ་བསྐྱར་བཅོས་ཚིག་བརྗོད་ཀྱི་ད་ལྟ་གསར་འཇུག་འདི་ནང་ལ། དྲུག་པ་འདི་མི་སུ་རུང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པ་ཟེར། ད་རྒྱལ་རྟགས་སམ་རྒྱལ་རྟགས་དང་བཀོད་དབྱིབས་ཉེ་བའི་རྟགས་རིགས་བཀོལ་སྤྱོད་བྱས་ཏེ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་པ་མ་ཡིན་པ་ཟེར། དེ་ཡིན་དུས་ཙམ་པ་ད་གལ་སྲིད་རྒྱལ་རྟགས་ཡིན་ནའི་རེད། རྒྱལ་རྟགས་སམ་ཟེར་བ་ཨ་ནི་རྒྱལ་རྟགས་དང་བཀོད་དབྱིབས་ཉེ་བའི་རྟགས་རིགས་ལ་ཡང་ཚོ། ཡིན་གཅིག་མིན་གཅིག་འདི་བཀའ་ཤག་གི་བཀའ་འཁྲོལ་མེད་པ་ཟེར་ཡ་འདི་དགོས་ཀྱི་ཨ་ཡོད་ན་བསམ་མི་འདུག་བོད་མི་སུ་རུང་ནས་ཨ་ནི་བཀའ་ཤག་གི་བཀའ་འཁྲོལ་མེད་པ་ཟེར་ཡ་འདི་མ་དགོས་བྱས། རྒྱལ་རྟགས་སམ་རྒྱལ་རྟགས་དང་བཀོད་དབྱིབས་ཉེ་བའི་རྟགས་རིགས་བཀོལ་སྤྱོད་བྱས་ཏེ་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་ཐབས་མ་ཡིན་པ་མི་ཆོག་ དེ་འདྲ་ཅིག་གསུང་བ་ཡིན་ན་ད་ལྟ་བསྡད་ཀྱི་མི་འདུག་བསམ། ད་ཡིན་ནའི་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་དེའི་སྒང་ལ་ཡང་འགྲེལ་བཤད་སྐྱོན་ཡ་ཡོད་ན་གོ་སྐབས་ཅིག་གནང་རོགས་གནང་ཞེས་ཞུ་ཡ་ཡིན། དེ་ནང་བཞིན་བྱས་ནས་གསར་འགྱུར་དོན་ཚན་བདུན་པ་དེ་ནང་ལ་མི་སུ་རེ་ནས་ཨ་ནི་བཀའ་ཤག་གི་བཀའ་འཁྲོལ་མེད་པ་ཟེར་ཡ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་ན། རྒྱལ་རྟགས་བཀོལ་སྤྱོད་བྱས་ཏེ་ཨ་ནི་རྣམ་པ་ཅི་རིགས་ཀྱི་ཚོང་འབྲེལ་ལམ་ལས་རིགས་གཉེར་མི་ཆོག་པ་དང་ཟེར་ཡ་དེ་མར་བཏོན་བྱས། ཨ་ནི་ཚོང་ཟོག་རིགས་ཀྱི་ཚོང་རྟགས་དང་ཕྱིའི་ཇུས་འགོད་དུ་བཀོལ་སྤྱོད་བྱེད་མི་ཆོག་ཟེར་ཡ་དེ་འདི་བཞག་ན་འགྲིག་གི་འདུག་གས་མི་འདུག་གས། གལ་སྲིད་འདི་ཡང་ཁ་ཤས་ཡང་དེ་འདྲས་ཡོང་གི་འདུག་བ། ང་ཚོ་སྒྲིག་འཛུགས་དེ་འདྲའི་ངོ་བོ་ཐོག་ནས་ཡང་ཊི་ཤར་དེ་འདྲའི་ལ་བོད་པའི་རྒྱལ་དར་དཀར་ཡ་དེ་འདྲའི་ཡོང་གི་ཡོད་རེད། དེ་འདྲས་ཡིན་དུས་ཙམ་པ་ཡང་དེ་ཚོ་གྲངས་ཀ་དེ་ཡང་ཆོག་མི་ཆོག་གི་སྐད་ཆ་དེ་དེ་ནང་ཡོང་གི་ཡོད་རེད། ཨ་ནི་གལ་སྲིད་འདི་རྩ་བ་ཉིད་ནས་དགོས་མཁོ་མེད་པ་ཡིན་ན་ནི་གསར་འགྱུར་དེ་ཕྱིར་འཐེན་བྱས་བཞག་པ་ཡིན་ནའི་ང་ཚོ་ད་རིང་འདི་གང་ལྟར་གཏན་འབེབས་བྱེད་ཐུབ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ད་བཀའ་ཤག་གི་བསམ་ཚུལ་ཅིག་སྤུངས་པ་རེད། ཨ་ནི་དེ་དགོས་གལ་མི་འདུག་ན་མར་བཏོན་བཞག་པ་ཡིན་ནའི་ཞེ་པོ་ཞེ་པོ་ཅིག་ཁྱད་པར་ཆེན་པོ་དེ་འདྲ་བཟོ་ཡ་གལ་ཡོད་མ་རེད་ཞེས་ཞུ་ཡ་ཡིན། སྤྱི་འཐུས་དགེ་བཤེས་ལྷ་རམས་པ་ཨ་ཀྲུག་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་བཀའ་ཤག་གིས་བོད་ཀྱི་རྒྱལ་དར་དང་རྒྱལ་རྟགས་རྒྱ་ལོ་བེད་སྤྱོད་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཀྱི་སྐྱོར་པ་དང་པོའི་ཐོག་ལ་ཡ། བསྐྱར་བཅོས་ཅིག་གནང་ཕེབས་པ་རེད། ད་སྤྱི་བཏང་ཁ་གསར་བཟོས་གནང་དང་མ་གནང་ཙམ་ཞིག་མ་གཏོགས་གཞན་དག་ནང་དོན་ལ་མང་ཆེ་བ་ལ་འགྱུར་བ་ཆེན་པོ་གང་ཡང་མེད་པ་འདྲ་ཅིག་འདུག་དེ་ཁྱད་པར་ཆེན་པོ་གང་ཡང་མི་འདུག་ཡིན་ན་ཡང་དོན་ཚན་13པའི་ནང་ལོགས་ལ། ང་ཚོ་ད་ལྟ་ཚོགས་ཆུང་ངོས་ནས་བོད་མི་སུ་འདྲ་ཞིག་གིས་ཀྱང་མི་མང་གི་མདུན་སར་བོད་ཀྱི་རྒྱལ་དར་ཨ་ནི་རམ་ཡང་ན་དེའི་ཆ་ཤས་མེ་ལ་བསྲེགས་པ་དང་བཙོག་པ་བཟོ་བ་རྡོག་རྫིས་བཏང་བ་ཟེར་ཡ་དེ་བཅུག་པ་རེད། ད་དེ་ག་རེ་རེད་ལབ་དུས་སྤྱིར་བཏང་རྒྱལ་ཁབ་གཞན་དག་གི་རྒྱལ་དར་ནང་ལ་ཡོད་རེད། ད་ལྟ་ང་ཚོའི་ཚོགས་ཆུང་གི་བཞག་ཡ་དེ་ཨ་ནི་རྒྱལ་དར་དེ་ལ་དམའ་འབེབས་ཀྱི་ཆེད་དུ་མི་མང་གི་མདུན་སར་རྡོག་རྫིས་བཏང་མེ་ལ་བཏང་ཟེར་ཡ་དེ་ལ་ད་ལྟ་བཀའ་ཤག་གིས་བསྐྱར་བཅོས་གནང་འོང་དུས། བོད་མི་སུ་འདྲ་ཞིག་གིས་ཀྱང་བོད་ཀྱི་རྒྱལ་དར་རམ་དེའི་ཆ་ཤས་མེར་བསྲེགས་པ་དང་བཙོག་པ་བཟོ་བ་རྡོག་རྫིས་གཏོང་བ་ཨ་ནི་རྐང་བཙུགས་ནས་ས་ངོས་སུ་བྲིས་པ་ཟེར་ཡ་དེ་མི་མང་གི་མདུན་སར་མིན་པ་ཡིན་ན་མེ་ལ་བསྲེགས་པ་དང་ཨ་ནི་དེ་འདྲ་མི་ཆོག་པ་འདྲ་བོ་ཅིག་སྒང་ལ་ཕར་འདུག་སེ་བསྒྱུར་བཞག་འདུག་དེ་བྱས་པ་ཡིན་ན་ཁོང་རྣམ་པ་ཚོ་གིས་ད་ལྟ་རྒྱ་གར་གྱི་རྒྱལ་དར་ལ་གཟིགས་པ་ཡིན། རྒྱལ་དར་གྱི་ད་ལྟ་སྒྲིག་གཞི་ལ་གཟིགས་པ་ཡིན་གསུང་གི་ཡོད་རེད། དེ་ཡིན་ན་རྒྱ་གར་གྱི་རྒྱལ་དར་གྱི་སྒྲིག་གཞི་ནང་ལོགས་ལ་ཨ་ནི་རྒྱལ་དར་སྐྱོན་ཅན་རིགས་དེ་ཨ་ནི་ད་ག་རེ་ཟེར་དགོས་ནི་མི་མང་གིས་མི་མཐོང་ས་ནས་མེ་ལ་བསྲེགས་པ་སོགས་ཐབས་ལམ་བརྒྱུད་རྒྱལ་དར་གྱི་ཆེ་མཐོང་ལ་མི་གནོད་པར་པའི་ཐབས་ལམ་བརྒྱུད་ནས་མེད་པ་བཟོ་དགོས་གསུང་ཡ་ཅིག་ཡོད་རེད། ད་ག་ནང་བཞིན་ང་ཚོ་འདིའི་འོག་ལ་ཡ་ཨ་ནི་རྒྱལ་དར་སྐྱོན་ཅན་གྱི་རིགས་མེད་པ་བཟོ་ཡ་གི་ལམ་ཁ་དེ་ལ་བཀའ་ཤག་བསྐྱར་བཅོས་གང་ཡང་གནང་མི་འདུག་དེ་མེད་དུས། ཨ་ནི་དེ་གཉིས་ཀྱི་བར་དུ་དེ་ལ་ཁྱད་པར་ཆེན་པོ་ཞིག་ཐོན་གྱི་མི་འདུག་ཟེར། མི་མང་གི་མདུན་སར་རྒྱལ་དར་མེ་ལ་བསྲེགས་རྡོག་རྫིས་བཏང་ཡ་དང་སྤྱིར་བཏང་རྒྱལ་དར་མེ་ལ་བསྲེགས་པ་གཉིས་ཀ་དེ་བྱས་ཙང་གཅིག་རེད། གཉིས་དེ་ལ་བཀའ་ཤག་གི་ད་ལྟ་འདི་བསྐྱར་བཅོས་འདི་ནང་ལོགས་ལ་གལ་སྲིད་འདི་འདྲས་བྱས་ན་རྒྱལ་ཁབ་དང་མི་རིགས་ལ་དམའ་འབེབས་ཡིན་ཙང་ང་ཚོས་དེ་ལ་ཨ་ནི་མི་འདིའི་གྲས་དེ་ལ་ཨ་ནི་གདམ་ཤ་གདམ་ཤ་ལོ་5འཕྲོག་དགོས་ཟེར་ཡ་དེ་ཁ་ཐུག་ཁོ་རང་ལ་སྦྱར་ཡོད་རེད། ད་བཀའ་ཤག་གིས་དེ་བྱས་ནས་མི་གི་འོག་ལ་ཡ་ཉེས་ཆད་འགེལ་སྟངས་ཀྱི་སྡེ་ཚན་ལོགས་ཀ་ཅིག་བཟོས་ནས་ད་འདིའི་ནང་ལོགས་ལ་ཡ་ཨ་ནི་བཀའ་ཤག་གི་བཀའ་འཁྲོལ་མེད་པའི་ཐོག་ནས་རྒྱལ་དར་བེད་སྤྱོད་བཏང་པ་ཡིན་ན་ཡང་འགྲིག་དང་མི་འགྲིག་གི་ཐོག་ནས་ཉེས་ཆད་བཅད་སྟངས་ཅིག་གསུངས་བཞག་འདུག་ད་འདིའི་རྣམ་གཞག་དེ་དྲང་མོ་བཤད་ན་ངས་འདུག་སེ། ད་ལྟ་ང་ཚོ་བཀའ་ཤག་གི་བཀའ་འཁྲོལ་མེད་པ་ཡིན་ན་བོད་ཀྱི་རྒྱལ་དར་དེ་གང་མང་མང་ཅིག་ཨ་ནི་མི་གཞན་དག་གིས་འགྲེམས་སྤེལ་བྱེད་ཐུབ་པ་ཡིན་ན་ཡང་འགྲིག་པ་འདྲ་ཅིག་མ་རེད་པས་ཟེར་བྱས་ནས་དེ་ད་ག་འདི་བཀའ་ཤག་བཀའ་འཁྲོལ་མེད་པ་ཅིག་ལ་བོད་ཀྱི་རྒྱལ་དར་སུ་གི་ཡིན་ན་ད་ཕྱིའི་མི་དང་སུ་གི་ཡིན་ན་སྒྲིག་འཛུགས་ཀྱིས་མཚོན་པའི་བེད་སྤྱོད་བཏང་ཡ་ལ་བཀའ་ཤག་གིས་དགག་པ་གནང་གི་ཡོད་རེད་པས་ཟེར་བྱས་ནས་དེའི་དྲི་བ་ཅིག་ཞུ་ཡ་ཡིན། དེ་ནས་ད་དང་མཐའ་མ་དེ་ལ་ད་ལྟ་འདི། བཀའ་ཤག་གི་བསྐྱར་བཅོས་དེ་ལ་དོན་ཚན་དོན་ཚན་22པ་སྒྲིག་གཞི་བསྐྱར་བཅོས་དེ་དོན་ཚན་23པ་ལ་ཡ་འདུག་སེ་བཅོས་གནང་བཞག་འདུག་དེ་བཅོས་དགོས་ཡ་དེ་ག་རེ་འདྲ་ཞིག་ཆགས་སོང་། ངས་དེ་བཅོས་དགོས་ཡ་རྒྱུ་མཚན་དེ་མཐོང་མ་སོང་ཟེར་བྱས་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་ད་ངས་གཙོ་བོ་དེ་ངས་ད་ལྟ་དྲི་བ་བཏང་ཡ་དེ་ག་རེ་ཡིན་ཟེར་ན། བཀའ་ཤག་གིས་རྒྱལ་དར་དང་རྒྱལ་རྟགས་ཀྱི་ཆ་ཚང་གཅིག་པ་ཡིན་པ་ལ་ཁ་ཚ་བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དྲི་བ་གནང་བསྡད་ཡ་གི། རྒྱལ་དར་གྱི་སེང་གེ་གཉིས་ཀྱི་ཞབས་འདུག་སེ་ཕར་ལག་པ་འདུག་སེ་ཕར་ཡོད་རྒྱུ་དེའི་སྒང་ལ་གཡུ་ར་ཟེར་ན་འབྱུང་ཁུངས་དེ་ཐིག་རྩ་གསུམ་ཡོད་རེད། རྒྱལ་རྟགས་ཀྱི་ཨ་ནི་ད་ལྟ་སེང་གེ་གི་འདུག་སེ་ལག་པ་གཡོན་ཕྱོགས་གཉིས་དེ་འདུག་སེ་མར་ཡོད་ཡིན་ཙང་དེ་ལ་གཡུ་ར་གཉིས་ཡོད་རེད། དེ་གཉིས་ཀྱི་ཁྱད་པར་དེ་ཨ་ནི་ལྷ་བྲིས་ཁོ་རང་གི་ད་ལྟ་སེང་གེ་གི་ལག་པ་འགྲོ་སྟངས་ཀྱི་རེད་ཟེར་ནས་ང་ཚོ་ཚོགས་ཆུང་ངོས་ནས་ཁ་སང་འགྲེལ་བཤད་དེ་རྒྱབ་རེད། བཀུར་འོས་སྤྱི་འཐུས་མང་པོ་ཅིག་གིས་དེ་ལ་རི་མོ་བྲིས་འགའ་བརྒྱབ་ནས་ང་ཚོ་ལ་དྲི་བ་བཏང་རེད། ད་ཡིན་ན་ཡང་ད་ལྟ་བཀའ་ཤག་གིས་འགྱུར་བ་བཏང་འོང་དུས་སྒང་ལ། རྒྱལ་རྟགས། མ་རེད། བཀའ་ཤག་གིས་དེ་ལ་འགྱུར་བ་ཅིག་བཏང་ཤག་བཀའ་ཤག་གིས་རྒྱལ་རྟགས་ཀྱི་སེང་གེ་གཉིས་ཀྱིས་ཨ་ནི་འདུག་སེ་མར་གནང་བཞག་ཡ་དེ་ལ་གཡུ་ར་གསུམ་བཟོས། རྒྱ་སྡེར་གྱི་ཨ་ནི་སེང་གེ་འདུག་ཤ་ལག་པ་གཉིས་དེ་ལ་གཉིས་བཟོས་ནས་ཨ་ལོ་བརྒྱབ་བཞག་འདུག་ང་ཚོ་གི་རྒྱལ་རྟགས་ཀྱི་དེ་ལ་གཉིས་དང་རྒྱ་སྡེར་འདི་སྒང་ལ་གསུམ་ཡོད་རེད། ད་ད་ལྟ་འདི་ལ་ཡང་རི་མོ་གནང་ཡ་འདི་བཀའ་ཤག་མ་རེད་པས། ཨ་ལས། འདི་མིན་པ་ཡིན་ན་ཨོ་འདི་ཨ་ནི་གང་ལྟར་བྱས་ཙང་ད་འདི་ལས་རིམ་མིན་པ་ཅིག་ནང་ལ་ཡོང་བ་ཡིན་ཙང་ང་འདི་རེད་མ་ཟད་འདི་འཁྲུག་ཉེན་འདྲ་བོ་ཆགས་སོང་། འདི་གལ་སྲིད་བཀུར་འོས་སྤྱི་འཐུས་ཅིག་གནང་གི་ཡོད་པ་ཡིན་ན། ད་ལྟ། མར་མར་འདི་ལ་དྲི་བ་ཅིག་མ་བཏང་ན་ཡོང་གི་མི་འདུག་ག་ལ་ནས་འདི་ལ་རྒྱ་སྡེར་གསར་པ་དཔེ་ལེན་རྒྱུ་དེ་གཞན་པ་གཅིག་པ་གཅིག་རྐྱང་ཡིན་པ་ལ་སེང་གེ་གཉིས་ཀྱི་ལག་པའི་གཡོ་ར་དེ་རྒྱལ་རྟགས་དང་རྒྱ་སྡེར་གཉིས་ཀ་འདུག་སེ་ཨ་ལོ་བསྒྱུར་ནས་ཆགས་བཞག་འདུག་ད་ལྟ་དེ། དེ་ཨ་ལོ་བསྒྱུར་ནས་བཞག་དགོས་ཡ་དེ་ཁ་སང་ང་ཚོ་འགྲེལ་བཤད་རྒྱག་ཡ་དེ་ལྷ་བྲིས་ཀྱི་འགྲེལ་བཤད་ནང་བཞིན་རེད། ལག་པ་འདུག་སེ་བརྐྱང་ཡ་དང་འདུག་སེ་མར་བསྙལ་བ་དེ་རེད། དེ་གཉིས་ཨ་ལོ་བརྒྱབ་ནས་བཟོ་ཡ་དེ་ལ་ཡ་དགག་པ་རྒྱུ་མཚན་ག་རེ་ཡོད་རེད་ཟེར། ལྷག་པར་དུ་ད་ལྟ་འདི་བཀུར་འོས་སྤྱི་འཐུས་ད་ཁ་སང་དགོངས་ཚུལ་གསུང་མཁན་དེ་གིས་ང་ཚོ་ནོར་བུ་དགའ་འཁྱིལ་གྱི་ནོར་བུ་གསུམ་གྱི་ཨ་ནི་དཀྱིལ་དེ་ལ་ད་ལྟ་ཁོ་རང་གི་ད་ལྟ་ཌོཊ་ཟེར་གི་འདུག་ཌོཊ་མ་རེད། འདི་ནོར་རི་མེད་རེད། དེ་དེ་བཞག་ན་འགྲིག་གི་མི་འདུག་གསུང་ཡིན། ད་ཁོང་གིས་འགྱུར་བ་གཏང་གི་ཡོད་ན། ད་ལྟ་རྒྱ་སྡེར་གྱི་ནོར་བུ་མེ་འབར་གྱི་ནོར་བུ་ཁ་དོག་གསུམ་གྱི་ད་ལྟ་འདུག་ཞིབ་ཚགས་པོ་བལྟས་པ་ཡིན་ན་ཁ་དོག་གསུམ་གྱི་རྩེ་དེ་ལ་འདི་རིགས་ནག་པོ་མེ་ཅིག་ཆུང་ཆུང་ཅིག་འདུག་འོ་དེ་སྒོར་སྒོར་བྱས་དེ་ནག་པོ་དེ་འདི་རེད་མ་གཏོགས་དེ་ཌོཊ་མ་རེད། དེ་ཡིན་ཙང་ཁྱེད་ཀྱིས་ད་ལྟ་ཕ་གིའི་ཆོས་འཁོར་གྱི་དཀྱིལ་གྱི་དེ་ལ་ནག་པོ་དེ་ལེན། ཁྱེད་ཀྱིས་བཞག་ཡག་གི་རྒྱ་སྡེར་འདི་སྒང་ལ་ཡང་ནོར་རི་རྩེ་གི་མེ་དེ་བཞག་བཞག་འདུག་དེ་གཉིས་ཀ་ལ་ཨ་ནི་ཁྱེད་ཀྱིས་ཁྱད་པར་ག་རེ་མཐོང་རེད་ཟེར་ཞུ། སྤྱི་འཐུས་ཀརྨ་དགེ་ལེགས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་23པ། བསྐྱར་བཅོས་ཚིག་བརྗོད་ཐོག་ལ་ཡ་དོགས་འདྲི་ཞུ་ཡ་དེ་ལ་ཡ། ད་ལྟ་དོན་ཚན་གསུམ་པ་དེ་ལ་ཡ་འགོ་འཛུགས་ཟེར་འགོ་འཛུགས་དེའི་ནང་ལོགས་ལ་ཡ། 2026ཕྱི་ཟླ་5པའི་ཚེས་25ཅེས་གསུངས་བཞག་འདི་ཡང་དུས་ཚོད་འདི་ཁྱད་པར་ཅན་རེ་ཞིག་ཡིན་ན་ག་རེ་ཡིན་ན་འདི་བཞག་དགོས་ཡ་དེ། འདི་གཅིག་དང་། ཨ་ནི། མཐའ་མ་དེ་ལ་ཡ་ད་ལྟ་འདི་གཅིག་གསུངས་བཞག་མཐའ་མ་དེ་ལ་གང་ལྟར་འདི་རེད། དོན་ཚན་བཞི་པ་ནང་གསེས་བཞི་པ་འདི། དོན་ཚན་17པའི་གི་དོན་ཚན་22། གང་ལྟར་འདི་རེད། དོན་དག་རེད། ད་འདེམས་བྱ་འདེམས་བྱེད་འདི། འདེམས་བྱ་འདེམས་བྱེད་འདི། འདི་དང་གསུངས་བཞག་དེ་འདྲ་ཡིན་དུས་འདི་གཅིག་རང་དབང་ཅན་གྱི་སྡེ་ཚན་གྱི་སྐུ་དབང་ལ་ཡ་དོ་ཕོག་འགྲོ་གི་ཡོད་རེད་ཡོད་མ་རེད་ཟེར་འདི་ཞུ། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ད་ལྟ་ཆེད་དུ་ཚོགས་ཆུང་གི་ཚོགས་གཙོ་ཐོག་ནས་དོགས་འདྲི་ཅིག་ཕེབས་སོང་། འདི་དོན་ཚན་13དང་འབྲེལ་བའི་ཐོག་ནས་རེད་ཤག་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་ཀྱིས་བཀའ་གནང་བ་ནང་བཞིན་བྱས་ནས་ཆེད་དུ་ཚོགས་ཆུང་གི་དེ་ནང་ལ་ཡིན་ན་མི་སུ་འདྲ་ཞིག་གིས་ཀྱང་མི་མང་མདུན་སར་བོད་ཀྱི་རྒྱལ་དར་ཟེར་དེ་ད་དེ་བྱས་ན་འགྲིག་གི་མེད་ཟེར་དེ་དེ་ནང་ལ་ཡོད་རེད། ང་ཚོ་དེ་སྒང་ལ་དཔལ་ལྡན་ཚོགས་གཙོ་མཆོག་ཏོག་ཙམ་ཅིག་བཀའ་བློན་རྣམ་པ་གིས་གྲོས་བསྡུར་ལྷུག་པོ་འདྲ་ཞིག་བྱུང་། དེ་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀུར་འོས་སྤྱི་འཐུས་གསུངས་པ་ནང་བཞིན་རྒྱ་གར་གྱི་ཁྲིམས་ཡིག་གི་ཐོག་ནས་ཕྱིན་པ་ཡིན་ན་མི་མང་མདུན་སར་ལབ་ཡ་དེ་ཡོད་པ་དེ་100%ཆགས་བསྡད་ཀྱི་འདུག་ཟེར་ཞུ་ཡ་ཡིན། ད་ང་ཚོའི་རིག་པ་འདྲ་ཅིག་སྒྲིམ་བྱས་ནས་ད་དེང་སང་དུས་ཀྱི་འགྱུར་བ་ཅིག་ཕྱིན་ཡོད་རེད། མིག་གིས་མཐོང་ས་ལ་བྱས་ན་འགྲིག་གི་ཡོད་པ་འགྲིག་གི་མེད་པ་ཅིག་དང་། ཨ་ནི་གལ་ཏེ་མི་གཅིག་གིས་ད་མི་མང་ཞེ་པོ་ཅིག་མེད་ས་ལ་ཡིན་ནའི་གི་དེ་འདྲའི་བྱ་བ་ཅིག་ད་རྒྱལ་དར་ལ་དམའ་འབེབས་ཀྱི་ཐོག་ནས་སྡུག་ས་བཏང་གི་ཡོད་ནའི་མེ་མདའ་བཏང་གི་ཡོད་ནའི་ཅིག་བྱེད་རྒྱུ་ཅིག་གཞན་ཅིག་གི་ཐོག་ནས་དེ་བི་ཌི་ཡོ་བརྒྱབ་ནས་སང་ཉིན་འཁྱེར་ཡོང་པ་ཡིན་ན་ད་དེ་མི་མང་མདུན་སར་རེད་མི་འདུག་ཨ། ཨ་ནི་མི་མང་མདུན་སར་མེད་ན་འགྲིག་གི་ཡོད་པ་འདྲ་བོ་ཆགས་ན་ག་འདྲས་ཆགས་ཀྱི་འདུག་ག་ཟེར། ད་ང་ཚོས་འདི་ད་དགོངས་པ་བཞེས་ཡ་ཆེད་དུ་རང་རེད། དེ་ཡིན་ཙང་ཨ་ནི་ང་ཚོས་ཀྱི་རྐང་བཙུགས་ནས་རེད་བ། རྐང་བཙུགས་ནས་ཨ་ནི་ག་རེ་རྐང་བཙུགས་ནས་ས་ངོས་སུ། ད་རྐང་བཙུགས་ནས་བྱས་པ་གི་བྱས་ན་འགྲིག་གི་མེད་ལབ་ཡ་དེ། ད་ག་རེ་ཡིན་པ་ཡིན་ནའི་ཁོས་རྐང་བཙུགས་ནས་བྱེད་རྒྱུ་ཅིག་མཚོན་ཐུབ་ཀྱི་ཡོད་ན་འགྲིག་གི་མེད་པ་རང་ཅིག་ལ་ངོས་འཛིན་བྱེད་དགོས་ཀྱི་འདུག་ཟེར་ནས་ང་ཚོས་བསམ་བློ་བཏང་སྟངས་འདྲ་བོ་དེ་དེ་འདྲ་ཅིག་བྱུང་སོང་ཟེར་ན་ནི་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཨ་ནི་ད་ལྟ་ ཚོགས་ཆུང་གི་ཐོག་ནས་དམ་བཅའ་ར་འདེམས་ཐོན་གྱི་ཨ་ནི་རྦད་དེ་ཁ་གསལ་པོ་ཞུ་བྱས་ནས་བཀོད་གནང་ཤག་དངོས་གནས་དྲང་གནས་ཕྱོགས་གཅིག་ནས་དེ་འདྲའི་དགོས་ཡ་ཏན་ཏན་རེད་འདུག་འདི་བྱེད་ཡ་དེ་ད་འཛིན་སྐྱོང་བཀའ་ཤག་གི་ཐོག་ནས་གནང་ཆོག་གི་ཡོད་པ། དེ་འདྲའི་གི་ད་ཅིག་ཁྲིམས་ཡིག་འདི་དང་འགལ་བ་གི་གནད་དོན་བྱུང་བ་ཡིན་ན་ཨ་ནི་བཀའ་ཤག་གི་དམ་བཅའ་སྡོམ་ག་ས་སྡོམ་ཡ་གི་ཐོབ་ཐང་ལོ་5་ལ་ཨ་ནི་འཕྲོག་ཆོག་གི་ཡོད་པ་དང་། བཀག་ཆོག་གི་ཡོད་པ་གི་དེ་འདྲའི་ཅིག་ཚོགས་ཆུང་གི་ཕེབས་འདུག་སྟེ་ང་ཚོ་འདི་སྒང་ལ་བཀའ་བསྡུར་ཨོ་ཙི་བྱུང་། འདི་བྱེད་ཡ་འདི་རིམ་པ་ཅིག་ངེས་པར་དུ་དགོས་ཀྱི་འདུག་ཨ་ནི་བཀའ་ཤག་གི་ཐོག་ནས་ནས་རེད་ཉན་དགོས་ཀྱི་རེད། དེ་འདྲ་ཡིན་ད་ག་ལ་གནས་སྟངས་ཆ་ཚང་ཅིག་ཤེས་དགོས་ཀྱི་རེད། ཞུ་གཏུག་བྱེད་མཁན་ཅིག་བྱུང་བ་ཡིན་ནའི་འདི་སྒང་ལ་ཞིབ་འཇུག་ཅིག་བྱེད་དགོས་ཡ་འདི་ངེས་པར་དུ་དགོས་ཀྱི་འདུག་དེ་ཡིན་ཙང་ཚོགས་ཆུང་ཅིག་བཀའ་ཤག་གིས་བཙུགས་ནས་ཨ་ནི་ཚོགས་ཆུང་འདིའི་གི་སྙན་ཐོ་ཡར་སླེབས་པའི་སྐབས་ལ་ཨ་ནི་མི་དེ་གི་བྱེད་ཕྱོགས་ལ་དཔག་པའི་གི་ཨ་ནི་ཉེས་པ་བཏང་ཡ་ཅིག་བཞག་ན་ཟེར་ནས་འགྱུར་བ་ཡོང་སྟངས་འདྲ་བོ་འདི་དེ་འདྲའི་བྱེད་ཡིན་ཟེར་ནས་ཞུ་ཡ་གཅིག་དེ་ཡིན། དཔལ་ལྡན་ཚོགས་གཙོ་མཆོག་དེ་ནས་དཔལ་ལྡན་ཚོགས་གཙོ་མཆོག་དོན་ཚན་23་དང་འབྲེལ་བའི་ཐོག་ནས་བཀའ་ཅིག་གནང་ཤག་དེ་22་བྱས་22་མ་གཏོགས་མི་འདུག་ཤག་དེ་ངས་དེ་དཔལ་ལྡན་ཚོགས་གཙོ་མཆོག་ངས་ཡང་བསྐྱར་ཞུ་ལྟ་ཆོག་པ་ཅིག་མ་གཏོགས་འདི་ངས་དེ་ཐོ་ཡག་པོ་ཞིག་འཐེན་ཡོད་ས་མ་རེད། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་ད་གིན་ང་ཚོ་ཡི་འཁྲུག་པ་རེད་དེ། གྲོས་ཚོགས་ནང་ལ་ཡར་སླེབས་ཡོང་དུས་ལ་ང་ཚོའི་འཆར་འབུལ་བྱེད་རྒྱུ་དེ་སླེབས་ཤག་བསམ་ནས་ད་གིན་གོང་དུ་དོགས་འདྲི་བྱས་ཕེབས་སོང་། ད་དེ་ལ་ངས་ལན་ཅིག་བརྒྱབ་ཤག་ད་ད་ལྟ་བཀའ་ཤག་ག་ཅིག་དེ་དཔལ་ལྡན་ཚོགས་གཙོ་མཆོག་དགོངས་རྒྱ་མེད་པ་ཅིག་ད་ལྟ་ཁོང་ཚོ་པི་རིན་ཊི་བྱས་བསྡད་ཡོད་པ་ད་གིན་དཔལ་ལྡན་སྲིད་སྐྱོང་གིས་ཅིག་བཀའ་གནང་ཡོད་རེད། དེ་ཚོའི་ཐོག་ལ་ང་ཚོས་ཀྱི་མདོག་དང་དེ་ཚོ་སྒང་ནས་གང་ཡང་འགྱུར་བ་མེད། ཨ་ནི་ད་ཉི་མ་གི་ཉི་མ་དེ་ནས་དངོས་གནས་ཉི་མ་འོད་ཟེར་ཡོད་ཀྱི་ཨ་ནི་ཆེ་ཆུང་ཡིན་ནའི་འོད་ཞིག་འཚམ་པ་ཞིག་བྱུང་ཐུབ་ན་བསམ་པ་འདྲ་བོ་ཅིག་དང་། ཨ་ནི་དེ་ནང་བཞིན་གྱི་པ་བའི་གི་ད་སྐར་མ་དེ་ལས་ནས་ཁྱད་པར་ཅིག་ཟླ་བ་ཟླ་སྐར་དེ་ལ་རེད་བ་ལ། ཨ་ནི་དེ་ནས་འཕྱི་བ་ཡིན་ནའི་ཕར་ཕྱོགས་ལ་འཕྱི་བ་ཅིག་མཐོང་དགོས་ཀྱི་འདུག་བསམ་ནས་ང་ཚོ་འཕྱི་བ་ཆུང་ཆུང་ཅིག་ཕ་གི་ནས་ཡོད། དེ་ནས་ད་ལྟ་ཚ་ལག་དེ་ང་ཚོས་གཉིས་ཅིག་ཕུལ་ཡོད། ཨ་ནི་དེ་ཚོ་ནང་ལ་དཔལ་ལྡན་ཚོགས་གཙོ་གིས་ལམ་སྟོན་ཅིག་གནང་བ་ཡིན་ན་ང་ཚོ་ད་ལྟ་ད་མི་རེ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 ་ག་འདྲས་གཏན་འབེབས་གནང་གི་ཡོད་ནའི་རེད། གང་ལྟར་ང་ཚོ་ཨུ་ཚུགས་ཞུ་ཅིག་ད་ཞུ་ཡ་གང་མེད། ད་ཡིན་ནའི་དེ་འདྲས་ཅིག་གནང་བ་ཡིན་ན་ཡག་པོ་ཅིག་ཡོང་ས་རེད། ཨ་ནི་ཁ་སང་ང་ཚོ་དེ་ལ་བགྲོ་གླེང་གི་ཕྱིན་ཡོད་རེད། དེ་ནང་བཞིན་བྱས་ནས་ང་ཚོ་ཕུལ་བ་ཡིན་ཟེར་ནས་ཞུ་ཡ་ཡིན། དེ་ནས་དཔལ་ལྡན་ཚོགས་གཙོ་མཆོག་ཀུ་རེ་བཅུ་ཐིག་གཞན་གཅིག་གི་ཐོག་ནས་ཨ་ནི་འདིའི་ནང་ལ་དབུ་འཛུགས་བྱེད་ཡག་གི་དུས་བཀག་དེ་ཏ་རིག་དེ་ག་རེ་བྱས་ནས་བཞག་པ་རེད་གསུངས་སོང་། ང་ཚོ་ད་གང་ཅི་ཡིན་ནའི་མེད་ནའི་བར་སྟོང་གི་དུས་གཅིག་བཞག་དགོས་ཆགས་ཀྱི་འདུག་གང་ཡིན་ཟེར་ན་ནམ་རྒྱུན་ཡིན་ན་ཁྲིམས་འཆར་ག་རེ་ཡོད་པ་ཡིན་ནའི་གྲོས་ཚོགས་ཀྱིས་གཏན་འབེབས་བྱས་སྲིད་སྐྱོང་གིས་མཚན་རྟགས་གནང་བ་ནས་ལག་བསྟར་ཡོང་གི་ཡོད་རེད། དེ་ཡིན་ཙང་འདི་གི་ནང་ལོགས་ལ་དུས་ཚོད་ཅིག་ངེས་པར་དུ་བཀག་དགོས་ཀྱི་འདུག་ཨ་ནི་གསར་པ་བཟོ་ཡ་གཞན་དག་དེ་ཚོ་ཡིན་ན་ཡོད་དེ་གའི་དེ་ཚོ་གི་གནང་ཕྱོགས་དེ་ཚོ་ཚང་མ་ལ་བལྟས་བྱས་ནི་དུས་ཚོད་ཅིག་བཞག་དགོས་ཀྱི་འདུག་ཟེར་དང་ཨ་ནི་ང་ཚོའི་ཐོག་ནས་ཨ་ནི་གྲོས་ཚོགས་དང་གྲོས་ཚོགས་ད་འཐུས་མི་དམ་བཅའ་ཕུལ་ནས་གསར་པ་ཕེབས་འགྲོ་ཡོད་རེད། སྲིད་སྐྱོང་གི་ལས་ཡུན་གསར་པ་ཅིག་འགོ་བཙུགས་འགྲོ་ཡོད་རེད། ཨ་ནི་དེ་དང་བསྟུན་བྱས་ནས་ཨ་ནི་གཟའ་ཟླ་བ་དང་པོ་དེ་25་འཁེལ་གྱི་འདུག་ལྔ་པའི་25། ཨ་ནི་26་དེ་ལ་26་27་ལ་སྲིད་སྐྱོང་དམ་བཅའ་རེད་ཤག་ཨ་ནི་དེ་ནས་མར་རིམ་པ་བྱས་ནས་དེ་རེད་ཤག་དེའི་བར་དུ་ལ་ང་ཚོ་ཚང་མས་ཀྱི་དབུས་ས་ཚང་མས་ཀྱི་ཨ་ནི་གྲ་སྒྲིག་བྱེད་ཐུབ་ན་དེ་འདྲ་ཅིག་གི་དུས་ཚོད་བཞག་ན་བྱས་ནས་ཨ་ནི་ང་ཚོ་དུས་ཚོད་བཞག་ཡོད་ཟེར་ནས་ཞུ་ཡ་ཡིན། དེ་ནས། ཀུ་རེ་བཅུ་དེ་ད་ག་རང་གི་དམ་བཅའ་འདེམས་ཐོན་གྱི་ཐོབ་ཐང་དེ་ལག་པ་འཆང་བ་ཡིན་ན་ཨ་ནི་རང་དབང་ཅན་གྱི་སྡེ་ཚན་གཅིག་གི་སྐུ་དབང་དང་འབྲེལ་བ་ཆགས་ཀྱི་ཡོད་རེད་དང་ཡོད་མ་རེད་བྱས་ནས་གསུངས་སོང་། ད་འདིའི་ཐོག་ལ་ངས་འདི་ནས་ཡིན་གཅིག་མིན་གཅིག་གསལ་བཤད་ཞུ་མི་དགོས་ཞུ་གི། འདི་ཚོགས་ཆུང་ནང་ལ་སླེབས་ཡོད་རེད། ཨ་ནི་ཚོགས་ཆུང་རེད། ཨ་ནི་གྲོས་ཚོགས་ཟེར། ཨོ་དཔལ་ལྡན་ཚོགས་གཙོ་མཆོག་དགོངས། དེ་ནས་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་གིན་དེ་ནས་མར་ཚིགས་བཅད་བསྟན་ཡ་དང་དེ་ཚོ་དཔེ་གསལ་པོ་བྱུང་སོང་བསམ་གྱི་འདུག་ཨ་ནི་ད་ལྟ་དོན་ཚན་17་གྱི་དྲུག་པ་ནང་ལ། དགུ་པ། 10པ། ད་ག་རེ་ཟེར་བ་ལ། ཤོག་གྲངས་ལྔ་པ་དེ་ནང་འདུག་ཨ་ལ་ལགས་སོ། ཨོ། ཐུགས་རྗེ་ཆེ། དཔལ་ལྡན་ཚོགས་གཙོ་མཆོག་འདི་གི་དྲུག་པ་འདི་ནང་ལ། ང་ཚོས་དེ་སྐབས་དེ་ལ་བསམ་བློ་བཏང་སྟངས་འདི་ག་འདྲ་རེད་ལབ་ན། ད་ལྟ་ང་ཚོས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་རྒྱལ་རྟགས་འདི་ཡིན་པ་ཡིན་ན་རྒྱལ་དར་དང་འདྲ་གི་ཡོད་མ་རེད། འདི་བེད་སྤྱོད་བཏང་པ་ཡིན་ནའི་གི་དཔེར་ན་ཚོགས་ཆུང་གི་བསྣམས་ཕེབས་རྒྱུ་དེ་ནང་ལ་ཡིན་ནའི་དྲུང་གཞོན་ཡན་ཐབས་ཀྱི་ཐོག་ནས་ཨ་ནི་སོ་སོ་ད་ལྟ་ཝི་ཟི་ཊིང་ཀཱཌ་ཚོགས་གཙོ་དགོངས་འགལ་མེད་པ་ཅིག་ཀཱཌ་བཟོས་ནས་དེ་ནང་བཞིན་སྤྱི་འཐུས་རྣམ་པ་ཚོ་ཡིན་ནའི་ལས་ཐོག་ཡིན་ངེས་དེ་གས་དེ་དེ་ནང་བཞིན་ད་སུ་ཡིན་ནའི་སུས་ཆོག་གི་ཡོད་ལབ་ཡ་དེ་ཐོན་ཡོད་རེད། ཡིན་ན་ཡང་བེད་སྤྱོད་གང་བྱུང་མང་བྱུང་བཏང་ཆོག་གི་མེད་ད་ལབ་ཡ་ཅིག་དང་ཡང་གནས་སྟངས་ཀྱི་ཐོག་ནས་མཚམས་མཚམས་ལ་བེད་སྤྱོད་བཏང་དགོས་ཡ་དེ་འདྲའི་གི་དམིགས་བསལ་གྱི་ད་གནས་སྟངས་བྱུང་གི་ཡོད་ན་དེ་འདྲ་ཅིག་ཡོད་ན་བསམ་ནས་སླེབས་པ་རེད། ཨ་ནི་དེ་ག་འདྲ་གནང་དགོས་འདུག་ཟེར་ཡ་རེད། དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཚོགས་གཙོ་ད་ཞུ་ཡ་མང་པོ་ཅིག་ད་ལྷག་མ་སོང་། ད་ལྟ་འགོ་འཛུགས་ཀྱི་དུས་ཚོད་འདི་ད་གིན་ཞུས་པ་ཡིན། སྙན་སྒྲོན་ཞུས་པའི་སྐབས་ལ་ཞུས་པ་ཡིན། ད་རིང་འདུག་སེ་བྱས་ནས་གཏན་འཁེལ་བ་དང་ད་རིང་གལ་སྲིད་གཏན་འབེབས་བྱེད་ཐུབ་པ་དབང་དང་ཨ་ནི་སྲིད་སྐྱོང་གི་མཚན་རྟགས་བཀོད་པའི་ཉིན་མོ་ནས་ཨ་ནི་དེ་ས་ཡིག་བརྒྱབ་པའི་ཉིན་མོ་ནས་ཨ་ནི་ཁོ་ཁྲིམས་ཆགས་ཀྱི་ཡོད་དུས་ཙམ་པ་དེའི་སང་ཉིན་ད་ག་རང་ལ་ཡ་ཚོགས་དྲུང་ལས་ཁུངས་དང་བཀའ་ཤག་དང་ཚང་མ་ལོག་གི་རྒྱལ་དར་འདི་ལམ་སང་བརྗེ་པོ་བརྒྱབ་ཐུབ་ཀྱི་མ་རེད་བ། དེ་ཡིན་དུས་ཙམ་པ་དུས་ཡུན་ངེས་ཅན་ཅིག་དགོས་ཀྱི་ཡོད་དུས་ཙམ་པ་ཨ་ནི་དེའི་ཆེད་དུ་དུས་ཚོད་དེ་བཞག་པ་རེད། ཨ་ནི་གཞན་པ་འགྲེལ་བཤད་དེ་ག་དེ་དཔལ་ལྡན་བདེ་སྲུང་བཀའ་བློན་གྱིས་བསྐྱོན་གནང་སོང་། ད་དེ་ནས་དོན་ཚན་བརྒྱད་པ་འདི་ལ་ད་གིན་ཞུས་ཟིན་པ་ཡིན། བཀའ་ཤག་གི་ཨུ་ཚུགས་གང་ཡང་མེད། དེའི་འོག་དེ་ཨ་ནི་སྒྲེང་འཛུགས་མི་རུང་ཟེར་ཡ་དེ་ནས་བཞག་བཞག་པ་ཡིན་ན། ཨ་ནི་དེའི་འོག་དེ་བོད་ཀྱི་རྒྱལ་དར་ཚོང་ཁའི་ཆེད་དུ་བཀོལ་སྤྱོད་མི་ཆོག་ཟེར་ཡ་དོན་ཚན་དང་པོ་དེ་ལ་བྱེད་དགོས་ཡ་དེ། ཚོགས་ཆུང་གི་འདི་ནང་ལ་དགག་བྱ་མེད་ཟེར་ནས་ཚིག་བརྒྱབ་བཞག་དེ་བེད་སྤྱོད་བཏང་ཡ་ལ་ཚིག་དང་པོ་ནས་དགག་བྱ་མེད་ཟེར་ཡ་དེའི་ཚབ་ལ་བཀོལ་སྤྱོད་བྱེད་ཆོག་ཟེར་ཡ་དེ། ཨ་ནི་སྒྲིག་འཛུགས་དེ་འདྲ་དེ་བཀོལ་བྱེད་ཆོག་ཟེར་ཡ་དེ་ཆ་ཚང་འདི་ནང་ལ་འཁོད་བསྡད་ཡོད་རེད། ད་གཞན་པ་ད་ལྟ་གནད་དོན་གཞན་པ་སྒང་ལ་སྤྱི་བཏང་གི་ག་རེ་ཟེར་དགོས་རེད། གསུང་མཁན་གལ་བྱུང་མ་སྟེ་བོད་མི་སུ་འདྲ་ཞིག་གིས་ཀྱང་མི་མང་མདུན་སར་ཟེར་ཡ་དེ་ཡང་གཞུག་མ་འགྲེལ་བཤད་རྒྱག་དགོས་ན་ཁག་པོ་ཞིག་ཆགས་ས་རེད། ད་དེང་སང་འགྱུར་བ་མང་པོ་འགྲོ་གི་ཡོད་དུས་ཙམ་པ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡིན་ནའི་མི་གཅིག་གིས་སོ་སོའི་ས་ཆ་ཁུག་ཀྱོག་ཅིག་ཕྱིན་བྱས་མེ་སྲེག་བརྒྱབ་བྱས་པར་བརྒྱབ་བྱས་ཚུར་བཏང་ཡོང་པ་ཡིན་ན་དེ་ཉེས་པ་གཉིས་ཆགས་ཀྱི་ཡོད་རེད། ཉེས་པ་གཅིག་གཅིག་པུ་མ་རེད། གཅིག་རྒྱལ་དར་མེ་སྲེག་བཏང་པའི་ཉེས་པ་རེད། གཉིས་དེ་ཁྱབ་བསྒྲགས་བཏང་པའི་ཉེས་པ་ཆགས་ཀྱི་ཡོད་རེད། ག་རེ་ཟེར་སོ་སོ་སོས་ཀྱི་བྱས་ནས་སུ་ཁྱབ་བསྒྲགས་བཏང་གི་ཡོད་རེད། དེ་ཚོ་ལ་ཡང་འགྲོ་སྟངས་འདྲ་བོ་འདྲ་བོ་ཡིན་ན་མི་འདྲ་དེ་འདྲའི་གཉིས་ཤིག་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ལ་དེ་ཚང་མ་ལ་ཁྱབ་པ་འདྲ་བོ་ཅིག་དེང་དུས་ཀྱི་འཕྲུལ་ཆས་བེད་སྤྱོད་བཏང་གི་ཡོད་ན་ག་རེ་ཡིན་ན་ཚང་མ་ཁྱབ་པ་འདྲ་བོ་ཅིག་བཟོས་ན་བསམ་ནས། འདི་རེད། གཞན་པ་དོན་དག་རང་ག་ལ་ཡང་འགྱུར་བ་ཤུགས་ཆེན་པོ་དེ་འདྲ་གས་མ་རེད་དེ། དོན་ཚན་17པའི་གི་དེ་ནང་ལོགས་ལ་ཡིན་པ་ཡིན་ནའི། གལ་སྲིད་མི་གཅིག་གིས་ཡང་ཅིག་བོད་པའི་གི་རྒྱལ་རྟགས་འདི་ཚོ་བེད་སྤྱོད་བཏང་བྱས་ཅིག་བོད་མིའི་སྒྲིག་འཛུགས་ལ་འབྲེལ་བ་ཡོད་མདོག་མདོག་འདྲ་བོ་ཅིག་བྱེད་ཡག་དེ་བཀག་ཡག་གི་ཆེད་དུ་རེད། ད་ལྟ་ནང་གསེས་དེ། དེ་མི་སུ་རུང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པ་རྒྱལ་རྟགས་སམ་རྒྱལ་རྟགས་དང་སྐུ་ཡི་ཉེ་བའི་རྟགས་རིས་བཀོལ་སྤྱོད་བྱས་ཏེ་ནི་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོད་མདོག་སྟོན་ཐབས་བྱེད་པ་མ་ཡིན་པ་ཟེར་ལབ་ཀྱི་ཡོད་རེད། འབྲེལ་བ་བྱེད་མི་ཆོག་ཟེར་ལབ་ཀྱི་ཡོད་རེད་བ། དེ་ནང་དོན་འདྲ་བོ་དེ། ད་བདུན་པ་དེའི་ནང་ལོགས་ལ་ད་ལྟ་བཀའ་ཤག་གི་བཀའ་འཁྲོལ་མེད་པ་ཟེར་ཡ་དེ་དང་། དེའི་འོག་དེ་རྣམ་པ་ཅི་རིགས་ཀྱི་ཚོང་འབྲེལ་ལམ་ཟེར་ཡ་དང་ལས་རིགས་གཉེར་མི་ཆོག་པ་ཟེར་ཡ་དེ་ཚོ་མར་བཏོན་པ་ཡིན་ན་ཁྱད་པར་གང་ཡང་མི་འདུག་མི་སུ་རུང་ནས་རྒྱལ་རྟགས་བཀོལ་སྤྱོད་བྱས་ཏེ་ཨ་ནི་ཚོང་ཟོག་རིགས་ཀྱི་ཚོང་རྟགས་དང་ཕྱིའི་ཇུས་འགོད་དུ་བཀོལ་སྤྱོད་བྱས་མི་ཆོག་ཟེར་ཡ་དེ་ཡང་ཁོ་རྒྱལ་ཁབ་ཀྱི་རྒྱལ་རྟགས་ཀྱི་མཐོང་དང་འབྲེལ་བ་ཆགས་ཀྱི་ཡོད་དུས་ཙམ་པ་འདི་བརྒྱབ་བཞག་ཡོད་རེད། ཨ་ནི་དེ་ནས་ཉེས་པ་བཏང་ཡ་དེ་དོན་ཚན་22ཅིག་ཡར་གསར་འཇུག་བྱས་པ་རེད། གསར་འཇུག་བྱས་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྒྲིག་གཞི་བསྐྱར་བཅོས་དེ་དོན་ཚན་23ཆགས་པ་རེད་ཟེར་ནས་དེ་ཞུ་ཡ་ཡིན། སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་23དང་འབྲེལ་བའི་ཐོག་ནས་གནས་ཚུལ་ཁ་ཤས་བཀའ་འདྲི་ཞུས་གྲུབ་སོང་། གཅིག་ཞུ་འདོད་ཡོད་པ་དེ་འདི་ཡིན། ག་རེ་ཟེར། དོན་ཚན་8པའི་གི་ནང་གསེས་13ནང་ལོགས་ལ་ཡིན་ནའི་རེད། དེ་རྗེས་ལ་དོན་ཚན་17གྱི་དགོངས་དག་17རེད་མི་འདུག་གསར་འཇུག་གནང་བཞག་པའི་གི་22པ་ནང་ལོགས་ད་ག་རང་ཆགས་བསྡད་ཀྱི་འདུག་རྒྱལ་དར་མེ་སྲེག་བཏང་ཡ་དང་བཅས་པའི་ཐོག་ནས་ཡིན་ནའི་རེད། ཨ་ནི་རྒྱལ་དར་དང་རྒྱལ་དར་རྒྱལ་གླུ་དེ་ཚོ་རྩིས་མེད་བཏང་འདུག་ཞེས་དེ་ལ་ཚིག་དེ་ཚིག་སྦྱོར་བེད་སྤྱོད་བཏང་གནང་ཡ་དེ་རྐང་བཙུགས་ནས་རྐང་བཙུགས་ནས་ཞེས་བྲིས་གནང་བཞག་དེ་ཡང་རྒྱུན་ལྡན་ནས་ང་ཚོ་བཅའ་ཁྲིམས་དང་སྒྲིག་གཞི་ནང་བེད་སྤྱོད་བཏང་གནང་ཡ་ཚིག་ཅིག་ཆགས་ཀྱི་ཡོད་ན་ཞུ་ཡ་གཅིག་དང་། ཨ་ནི་གཅིག་ཆེད་མངགས་ཞེས་བྱས་ཚིག་ཁ་སྐད་ཞེ་པོ་ཅིག་ཆགས་བསྡད་འདུག་རྐང་བཙུགས་ནས་ཞེས་དེ་ཚིག་གཞན་པ་བེད་སྤྱོད་བཏང་ཡ་ཞིག་དགོངས་པ་བཞེས་ཨ་ཡོད་ན་ཞེས་ཞུ་ཡ་ཅིག་བྱས། འདི་ནང་བཞིན་འདི་ཆགས་བསྡད་ཀྱི་འདུག་དོན་ཚན་9པ་ནང་ལོགས་ཀྱི་གསར་འཇུག་ནང་རེད་ཤག་བཞི་པ་དེ་ལ་ ང་རང་ཚོའི་རྒྱལ་དར་དེ་ཆེད་ཕབ་ཞུ་ས་འདྲ་བོ་ཅིག་གང་ཟག་གལ་ཆེན་པོ་དེ་འདྲ་ཆགས་བསྡད་ཀྱི་ཡོད་ཙང་། འདི་ནང་ལ་ཕུང་པོ་ཕུང་པོ་སྐྱོན་བྱས། སྐུ་ཕུང་སྐྱོན་ན་དགོངས་པ་བཞེས་ཨ་ཡོད་ན་ཞུ་ཡས་དེ་ཡིན། དེ་ཡང་ཚིག་དེ་ལན་པོ་ཕུང་པོ་ཞིག་དེ་dead bodies ཞིག་པན་ཚོགས་མཆོག་དེ་འདྲའི་བྲིས་ངེས་ཡང་རྣམ་པ་མ་ལེན་པ་བཟོ་འདྲ་ཆགས་བསྡད་ཀྱི་འདུག་ཞུ་ཡིན། ད་ལྟ་འདི་ནང་ལ་འདི་ཅིག་འདུག་རྒྱལ་དར་ཆེད་ཕབ་ཀྱི་ནང་གསེས་གསར་འགྱུར་ལྔ་པ་ཅིག་འདུག་བཀའ་ཤག་གིས་སྐབས་མཚམས་གསལ་བསྒྲགས་བྱས་པའི་གཞུང་འབྲེལ་མཛད་སྒོ་ཁག་བཅས་ཟེར་གྱི་འདུག་དེ་ཚོ་ནང་ཆེད་ཕབ་བྱེད་སྟངས་དེ་ག་འདྲས་བྱེད་དགོས་རེད། དེ་ཅིག་ད་ལྟ་གི་འདུག་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་རྐང་བཙུགས་ནས་ཟེར་ཡ་དང་ཆེད་མངགས་ཟེར་ཡ་དེར་དོན་དག་ཁྱད་པར་གང་ཡང་ཡོད་མ་རེད། གཉིས་ཀ་བོད་ཡིག་རེད། འདི་གོ་བ་འདི་ཏག་ཏག་ལོན་ཐུབ་ཀྱི་ཡོད་རེད་ཞུས་ནས། དེ་ཅིག་ཞུ་ཡ་ཡིན། གཞན་པ་ཕུང་པོ་ཟེར་ཡ་དེ་ལ་ཡང་སྐུ་ཕུང་ཟེར་ནས་ག་ཚོད་བྲིས་ཀྱི་ཡོད་མ་རེད་ཟེར་ནས། ད་ལྟ་ང་ཚོ་ཁྲིམས་དང་སྒྲིག་གཞི་བཟོ་བའི་སྐབས་ལ་ཞེ་ས་བྱེད་ཡ་གི་ལམ་སྲོལ་དེ་ཞེ་དྲག་ཡོད་མ་རེད། གནང་ཡོད་དང་ཅིག་ཟེར་ཡ་ཚོ་ཚིག་ཁྲིམས་ཚང་མ་ནང་ལ་གཟིགས་དང་། བྱེད་དགོས། བྱ་དགོས། བྱ་རྒྱུ། དེ་འདྲའི་མ་གཏོགས་ཅིག་གིས་གནང་དགོས་དང་དེ་འདྲའི་ཞེ་ས་དེ་འདྲ་བཅས་ཡོད་མ་རེད། དེ་ཡིན་པའི་སོང་ཙང་ད་སྒྲིག་གཞི་འདིའི་ནང་ལོགས་ལ་ཡིན་པ་ཡིན་ནའི་ཕུང་པོ་ལ་ཕུང་པོ་རང་མ་གཏོགས་ཅིག་སྐུ་ཕུང་ཟེར་ནས་བརྒྱབ་ཡོད་མ་རེད་ཞེས་ཞུ། སྤྱི་འཐུས་བསྟན་པ་ཡར་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཡིག་ཆ་ཨང་23པ་དང་འབྲེལ་ནས་བརྗོད་པ་དང་པོའི་ཐོག་ལ་ཆ་ཤས་ཅིག་ལེན་ཡ་ཡིན། དང་པོ་དེ། ཨ་ནི་ཁ་སང་ཚོགས་ཆུང་གི་རྒྱལ་དར་དང་རྒྱལ་རྟགས་རྒྱལ་གླུ་དེ་སོགས་ཀྱི་བྱུང་རིམ་དང་འགྲེལ་བཤད་དེ་འདྲ་གནང་ཡོད་རེད། དེ་ཚོ་སྐོར་ལ་བཀའ་ཤག་གིས་དེ་རིང་བསྐྱར་བཅོས་གང་ཡང་གནང་མི་འདུག་དེ་ཚོ་ཚང་མ་འགྲིག་བསྡད་པ་ལ་ངོས་འཛིན་གནང་གི་ཡོད་དམ་མེད། ངོས་འཛིན་གནང་བ་རེད་པས་ཞུ་ཡ་གཅིག་དེ་ཆགས་ཀྱི་ཡོད། ཡིན་ན་ཡང་ང་རང་འདྲ་ཞིག་ཡིན་ན་རྒྱལ་དར་བེད་སྤྱོད་གཏོང་ཕྱོགས་དེ་ངེས་པར་དུ་ང་ཚོ་གིས་གཏན་འབེབས་ཅིག་བྱེད་ཐུབ་པ་ཡིན་ན་ཡག་པོ་འདུག་དེ་ལས་སྤྲོས་པའི་ང་ཚོས་ད་ལྟ་རྒྱལ་དར་ལ་བཟོ་བཅོས་དང་འགྲེལ་བཤད་དང་བྱུང་རིམ་དང་ད་དེ་ཚོ་ཁུངས་ལུང་མེད་པ་གི་འགྲེལ་བཤད་རྒྱག་ཡ་དེ་ཚོ་ད་ལྟ་དུས་སུ་བབ་མི་འདུག་དེ་ཞུ་ཡ་གཅིག་འདོད་པ་བྱུང་སོང་། དེ་ནས་མར་སླེབས་ཡོང་དུས་ཨ་ནི་དོན་ཚན་8པ་གི་ནང་གསེས་12དེ་རེད། བོད་ཀྱི་རྒྱལ་དར་སྐེད་པ་མན་ཆད་ཀྱི་གྱོན་ཆས་སམ་གྱོན་གོས་ཀྱི་ཆ་ཤས་གང་རུང་དུ་བེད་སྤྱོད་མི་ཆོག་ལ། གདིང་གཞི་གདན་དང་འབོལ་གདན་ཟེར་ཚིག་དེ་ཚོ་ལ་ཚིག་དེ་ཚོ་གི་འབྲི་སྟངས་ཐོག་ནས་ཏག་ཏག་བསྡད་མི་འདུག་འདི་ག་འདྲ་ཡིན་ན། བོད་ཀྱི་རྒྱལ་དར་དེ་སྐེད་པ་མན་ཆད་ཀྱི་གྱོན་ཆས་ལ་བེད་སྤྱོད་གཏོང་མི་ཆོག་ལབ་ཚར་དུས། དེའི་འོག་ལ་ལྷམ་དང་རྐང་ཤུབས་དང་དེ་ཚོ་ལ་དེ་ག་རེ་ཟེར་དགོས་རེད། བྲི་མི་ཆོག་ཟེར་ཡ་དེ་ཚིག་དེ་སྡུག་ཅག་ཆགས་ཀྱི་ཡོད་རེད། སྐེད་པ་མན་ཆད་ལ་ར་ལྷམ་མགོ་དང་རྐང་ཤུབས་དེ་ཚོ་མགོ་ལ་གོན་མཁན་ནི་ཡོད་ཀྱི་མ་རེད། ཨ་ནི་དེ་གི་ཚིག་གི་འགྲོ་སྟངས་དེ་ཡང་ཏག་ཏག་བསྡད་མི་འདུག་འདི་ག་འདྲ་ཞིག་བྲིས་པ་ཡིན་ན། དེ་གཅིག་རེད། གདིང་གཞི་གདན་དང་ཟེར་ནས་གདན་བཏིང་ཡ་མེད་མཁན་གྱི་གདན་གོན་ཡ་ཡོད་ཀྱི་ག་འདྲ་ཡོད་རེད་ཡང་། གདན་ཡིན་དུས་ཁོ་བཏིང་ཡ་ཡིན་པ་ཡིན་ཡ་རེད། དེ་ཅི་དེ་ཚིག་དེ་ཚོ་ལ་ཏག་ཏག་བསྡད་མི་འདུག་ཟེར། འདི་ཚོ་ག་འདྲ་གི་ཅིག་དགོངས་པ་ག་འདྲ་ཞིག་བཞེས་ཡོད་ན་ཟེར། འོ་དྲི་བ་གཅིག་དེ་ཆགས་བསྡད་འདུག་དེ་ནས་ཤོག་གྲངས་ལྔ་པ་ནང་ནས་ད་ག་རང་རེད། ད་སྤྱིར་བཏང་དཔལ་ལྡན་སྲིད་སྐྱོང་མཆོག་གིས་གཅིག་གསུངས་སོང་སྟེ། མི་སུ་རང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པ་རྒྱལ་རྟགས་སམ་རྒྱལ་དར་སྐོར་དབྱིབས་ཉེ་བའི་རྟགས་སྐོར་ཕྱོགས་བྱས་ཏེ་ཨ་ནི་བོད་མིའི་སྒྲིག་འཛུགས་དང་འབྲེལ་བ་ཡོང་དོན་གཏོང་ཐབས་བྱེད་མི་ཆོག་ཟེར། བཀའ་ཤག་གི་བཀའ་འཁྲོལ་ཡོད་ན་ཡང་དེ་བྱེད་ཆོག་གི་ཡོད་རེད་པས་ཏེ། ད་ག་ནང་འོ་ད་ལ་རེད་དང་རྣམ་པ་ཅི་རེད་ཀྱི་ཚོང་འབྲེལ་དང་ལས་རིགས་ཚོང་ཁང་སོགས་ཀྱི་ཚོང་རྟགས་དེ་ད་ལྟ་རྒྱལ་རྟགས་དེ་བེད་སྤྱོད་བྱེད་མི་ཆོག་ཟེར། བཀའ་ཤག་བཀའ་འཁྲོལ་མེད་ན། བཀའ་ཤག་གི་ཡང་ག་རེ་ཟེར་དགོས་རེད། དགའ་བོ་ཉེ་བོ་སྐྱེས་ལ་བཀའ་འཁྲོལ་གནང་ཡོད་དེ་གི་བེད་སྤྱོད་བཏང་ཆོག་གི་ཡོད་རེད་པས། དེ་ཅི་སྟེ་ད་ལྟ་བཀའ་ཤག་གི་བཀའ་འཁྲོལ་མེད་པ་ཟེར་ཡ་དེ་རྩ་བ་ཉིད་ནས་དགོས་ཡ་མི་འདུག་དེ་ག་རེ་བྱས་ནས་རྒྱག་ཡིན་ན། འོ་ཞུ་ཡ་གཅིག་དེ་ཆགས་བསྡད་འདུག་དེ་ནས་མར་ད་ལྟ་དེ་ཨ་ལས་དེ་བྱུང་རིམ་དང་དེ་ཚོ་སྐོར་ལ་དེ་ཚོ་རྗེས་ལ་ངས་བརྗོད་པ་གཉིས་པའི་སྐབས་སུ་ཞུ་གི་ཡིན་ཟེར་ཞུ་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་ད་འདི་དགོངས་ཚུལ་ཅིག་རེད། ད་ལྟ་ཐོག་མ་གསུང་ཡ་འདི་བྱུང་རིམ་དང་དེ་ཚོ་དགོས་ཡ་མི་འདུག་རྒྱལ་དར་བཀོལ་སྤྱོད་བྱེད་སྟངས་གཅིག་པོ་གང་དགོས་ཀྱི་འདུག་གསུང་ཡ་འདི་འདི་གྲོས་ཚོགས་ནས་དགོངས་པ་བཞེས་ཡ་རེད། འདི་སྤྱི་ཡོངས་ཀྱི་དགོངས་ཚུལ་ཅིག་གསུངས་སོང་བསམ་སོང་། ད་ བསྐྱར་བཅོས་གྲོས་འཆར་དང་བསྐྱར་བཅོས་གྲོས་འཆར་དང་འབྲེལ་བ་ཡོད་པ་དེ་དོན་ཚན་ནང་དོན་ཚན་8པའི་ནང་གསེས་12དེ་རེད། འདི་ལ་ཡང་བོད་ཀྱི་རྒྱལ་དར་སྐེད་པ་མན་གྱི་གྱོན་ཆས་སམ་གྱོན་གོས་ཀྱི་ཆ་ཤས་གང་རུང་དུ་བེད་སྤྱོད་མི་ཆོག་ལ་ཟེར་ལབ་ཡོད་རེད། ད་འདི་ཁོ་རང་དུམ་བུ་གཅིག་བཅད་བཞག་ཡོད་རེད། ཁོ་རང་ཡོད་བསྡད་པ་གཅིག་ད་འདི་སྒང་ལ་སྡིངས་ཆའི་གདན་དང་འབོལ་གདན་ཟེར་ཡ་ཚོ་ཁ་སང་གྲོས་ཚོགས་ནང་ལ་བཀའ་མོལ་མང་པོ་བྱུང་སོང་ང་། ད་འདི་གའི་ཚང་མ་ཡར་མནན་བཞག་པ་ཡིན་ན་བསམ་ནས། ཉེར་སྤྱོད་ལག་ཕྱིས་ཁ་ཕྱིས་ལྷམ་དང་རྐང་ཤུབས་ལྟ་བུ་གང་རུང་དེ་འཚེམ་དྲུབ། དེ་ཚོའི་སྒང་ལ་འཚེམ་དྲུབ་བརྒྱབ་ནས་དེ་འདྲ་ཞིག་བྱུང་བ་ཡོད་རེད། སྔོན་མ་བོད་ཀྱི་རྒྱལ་དར་དེ་ཚོའི་དུག་ལོག་སྒང་ལ་ཡ་བེད་སྤྱོད་བཏང་བ་དེ་འདྲའི་མུམ་བྷའི་དེ་བ་ལ་ཡ་ཚོང་པ་དེ་འདྲས་ཀྱི་དུག་ལོག་གི་ད་རྒྱན་ཆ་བཟོ་མཁན་གྱི་ཚོང་པ་དེ་འདྲས་ཀྱིས་དེ་འདྲས་བཟོས་པ་བྱུང་ཡོད་རེད་ལ། དེ་ནང་བཞིན་སྒང་ལ་ལྷམ་སྒང་ལ་རྩེད་མོ་རྩེ་མཁན་སྐད་གྲགས་ཆེན་པོ་ཅིག་གི་ལྷམ་སྒང་ལ་ཡ་བོད་ཀྱི་ཡིན་རྒྱུ་ཁོ་རང་ཚོ་གིས་འདི་སྡུག་ག་བརྩི་གི་ཡོད་མ་རེད། ཁོ་རང་ཚོ་གི་ལྟ་སྟངས་ཀྱི་ཐོག་ནས་ལྷག་བསམ་ཆེན་བོད་པ་ལ་རྒྱབ་སྐྱོར་ཡོད་པའི་གི་མཚོན་རྟགས་རེད། དེ་ཡིན་ནའི་བྱེད་སྟངས་དེ་གིས་ཡང་ང་ཚོ་ལ་བོད་པ་ལ་རྒྱབ་སྐྱོར་མཚོན་ཡག་གི་ཚབ་ལ་གཞན་པ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ད་དེ་ཁོ་ཡིན་གཅིག་མིན་གཅིག་གི་འོ་ད་སྐེད་པ་མན་ཆད་ཟེར་ལབ་ཚར་ན་འདི་ཚང་མ་ཁྱབ་ཀྱི་རེད་གསུང་བ་ཡིན་ན་འདི་འོ་དེ་མི་དགོས་བཟོས་བཞག་ནས་ཁྱད་པར་གང་ཡང་ཡོད་མ་རེད། ཁོ་དེ་ཞིབ་ཕྲ་དེ་ཞིག་ཡོང་ན་བསམ་པ་རེད། ད་ནང་བཞིན་བྱས་ནས་ད་ལྟ་ད་མི་སུ་རུང་ནས་བཀའ་ཤག་གི་བཀོད་ཇུས་མེད་པ་བཀའ་འཁྲོལ་མེད་པ་ཟེར་ཡ་དེ་ཁ་ཤས་ཡང་མཚམས་མཚམས་ང་ཚོ་མཉམ་རུབ་ཀྱི་འཛིན་སྐྱོང་བཀའ་ཤག་དང་ཡང་གཞན་པ་མཉམ་དུ་མཉམ་རུབ་ཀྱི་ལས་ཀ་བྱེད་དགོས་ཡ་འདྲ་བོ་དེ་འདྲ་ཡོང་སྲིད་ཀྱི་རེད། དེ་འདྲའི་སྐབས་ལ་ང་ཚོ་མཉམ་རུབ་ཀྱི་བེད་སྤྱོད་བཏང་གི་རེད་བ། ད་དེ་མ་གཏོགས་གཅིག་གིས་ད་གིན་ངས་བསམ་སོང་། དང་པོ་ཐོག་མ་དང་པོ་བསམ་དུས་བཀའ་ཤག་བཀའ་འཁྲོལ་མེད་པ་ཟེར་ཡ་ཁ་ཤས་བཀའ་ཤག་བཀའ་འཁྲོལ་ཞུ་དགོས་ཡ་གི་གནས་སྟངས་དེ་འདྲ་ཆགས་པ་ཡིན་ན་གཞན་པ་ཚང་མ་ལོག་གི་བེད་སྤྱོད་བཏང་ཆོག་གི་ཡོད་ཟེར་ལབ་ཡོད་རེད་བ། ལབ་ཡོད་རེད་དེ་ཡིན་ནའི་ཡང་དེ་ཚོ་ལ་བོད་མིའི་སྒྲིག་འཛུགས་ལ་འབྲེལ་བ་ཡོད་མདོག་མདོག་སྟོན་ཡ་གི་ཆེད་དུ་བེད་སྤྱོད་བཏང་གི་ཡོད་པ་ཡིན་ན་ཨ་ནི་བཀའ་ཤག་བཀའ་འཁྲོལ་དགོས་ཀྱི་རེད་ཟེར་ཡ་ད་རྒྱུ་མཚན་འདི་རེད་མ་གཏོགས་གཅིག་གིས་གཞན་པ་གང་ཡང་མ་རེད་ཟེར་ནས་འདི་ཞུ་གི་ཡོད། ཨ་ནི་ད་ནང་བཞིན་བྱས་ནས་དགོས་ཀྱི་མི་འདུག་ན་འདི་བཏོན་བཞག་པ་ཡིན་ནའི་མི་ཡིན་གཅིག་མིན་གཅིག་ཁྱད་པར་གང་ཡང་མི་འདུག་ཨ་ནི་མི་སུ་རུང་ནས་བཀའ་ཤག་གི་བཀའ་འཁྲོལ་མེད་པ་ཟེར་ཡ་འདི་འདི་རྣམ་པ་ཅི་རིགས་ཚོང་འབྲེལ་ཟེར་ཡ་འདི་ད་གིན་ནས་བཏོན་བཞག་ན་འགྲིག་གི་འདུག་ཟེར་ནས་ཞུས་ཟིན་པ་ཡིན། ད་གིན་ད་དོན་ཚན་གོང་དང་འབྲེལ་བ་ཆགས་ཀྱི་འདུག་དེ་ཡིན་དུས་ཙམ་པ་ལ་ཡང་ད་ཡང་བསྐྱར་ཡང་བསྐྱར་ཕལ་ཆེར་ང་ཚོ་བགྲོ་གླེང་དགོས་ཀྱི་ཨ་ཡོད་ན་བསམ་ཡ་འདྲ་བོ་ཞིག་ད་མང་ཆེ་བ་ཅིག་དགོངས་ཚུལ་གསུངས་ཚར་དུས་ཙམ་པ་དཔལ་ལྡན་ཚོགས་གཙོ་མཆོག་ད་ཐུགས་ཐག་ཆོད་ཀྱི་ཆོད་ཀྱི་གནང་གནང་བ་ཡིན་ན་ང་ཚོ་དུས་ཚོད་ཞེ་དྲག་ཡོང་ས་རེད་ཞུ་ཡ། ད་གསུངས་ཚར་ཆོག་དེ་ཚོ་ཤར་དུ་མ་སོང་ན་ལན་གསལ་པོ་ཞིག་དེ་བརྗོད་པ་རྙིང་པའི་སྐོར་སུ་འགྲོ་དགོས་དེ་ཁོ་སྐབས་དེ་དུས་ཐག་གཅོད་ཞུ་ཡ་ཆགས་བསྡད་ཀྱི་རེད། ད་ལྟ་འདི་དང་12ཀྱི་བོད་ཀྱི་རྒྱལ་དར་སྐེད་པ་མན་གྱི་གྱོན་ཆས་སམ་གྱོན་གོས་ཀྱི་ཆ་ཤས་གང་རུང་ཟེར་དེ་ད། དེ་ཚང་མ་ལ་གོ་འགྲོ་བའི་བཟོ་འདྲ་ཞིག་ད་དཔེར་ན་ང་ཚོ་སྟོད་ཐུང་དེ་ཚོ་ལས་འོང་གྱོན་གོས་ཆགས་ཀྱི་རེད་བ། ད་གོས་ཟེར་དེ་ཡིན་གཅིག་མིན་ཕྱུ་པ་ལ་གོ་གི་རེད་མ་རེད། ད་དེ་ཚོ་ཚང་མ་ལ་བེད་སྤྱོད་བྱེད་མ་ཆོག་པའི་གནས་སྟངས་ཆགས་ཀྱི་ཡོད་རེད། དེ་ག་འདྲ་རེད། གྱོན་གོས་ཀྱི་ཆ་ཤས་གང་རུང་ཟེར་ན་ད་སྐེད་པ་མན་དང་སྐེད་པ་ཡན་སྐད་ཆ་མི་འདུག་བ། གྱོན་གོས་ཆ་ཤས་ཚང་མ་ལ་དེ་བེད་སྤྱོད་གཏོང་ཆོག་གི་ཡོད་མ་རེད། དེ་ནི་ཚིག་དེ་ནི་གོ་བདེ་བའི་བཟོ་འདྲ་ཞིག་འདུག་འོང་ཅིག་གཟིགས་དང་རེད་བ། སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བཀའ་ཤག་གི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་22པའི་ཐོག་ནས་དྲི་བ་ཅིག་ཞུ་ཡ་ཡོད། ག་རེ་ཞུ་ཡག་ཟེར་ན། ད་རེས་དཔལ་ལྡན་སྲིད་སྐྱོང་མཆོག་རེད། ད་ག་ནང་བཞིན་བདེ་སྲུང་བཀའ་བློན་ཐོག་ནས་རྩ་བའི་གི་ད་ལན་དེ་བསྐྱར་བཅོས་འཁྱེར་བསྡད་ཡོད་རེད། དེའི་ཐོག་ནས་ཁ་སང་ང་ཚོ་འདིའི་ནང་ལོགས་ལ་ད་བརྗོད་པ་དང་པོའི་གི་ཐོག་ནས་བྱུང་རིམ་ལོ་རྒྱུས་དེ་དཔེ་གནད་འགག་ཆེན་པོ་བྱས་དེའི་ཐོག་ལ་དོ་སྣང་མང་པོ་ཅིག་བྱས་ཡོད་རེད། བོད་ཀྱི་རྒྱལ་དར་གྱི་ཐོག་ལ་ཡིན་ན་འདྲ། རྒྱལ་རྟགས་ཀྱི་ཐོག་ལ་ཡིན་ན་འདྲ། དེའི་ཐོག་ལ་གནད་དོན་མང་པོ་ཅིག་དོ་སྣང་བྱས་ཡོད་རེད། བྱས་ཙང་ད་རེས་དེ་ནས་མར་གསུང་དུས་ཨ་ནི་བྱུང་རིམ་ལོ་རྒྱུས་ཐོག་ལ་གི་རྟགས་མེད་གསུངས་སོང་། འདི་ག་རེད། དཔེར་ན་བྱུང་རིམ་ལོ་རྒྱུས་དེ་ངས་ད་རེས་འདིའི་ནང་ལོགས་ལ་བྱུང་རིམ་ལོ་རྒྱུས་དེ་གནད་འགག་ཆེ་ཤོས་ཀྱི་ཚུར་ལོག་རེད། སྐྱབས་མགོན་རིན་པོ་ཆེ་གིས་ཐོག་མར་འདི་འབྲེལ་བ་ཞིག་མི་འདུག་བསམ་གི་འདུག་ང་དེ་འབྲེལ་བ་ཡོད། ངས་དེ་འབྲེལ་བྱས་ནས་དྲི་བ་དྲི་གི་ཡིན། ང་དང་ངའི་གི་བཀའ་ཤག་ག་བ་ཡོད་ན་བོད་གཞུང་དེ་དེ་ར་ཡོད་རེད་གསུངས་ཡོད་རེད། བྱས་ཙང་འདི་གནད་འགག་ཆེན་པོ་ཞིག་རེད། འདི་དེ་རིང་དེའི་གཞུང་དེ་གི་ང་ཚོ་གཏན་འབེབས་བྱེད་དགོས་རེད། ཁྲིམས་སྒྲིག་གི་ཐོག་ནས། བྱས་ཙང་དེ་ཡིན་དུས་དེ་བྱུང་རིམ་ལོ་རྒྱུས་ཀྱི་རྣམ་པ་ཚོ་ད་ནི་ཅིག་ལྟ་མ་དགོས་པ་གཟིགས་མ་དགོས་པ་ཅིག་གནས་སྟངས་གང་རིགས་ཅིག་ཆགས་པ་རེད། ཁ་ཚོ་དོ་སྣང་མང་པོ་ཞིག་བྱེད་ཡག་རྒྱུ་དེ་ཚོ་གནད་འགག་ཅིག་མ་མཐོང་རེད་པས། དེ་ཅིག་དྲི་བ་ཅིག་ཞུ་ཡ་འདོད་པ་བྱུང་སོང་། ཨ་ནི་གཉིས་པ་དེ་ད་ལྟ་ང་ཚོ་དོན་ཚན་9པའི་གི་ནང་ཚན་གསུམ་པ་ནང་ལོགས་ཅིག་ཞུ་ཡ་ཡོད། འདིའི་ནང་ལོགས་ལ་སྤྱིར་བཏང་དེ་ཡག་པོ་འདྲ་བོ་ཆགས་འདུག་བསམ་སོང་། ཁ་སང་འདིའི་ཐོག་ལ་ཁ་སང་ཚོགས་ཆུང་གིས་དེའི་ཐོག་ལ་དྲི་བ་ཅིག་ཕུལ་བ་ཡིན། ད་ལྟ་ང་ཚོ་ཁ་སང་དེ་ནང་བོད་མི་མང་འདུས་སར་ཟེར་ཡ་དེ་དང་ད་དེ་ཚོ་གི་གང་ལྟར་དེ་འདྲ་འདུག་དེའི་འོག་ལ་ངས་ཞུ་ཡ་ལ་ད་ལྟ་ཐུགས་རིང་དང་ཆུ་དྲོས་པ་སོགས་གཏན་ནས་བྱེད་མི་ཆོག་གསུངས་ར། ད་དེའི་ནང་ལོགས་ལ་ཁ་སང་དེ་དཔེར་ན་ཆུ་དྲོས་པ་སོགས་ལུས་ངག་ཡིད་གསུམ་གྱི་ཐོག་ནས་གུས་བརྩི་མེད་པའི་རྣམ་འགྱུར་གཏན་ནས་བྱེད་མི་ཆོག་ལབ་ན་ཨ་ནི་དེ་ཡག་པོ་འགྲོ་ཚོར་སོང་། དེ་ཚིག་དེ་ཡར་བཅུག་ཆོག་ན་བཅུག་རོགས་གྱིས་དེ་གཅིག་ཞུ་ཡ་ཡིན། གཉིས་པ་དེ་ད་ལྟ་དེའི་གོང་དུ་འོ་སྤྱི་འཐུས་གཅིག་གསུངས་སོང་། ང་ཚོ་ཚིག་ཐོག་ནས་སྤྱི་བཏང་ད་དོན་དག་ཐོག་ནས་ད་ལྟ་སྲིད་སྐྱོང་གི་ལན་བསྐྱོན་སོང་། ཁྱད་པར་གང་ཡོད་མ་རེད། ཁོ་དོན་དག་གོ་ཡ་ཐོག་ལ་རྐང་བཙུགས་ལབ་ཡ་དེ། ཡིན་ན་འདིའི་གི་ཚིག་གི་ཐོག་ནས་ཆེད་མངགས་ལབ་ཡ་དེ་ཏོག་ཙམ་ཚིག་དེ་ཅིག་ལེགས་པོ་འདྲ་བོ་དང་དེ་ར་འོས་པ་འདྲ་བོ་དེ་འདྲ་ཚོར་སོང་། དེ་ཅིག་ལྗིད་མོ་རྒྱག་ཐུབ་པ་ན་ཡག་པོ་འདུག་ཟེར་བ་དེ་ཞུ་ཡ་ཡིན། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ། བྱུང་རིམ་གྱི་ཐོག་ལ་ཡང་བཀའ་ཤག་གིས་ག་རེ་བྱས་ནས་ལྟ་མ་ཐུབ་པ་རེད་ཟེར་ནས་ད་ལྟ་ཅིག་གསུངས་པ་རེད། དེ་སྔོན་ལ་གཅིག་གཉིས་ཅིག་གསུངས་སོང་། བྱུང་རིམ་ཟེར་ཡ་དེ་ལྟ་དགོས་བྱུང་ན་ཁོ་དུས་ཚོད་ག་ལ་གང་འཚམ་ཅིག་དགོས་ཡ་ཅིག་རེད། ད་ལྟ་མཇལ་དར་དང་མཇལ་རྟགས་དང་མཇལ་ལུགས་ཀྱི་ཆེད་དུ་ཚོགས་ཆུང་ཟུར་འཛུགས་བྱས་ནས། ཚོགས་ཆུང་གི་སྙན་ཐོ་དེ་ཡང་དེ་སྔོན་གྱི་གྲོས་ཚོགས་ནང་ལ་བསྣམས་མ་བ་ཕྱིན་ཡང་བསྐྱར་ཟླ་བ་དྲུག་འགྱངས་ནས་ལོ་གཅིག་ལྷག་ཞིག་ཚོགས་ཆུང་གི་གཟིགས་ཞིབ་གནང་ཡོད་རེད། ཚོགས་ཆུང་དེ་ཡང་ང་ཚོ་ཕྱི་ལོགས་ནས་བསྐོ་བཞག་བྱས་ཞུས་དེ་འདྲ་གང་མ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བཀའ་སྤྱི་གཉིས་ནས་གྲུབ་པའི་གི་བསྐོ་བཞག་བྱས་པའི་གི་ཚོགས་ཆུང་ཅིག་ཆགས་ཀྱི་ཡོད་རེད། ཚོགས་ཆུང་དེ་ལས་ཕལ་ཆེར་ཏན་ཏན་དཔལ་ལྡན་ཚོགས་གཙོ་སྦྲེལ་པོའི་གི་ལམ་སྟོན་ནང་ལོགས་ལ་ཡོད་ཀྱི་རེད་བསམ་གྱི་ཡོད། དེ་སྔོན་ལ་བཀུར་འོས་སྤྱི་འཐུས་གཅིག་གིས་གྲོས་ཚོགས་ར་བ་འདི་ནང་གསུངས་སོང་། དེ་སྔ་ཐེངས་གཉིས་ཚོགས་ཆུང་བཙུགས་ཟིན་པ་རེད། མ་བཙུགས་པ་དེ་འདྲ་གང་མ་རེད། གྲོས་ཚོགས་ཀྱི་དེ་སྔོན་ལ་མ་གཟིགས་པ་དེ་འདྲ་གང་མ་རེད། དེ་བྱས་ཙང་ཚོགས་ཆུང་བཙུགས་ཟིན་པའི་གི་སྙན་ཐོ་ལས་གཟིགས་དགོས་ཡ་གི་ལམ་སྟོན་ཏན་ཏན་ཕེབས་ཡོད་རེད། དེ་ལས་གཟིགས་ཡོད་ཀྱི་རེད་བསམ་ནས་ཚོགས་ཆུང་ལ་དུས་ཚོད་ཡོད་རེད། ཨ་ནི་བྱུང་རིམ་དང་འདི་གའི་ཚང་མ་བྲིས་གནང་ཡ་དེ་ཚོགས་ཆུང་རང་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་བསྐོས་བཞག་པའི་གི་ཚོགས་ཆུང་གིས་གནང་གི་ཡོད་པའི་སོང་ཙང་། ཨ་ནི་དེ་ལ་ཡ་ད་ལྟའི་གྲོས་ཚོགས་སྤྱི་བཏང་གི་ཉི་མ་13་བཞག་གནང་ཤག་དཔལ་ལྡན་ཚོགས་གཙོ་རྣམ་པ་གཉིས་ཀྱིས། ཉི་མ་13་བཞག་གནང་འདུག་དེ་ཡིན་ནའི་འདི་བར་ལ་གཟའ་ཉི་མ་གུང་སེང་མ་གཏོགས་ཅིག་གི་དུས་ཚོད་སྟོང་པ་ཟེར་མཁན་མི་འདུག་དེ་ཡིན་དུས་ཙམ་པ་ལ་བཀའ་ཤག་ལ་ཡ་ལོ་རྒྱུས་སྒང་ལ་བྱུང་རིམ་སྒང་ལ་ཞིབ་འཇུག་བྱེད་ཡ་གི་དུས་ཚོད་དང་དེ་འདྲའི་རྩ་བ་ཉིད་ནས་མི་འདུག་དེ་ཡིན་པའི་སོང་ཙང་བྱུང་རིམ་འདི་གའི་འདི་ཚོགས་ཆུང་གིས་ག་རེ་གནང་བཞག་ཡོད་པ་ད་ག་རང་རང་སོར་བཞག་པ་མ་གཏོགས་ཅིག་གི་དེ་སྒང་ལ་ང་ཚོ་བསྐྱར་ཞིབ་བྱེད་ཡ་གི་དུས་ཚོད་མི་འདུག་ལ། ག་རེ་ཟེར་དགོས་རེད། ཚོགས་ཆུང་གིས་གནང་ཡོད་པའི་སོང་ཙང་དེ་དང་མ་འདྲ་བ་ཅིག་ང་ཚོ་སྟོན་ཡ་ཡོད་རེད་བསམ་བསམ་འདྲ་བ་ཅིག་གང་དྲན་ཡོད་མ་རེད། དེ་ཡིན་པས་དེ་འདྲ་ཅིག་གི་གནས་སྟངས་རེད་ཟེར་ནས་ཞུ་ཡ་ཡིན། ད་ལྟ་རྩ་བའི་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ད་དཀྱིལ་ནས་ང་ཚོ་འདི་མར་གཏན་འབེབས་བྱས་ནས་འགྲོ་ཡ་རེད། ག་དེ་བྱུང་རིམ་དང་དེ་ཚོ་ཚང་མ་ཞིབ་འཇུག་བྱེད་དགོས་བྱས་ན་ཤར་དང་ཆེད་འཛུགས་ཚོགས་ཆུང་ལ་བཏང་ནས་འོ་ཞིབ་འཇུག་བྱེད་ཡ་གི་གོ་སྐབས་ཅིག་སྤྲད་ཡ་རེད་མ་གཏོགས། ད་ལྟ་ང་ཚོ་འདི་ནས་ལམ་སང་དེ་བཟོ་བཅོས་རྒྱབ་ཐུབ་ཡ་གང་ཡོད་མ་རེད་བ། ད་དེ་འདི་དེ་ལྟར་བདེན་པ་རེད། ད་ཞིབ་འཇུག་བྱེད་དགོས་ན་ལོ་རྒྱུས་ཀྱི་ཞིབ་འཇུག་བྱས་ན་ལོ་རྒྱུས་དང་ཚང་མ་ལ་ཅིག་གཟིགས་ནས་ཅིག་བྱས་ན་མ་གཏོགས་འོས་འགོ་མ་རེད་བ། དེ་ཡིན་དུས་ད་དེ་ཚོ་ཐོག་ལས་ད་དེ་ག་རང་གི་ཐོག་ནས་གཏན་འབེབས་བྱས་ན་ནི་ཁོ་འགྲོ་སྟངས་གཅིག་རེད། དེ་མ་ཡིན་པའི་འོ་གནས་སྟངས་གཞན་པ་བྱས་ན་ནི་ཁོ་དུས་ཚོད་བཏང་ནས་ཅིག་བྱེད་ཡ་ཅིག་རེད་མ་གཏོགས་པའི་དེ་ལམ་སང་དེའི་ཐོག་ནས་ཞེ་པོ་གསལ་པོ་ཆགས་ཐུབ་ཡ་གི་གནས་བབ་དེ་མི་འདུག་དེ་ནང་བཞིན་གྱི་ད་རྒྱལ་རྟགས་རེད། རྒྱལ་དར་རེད། དེ་ཚོ་དཔེ་མཚོན་འདྲ་མང་པོ་ཅིག་གནང་བསྡད་ཀྱི་འདུག་བ། དེ་འདི་ནི་ཚོགས་ཆུང་གང་འཁུར་བ་དེ་ཡང་ན་བཀའ་ཤག་གི་བསྐྱར་བཅོས་གང་འཁུར་བ་དེ་གང་འཁུར་བ་དེ་གཏན་འབེབས་བྱེད་ཡ་རེད་མ་གཏོགས། ད་འདི་འཁུར་ཚོད་ཀྱིས་ང་ཚོ་གཏན་འབེབས་བྱེད་ཐུབ་ཡ་གི་གནས་བབ་ཡོད་མ་རེད་བ། འདི་ཚོ་དེ་འོ་གནས་སྟངས་ཅིག་ཆགས་བསྡད་རེད། ད་དེ་འདི་ད་ལྟ་བགྲོ་གླེང་ད་ལྟ་བརྗོད་པ་དང་པོའི་ཐོག་ལ་ཕེབས་བསྡད་རེད། དེ་འདི་ད་ལྟ་ཡིག་ཆ་23་དང་འབྲེལ་བའི་ཐོག་ནས་དེ་འདི་དེའི་ཐོག་ལ་དོགས་འདྲི་ཞུ། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་དགོངས་པ་བཞེས་ནས་ག་འདྲས་གནང་དགོས་ཀྱི་འདུག་ད་ང་ཚོ་ཞིབ་ཚགས་ཙམ་ཞིག་ད་དགོངས་ཡག་ཡག་ཅིག་དགོས་ཀྱི་ཡོད་རེད་པ། དེ་ཡིན་དེ་ཡིན་གཅིག་མིན་གཉིས་དགོངས་པ་བཞེས་དགོས་ཀྱི་འདུག་ད་འདི་ཚང་མ་འདི་ཐོག་ལ་སྤུངས་བསྡད་ན་འོ་གནས་ཚུལ་དེ་ཡོང་གི་མི་འདུག་བ། དེ་ཡིན་དེ་ང་ཚོ་དུས་ཚོད་འཕྲོ་བརླག་ཆགས་ཀྱི་འདུག་སྤྱི་འཐུས་གོང་དུ་དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱིར་བཏང་ཞུ་མ་དགོས་བྱུང་ན་བསམ་སོང་སྟེ། ད་ད་ལྟ་གཅིག་བྱས་ན་ལས་རིམ་རྣམ་གཞག་ཅིག་ཞུ་ཡ་གི་གོ་སྐབས་ཅིག་མེད་འགྲོ་བསམ་བསམ་རེ་དྲན་སོང་། དེའི་གོང་དུ་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཅིག་གི་ཐོག་ནས་སྔར་གྱི་ལོ་རྒྱུས་ལུང་འདྲེན་དང་འབྲེལ་བའི་ཐོག་ནས་ད་ད་ལྟ་དེ་གཏན་འབེབས་གནང་ཡག་གི་དུས་ལ་བབ་ཡོད་རེད་དང་ཡོད་མ་རེད་ཟེར་ཡག་གི་གྲོས་ཚོགས་ར་བ་འདིའི་ནང་ལ་གསུངས་ཚར་བ་རེད། དེ་ཡིན་ན་དེ་ཚོའི་ཐོག་ལ་ནས་ཁ་གསལ་པོ་བྱས་ནས་མདུན་ལ་ཕེབས་ཐུབ་ཡག་དེ་གལ་ཆེན་པོ་མེད་འགྲོ། ང་ཚོ་ཡིན་པ་ང་འདྲ་ཅིག་ཡིན་པ་ཡིན་ན་གྲོས་ཚོགས་ཀྱིས་གཏན་འབེབས་གནང་བ་རེད། ཨ་ནི་འགྲོ་བ་རེད། ཨ་ནི་ད་ལན་བསྐྱར་བཅོས་དེ་སྒང་ལ་ཡིན་པ་ཡིན་ནའི་ག་ད་གིན་གོང་དུ་ཁོང་སྲིད་སྐྱོང་གསུངས་པ་ནང་བཞིན་རེད། དུས་ཚོད་ཀྱི་ཐོག་ནས་རེད། ལོ་རྒྱུས་ཀྱི་ཐོག་ནས་ཡིན་པ་ཡིན་ན་ད་མི་ཆེད་འཛུགས་ཚོགས་ཆུང་གི་གནང་རྒྱུ་དེ་ལས་ལྷག་ཅིག་ང་རང་ཚོ་གི་ དུས་ཚོད་ལ་ཡང་མི་འདུག་ལ་དེ་བལྟས་ཡོད་མ་རེད། དེ་འདྲ་ཡིན་ན་ལ་དེ་ཚོ་ཨ་ནི་ཨ་ནི་ད་ལྟ་ཕར་ཚུར་སུ་གོ་བསྡུར་གནང་དགོས་ཀྱི་ཡོད་ནའི་གི་གསོལ་ཇའི་བར་གསེང་སྐབས་ལ་ཡིན་ནའི་བཀའ་གང་གནང་དགོས་ཡོད་ནའི་གསལ་པོ་ཅིག་ཆགས་ན་ཡག་པོ་མེད་འགྲོ་ཟེར་ནས་ཨ་ནི་ལས་རིམ་མར་མ་འགྲོ་སྔོན་ལ་དེ་འདྲ་ཞིག་བྱུང་ན་ཡག་པོ་འདུག་ཟེར་ནས་ལས་རིམ་རྣམ་གཞག་ཅིག་ཕུལ་གྱི་ཡོད། ད་ལྟ་འདི་ཡིག་ཆ་23པ་དེ་བརྗོད་པ་དང་པོ་ཆ་ཚང་ཟིན་པ་ཞིག་ཡིན། ད་ད་ལྟ་ཤི་དེ་ཡེ། ད་ལྟ་ད་རུང་དགུ་འདུག་དེ་འདི་ཨ་ནི་འདི་གོ་སྐོར་དུ་ཕུལ། ཨ་ནི་དེའི་ཐོག་བརྗོད་པ་གཉིས་པའི་ཐོག་ལ་ཕེབས་ཀྱི་རེད་པ། དེ་འདི་ཨ་ནི་དེའི་ཐོག་ནས་དགོངས་པ་བཞེས་ཡ་ཅིག་རེད། བགྲོ་གླེང་བྱས་ན་དོན་ཚན་རེ་རེ་བཞིན་དུ་གཏན་འབེབས་བྱས་ནས་འགྲོ་ཡ་རེད། ཤེས་དེ་སློབ་དཔོན་ཐུབ་བསྟན་རྒྱལ་མཚན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་བསྐྱར་བཅོས་ཀྱི་ཡིག་ཆ་ཨང་23པ་ཐོག་ལ་ཆ་ཤས་ལེན་ཡ་ལ་ད་ལྟ་དེ་དྲི་བ་ཅིག་ཞུ་ཡ་ཡོད། ད་ལྟ་ཡིག་ཆ་ཤོག་ལྷེ་གཉིས་པ་གི་ནང་ལོགས་ལ་དོན་ཚན་ལྔ་པ། ནང་གསེས་དོན་ཚན་ལྔ་པ་དེ་སྡིངས་ཆ་དང་གཏམ་བཤད་སྟེགས་བུ་མདུན་ཅོག་སྟེང་རྒྱལ་དར་འཁེལ་གཡོག་དང་། མདུན་ཐང་དུ་དཔྱངས་སྣ་བྱེད་མི་ཆོག་ཟེར་འདུག་ཙང་། ད་བོད་ཀྱི་རྒྱལ་དར་དེ་ང་ཚོ་དཔྱངས་ཆོག་གི་ཡོད་མ་རེད་པས་ཟེར། ཡིན་གཅིག་གི་ནི་བསྒྲེངས་པ་རེད་མ་གཏོགས་སྒྲེང་འཛུགས་བྱས་པ་མ་གཏོགས་དཔྱངས་ཆོག་གི་ཡོད་མ་རེད་པས་ཟེར། དེ་དཔྱངས་སྣ་བྱེད་མི་ཆོག་ལབ་ཡ་དེ་གི་དོན་དག་དེ་ག་རེ་རེད་ཟེར་བ་འདི་གཅིག་དྲི་བ་ཡིན། དེ་དྲི་བ་གཞན་པ་གཅིག་དེ་ལ་མ་གིའི་ཤོག་ལྷེ་ལྔ་པ་གི་ནང་ལོགས་ལ་ཨ་ནི་ནང་གསེས་གཉིས་པ། མཛད་སྒོ་དང་འདུ་འཛོམས་ཁྲོམ་སྐོར་སྤྱི་པའི་བྱེད་སྒོ་ཁག་ཅེས་པར་རྒྱལ་དར་དང་རྒྱལ་དར་རྒྱ་ལུགས་བེད་སྤྱོད་བྱེད་ཕྱོགས་ཚད་མཐུན་ཡོང་བའི་འགན་ཁུར་འབྲེལ་ཡོད་གོ་སྒྲིག་བྱེད་པོ་ལ་ལེན་དགོས་ཟེར་བ་འདུག་གལ་སྲིད་ད་འབྲེལ་ཡོད་གོ་སྒྲིག་བྱེད་མཁན་དེ་གི་འདི་ལ་ཚད་ལྡན་ཅིག་མ་བྱུང་བ་ཡིན་ན་འདི་ཉེས་ཆད་དེ་འབྲེལ་ཡོད་གོ་སྒྲིག་བྱེད་མཁན་ལ་རག་གི་རེད་དང་། ཡང་ན་འདི་ཚད་ལྡན་མ་བྱེད་མཁན་གང་ཟག་དེ་ལ་རག་གི་རེད། ཡང་ན་གང་ཟག་གཉིས་ཆ་ལ་ཆད་པ་དེ་བཅད་དགོས་ཀྱི་རེད། ག་འདྲ་རེད་ཟེར་བ་འདི་བཀའ་འདྲི་ཞུ་ཡིན། སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ལྟ་གནད་དོན་ཁག་ཅིག་ལ་བཀའ་ལན་བྱུང་ཡོད་ཙང་ཞུ་མི་དགོས་པའི་ཐོག་ནས། དོན་ཚན་བརྒྱད་པའི་གི་ནང་གསེས་15པ་དེ་ལ་ད་ཅི་བདེ་སྲུང་བཀའ་བློན་གྱིས་རྒྱ་གར་དང་གི་ཨ་ནི་དུས་ཅིག་འབྲེལ་བའི་ཐོག་ནས་འགྲེལ་བརྗོད་ཅིག་གནང་སོང་། གཙོ་བོ་དེ་ད་རྒྱལ་དར་དེ་སྒྲེང་འཛུགས་བྱས་ཚར་བའི་རྗེས་ལ་ཨ་ནི་གོམ་པ་གསུམ་རྒྱབ་ལ་སྤོ་ཡ་བྱས་རེད་བ། འདི་ཡི་དཔལ་ལྡན་ཚོགས་གཙོ་མཆོག་རྒྱ་གར་གྱི་ད་ལྟ་རྒྱལ་དར་གྱི་ཨ་ནི་བེད་སྤྱོད་བཏང་ཕྱོགས་ལབ་དགོས་རེད། དེ་The Flag Code of India ཡོད་རེད་བ། དེའི་ནང་ལོགས་ལ་དེ་ག་རང་བྱེད་དགོས་ཀྱི་རེད་ལབ་ནས་སྒྲིག་གཞི་གི་ངོ་བོ་ཐོག་ནས་འཁོད་ཡོད་ན། ངས་དེ་འདྲ་ཅིག་མཐོང་མ་སོང་། ད་ལྟ་སྐུ་ངོ་གསུང་ཡ་བྱས་ན་ཨ་ནི་ཁོ་ད་ཕལ་ཆེར་འདི་ཡིན་ས་རེད། དམག་མི་དང་སློབ་གྲྭ་དང་དེ་ཚོ་བྱེད་སྟངས་འགྲོ་ལུགས་ཀྱི་ཅིག་ངོ་བོ་ཐོག་ནས་དེ་འདྲ་བྱས་བསྡད་ཀྱི་ཡོད་ཙང་དེ་སྒྲིག་གཞི་ཅིག་རེད་བསམ་གྱི་ཡོད་ས་རེད། ཨ་ནི་ད་ལྟ་སྐུ་ངོ་གི་བཀའ་ལན་རང་ནས་ངས་མ་ཐབས་ཤེས་བྱུང་ཡིན་ཡང་འདི་བྱུང་མ་བྱུང་གསུང་གི་འདུག་བ། ད་ཡིན་ན་སྒྲིག་གཞི་འདི་སྤྱི་ཡོངས་ལ་ཁྱབ་ཡོང་དུས་ཡང་རྗེས་མ་དེ་འགལ་སོང་འགལ་མ་སོང་ལབ་ནས་ཡོང་གི་རེད་བ། གཙོ་བོ་དམིགས་ཡུལ་དེ་རྒྱལ་དར་དེ་ཆེ་མཐོང་ལྡན་པའི་ཐོག་ནས་སྒྲེང་འཛུགས་བྱེད་དགོས་ཀྱི་ཡོད་ལབ་ཡ་ཞིག་རེད་བ། ད་ཅི་འགྲེལ་བརྗོད་བྱ་སྟངས་དེ་ཧ་ལམ་དམག་མི་ལྟ་བུ་དང་ཡང་ཅིག་སྒྲིག་འཛུགས་ཅིག་གི་ཡང་སྐབས་རེ་དེ་འདྲ་བྱེད་དུས་ང་ཚོ་མཐོང་བསྡད་ཀྱི་ཡོད་རེད་བ། བྱས་ཙང་ཡང་ཁོ་སྒྲིག་གཞི་ནང་ལོགས་མེད་པ་ཡིན་ན་ཡང་ང་ཚོས་ཡིན་གཅིག་མིན་གཅིག་སྒྲིག་གཞི་འདྲ་བོ་ཅིག་རྣམ་པ་འཁོད་དགོས་ཀྱི་ཡོད་ན་མེད་ན་ངས་གཙོ་བོ་བཀའ་འདྲི་ཞུ་བའི་དེ་ག་རང་ཡིན། དཔལ་ལྡན་བདེ་སྲུང་བཀའ་བློན་མཆོག་དཔལ་ལྡན་ཚོགས་གཙོ་མཆོག་བཀུར་འོས་སྤྱི་འཐུས་གཉིས་ཀྱིས་དོགས་འདྲི་ཕེབས་པ་རེད། ངས་ད་ལྟ་གསལ་པོ་བྱས་ནས་ད་ལྟ་དྲན་བསྡད་ཡ་དེ་གཞུག་ལ་བཀའ་གནང་མཁན་གྱི་སྤྱི་འཐུས་དེ་ངས་དང་པོ་ད་ལྟ་དེ་ཞུས་བཞག་གི་ཡིན། དེ་རྒྱ་གར་གྱི་འགྲོ་སྟངས་ནང་ལ་དེ་འདྲ་ཞིག་འདུག་ཟེར་ནས་ང་ཚོ་ད་ལྟ་ད་སྐུ་ངོ་ཕྱི་དྲིལ་བཀའ་བློན་ཡིག་ཆ་དེ་མཚན་གནང་གི་འདུག་སྟེ། ཕ་གིར་ཡོད་མེད་ལ་མ་ལྟོས་པའི་ང་ཚོའི་བསྐྱར་བཅོས་ཅིག་དེ་འཁྱེར་བསྡད་ཡོད་རེད། ང་ཚོས་དེ་ག་རེ་གནང་གི་ཡོད་མེད་དེ་བཀུར་འོས་སྤྱི་འཐུས་རྣམ་པ་གིས་ཐག་གཅོད་གནང་ཡ་རེད་མ་གཏོགས་ཕ་གི་དེ་ལ་ཡོད་དང་མེད་ཀྱི་རྩོད་གཞི་དེ་སྒང་ལ་ང་ཚོ་འགྲོ་དགོས་ཡ་གལ་མི་འདུག་ད་ང་ཚོ་དེ་ལ་དགོས་འདུག་དང་མི་འདུག་རྣམ་པ་ཚོ་སྐུ་དབང་རེད། ཨ་ནི་དགོས་ཀྱི་མི་འདུག་ན་མེད་པ་གནང་རོགས་གནང་། འགྲེལ་བཤད་ནི་ད་གིན་བརྒྱབ་ཚར་བ་ཡིན། འདི་མ་གཏོགས་ཞུ་ཡ་མེད། གཞན་དག་དེ་གསོལ་ཇ་བར་གསེང་རྗེས་ལ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཕྱག་ཚོད་11དང་སྐར་མ་15བར་དུ་གསོལ་ཇའི་བར་གསེང་ཡིན།